འོ་ལགས་སོ། ད་ཐོག་མར་དྷ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་གི་མཚམས་པ་རྣམ་པ་རེད། དེ་བཞིན་དུ་ད་ལྟ་དྲ་རྒྱ་བརྒྱུད་ནས་ཨ་ནི་ཆོས་གསན་མཁན་གྱི་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་འོ་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མར་ཨ་ནི་སྔ་དྲོ་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་དེང་སང་འདི་ས་ཆ་འགའ་ཤས་ལ་ཡ་ཉིན་གུང་ས་ཆ་ཁ་ཤས་ཨ་ནི་དགོང་དག་ཆགས་ཀྱི་ཡོད་རེད་བ། དཔེར་ན་ང་རང་ཚོ་འདིར་ཡིན་ན་ད་ད་ལྟ་ཞོགས་ཀས་རེད་བ། སྔ་དྲོ་བདེ་ལེགས་ཟེར་བ། ད་ད་ལྟ་དུས་ཚོད་ད་ག་རང་ཡང་ཨ་རི་དང་འདི་བ་ཡང་དགོང་དག་ཆགས་བསྡད་ཡོད་ཀྱི་རེད། བྱས་ཙང་ཡང་དེང་སང་ཡང་སྟབས་བདེ་པོ་ཞིག་འདུག་དུས་གསུམ་བདེ་ལེགས་ཟེར་ནས། དུས་ཚོད་གསུམ་ཀ་ལ་བདེ་ལེགས་ལབ་བཞག་ན་ཚང་མ་ཚུད་བསྡད་ཡོད་རེད། འོ་ཡ། ད་དུས་གསུམ་བདེ་ལེགས་ཞུ་གི་ཡིན་ད། ག་ནས་དར་ཡིན་མིན་མི་ཤེས། ད་དེ་འདྲས་ཅིག་དར་ཤག་འོ་ཡ། ད་འདི་བྱས་ནས་ཨ་ནི་འདི་བྱས། ད་ཨ་ནི་ད་ང་རང་ཚོ་ད་ལན་གྱི་ཆོས་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་དུས། སྦྱོར་དངོས་རྗེས་གསུམ་ཚང་བའི་ཐོག་ནས་ཡག་པོ་ཞིག་གནང་དགོས་རེད། དེ་ཡིན་ཙང་ད་ཚང་མས་ཀུན་སློང་བཅོས་རོགས་གནང་ཞུ་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད། གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ་ཉིད་དོ། དེ་ནི་བརྟེན་ནས་བཏགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་འདི་གྲུབ་ནས། ད་དངོས་གཞི་ཆོས་འཆད་ཉན་བྱེད་རྒྱུ་བྱས། ད་འདིའི་ཐོག་ལ་ཨ་ནི། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་དང་ལྡན་པའི་ཐོག་ནས་ལེགས་པར་གསན་རྒྱུ། ད་དེ་ལ། སྔོན་ལ་ཁྱེད་རང་ཚོའི་ཕྱག་ལ་ཡང་བཀྲམ་བཞག་པའི་ཁ་སང་ཕྱག་དཔེ་སྔོན་འགྲོའི། ཐེག་ཆེན་གྱི་སྔོན་འགྲོའི་གི་དེ་ནས་ཕྱག་དཔེ་ཤོག་གུ་བཀྲམ་ཡོད་རེད། དེའི་དགུ་པ། ཁྱེད་རང་ཚོ་སོ་སོ་རྟགས་རྒྱག་ཡོད་ཀྱི་རེད། ཁ་སང་ཁྲིད་མཚམས་དེ་ཚོ། ཤོག་གུ་དགུ་པའི་དཀྱིལ་དེ་ཡོད་པ། དགེ་བ་བཅུའི་ལས་བཟང་པོ་རྣམས་ཕྲ་ཞིང་ཕྲ་བ་ནས་ལེགས་པར་བསྒྲུབས་ཏེ་ལས་འབྲས་ལ་བླང་དོར་ཉམས་ལེན་ཚུལ་བཞིན་དུ་བྱ་སྙམ་དུ་བསྒོམ་མོ། བྱས་ནས་རྟགས་རྒྱབ་འདུག་བ། འོ་དེ། འོ་ཡ། ད་ཁྱེད་རང་ཚོ་སྨྱུ་གུ་སོ་སོའི་ལག་པར་ཉར། ད་ངས་འདི་ཁ་སང་ལས་འབྲས་ཀྱི་ཆོས། ལས་འབྲས་སྒོམ་སྟངས་དེ་ད་ ཞུས་ཟིན་པ་རེད། ད་ད་རིང་དེ་ཨ་ལེ་སྔོན་ལ་བསྐྱར་བཤད་མདོར་བསྡུས་ཅིག་ཞུ་གི་ཡིན། དངོས་གནས་བསྐྱར་བཤད་བྱས་ཏེ་ཡག་པོ་འདུག་ད་ལན་ཉམས་མྱོང་ཅིག་བསགས་བྱུང་། ཁ་སང་དང་པོ་ནས་དྲན་དྲན་སོང་། བསྐྱར་བཤད་བྱས་ཏེ་སློབ་མ་ལ་ཡིན་ན་ཡང་གཅིག་གིས་ཐེངས་མ་ཁ་ད་གང་ལྟར་བསྐྱར་བཤད་བཞི་བྱས་པ་ཡིན་ན་བཞི། གང་ལྟར་བྱས་ཡོང་དུས་སློབ་མ་ཚོ་གིས་ཐེངས་དང་པོའི་སྐབས་ལ་མ་ཤེས་ན་གཉིས་པའི་སྐབས་ལ་ཤེས་ཡ། གཉིས་པའི་སྐབས་ལ་མ་ཤེས་ན་གསུམ་པ་བཞི་པ་བྱས་ནས་ནན་ཏན་དུ་བྱས་ནས་ཅིག་སྦྱང་ཡག་གི་གོ་སྐབས་འདུག་བ། ཕན་ཐོགས་ཞེ་པོ་འདུག་བླ་མ་ལ་ཡིན་པ་ཡིན་ན་ཡང་ཅིག་དང་པོ་དང་གཉིས་པའི་སྐབས་ལ་ཡ་གང་འཚམ་ཅིག་བཤད་ཡིན་བསམ་ན་ཡང་ཡང་ཤག་ལ་ཕར་སླེབས་བྱས་སོ་སོའི་ཁང་པ་ལ་སླེབས་བྱས་ཡང་ཅིག་སྒོམ་རེ་ཅིག་རྒྱབ་པའི་ཁ་ཐུག་དེ། ཨ་ལས་ཡང་གཅིག་གཉིས་ཅིག་ལྷག་འདུག་བ་བསམ་པ་འདྲ་བོ། དེ་འདྲས་དེ་ཡང་བསྐྱར་བཤད་བཞི་པའི་སྐབས་ལ་སླེབས་ཡོང་དུས་ཡང་ཅིག་ཁ་སྐོང་བྱེད་ཡ་ཡག་པོ་ཞེ་དྲག་འདུག་ད་ལན་དཔེ་ཡག་པོ་བྱུང་། ཉམས་མྱོང་ཅིག་བསགས་བྱུང་། དེ་ཡིན་དུས་ད་ངས་ཨ་ད་ལས་འབྲས་དེ་ལ་ཁ་སང་ཁྱེད་རང་ཚོ་ལ་མ་ཤེས་པ་ཅིག་ད་རིང་ཅིག་ཨ་ནི་ཞུ་དགོས་བསམ་བསྡད་ཡོད། ད་ངས་ལ་དང་པོ་འདི་རེད། ལས་འབྲས་ཀྱི་ཆོས་དེ་མར་བཤད་ཡོང་དུས་ས་བཅད་བྱེད་ཡོང་དུས་སྤྱིར་བཤད་པ་དང་སྒོམ་ཚུལ་དངོས་བྱས་ནས་གཉིས་བཤད་ཡོད་པ། ད་ལས་འབྲས་སྤྱིར་བཤད་ཀྱི་སྐབས་ལ་ཨ་ནི་གཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་མདོ་ལས་ལས་འབྲས་གལ་ཆེན་པོ་གསུངས་སྟངས། བསྟན་བཅོས་ལས་གལ་ཆེན་པོ་གསུངས་སྟངས། ཨ་ནི་གཅིག་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་གལ་ཆེན་གསུངས་ཡོད་པ་ཟེར་དེ་འདྲའི་ཅིག་མར་ཅིག་ཞུས་ནས། ལས་འབྲས་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ལས་འབྲས་དེ་སྒོམ་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོས་ཨ་ནི་དང་པོ་ས་བཅད་བློ་ལ་ངེས་དགོས་རེད་ཟེར་ནས། དེ་ནས་ལས་འབྲས་སྤྱིར་བསམ་པ། ཨ་ནི་གཅིག་གི་བྱེ་བྲག་ཏུ་བསམ་པ། ཨ་ནི་བསམ་ནས་འཇུག་ལྡོག་བྱ་ཚུལ་ས་བཅད་གསུམ་དྲངས། འོ་འདུག་སེ་མར་བྱས། ད་དེ་ནས་ལས་འབྲས་དེ་ལ་ཡིན་གཅིག་མིན་གཅིག་དོན་ཚན་བཞི་སྦྱར་དགོས་མ་རེད་དེ། སྦྱར་ན་ཡང་སྦྱར་ཡ་ཡོད་རེད་ཟེར་ནས། ཨ་ནི་ལས་འབྲས་ལ་ཡིད་མ་ཆེས་པའམ། ལས་འབྲས་ལ་ལོག་པར་ལྟ་བའི་བློ་ངན་གྱི་ཨ་ནི་ཉེས་དམིགས་བསམ་པ། དེའི་གཉེན་པོ་ལ། ཨ་ནི་དེ་ཡི་གཉེན་པོ་ལས་འབྲས་ལ་ཡིད་ཆེས་པའི་ཨ་ནི་བསམ་པ་ཟེར་ན་ཡང་འདྲ། ལས་འབྲས་ལ་ཡིད་ཆེས་པའི་ཨ་ནི་གཅིག་གི་ད་བློ། ཨ་ནི་གཅིག་གི་དེ་ཡི་ཕན་ཡོན་བསམ་པ། དེ་ནས་གསུམ་པ་དེ་ལ་དྲན་ཤེས་བསྟེན་པ། ཨ་ནི་བཞི་པ་དེ་ལ་ཡ་ཨ་ནི་འོ་གཅིག་གི་ལས་འབྲས་ལ་ཡིད་ཆེས་པའི་བསམ་པ་རྣམ་པར་དག་པ་དེ་སྐྱེས་ནས་ཨ་ནི་ལས་འབྲས་ལ་ཡིད་མ་ཆེས་པ་བློ་དང་ལོག་པར་ལྟ་བའི་བློ་ངན་འགོག་པར་བྱེད་པ་བྱས་ནས། སྤྱི་བཤད་སྐབས་ལ་འདི་ཞུ་ཡིན་པ་གཅིག་ཡོད་མ་རེད། ད་དེ་ནས་ལས་འབྲས་སྒོམ་ཚུལ་རང་ལ་སླེབས་ཡོང་དུས་དེ་ནས་ལས་འབྲས་སྤྱིར་བསམ་པ་དེ་དང་པོ་བསྒོམས་ནས། དེ་ནང་ལ་གཙོ་བོ་ཨ་ནི་ལས་འཕེལ་ག་ས་ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བའོ་ཟེར་ཡ་དེ་སྒོམ་སྟངས་གཅིག་དེ་ནས་ལས་འབྲས་ཕར་བྱེ་བྲག་ཏུ་བསམ་པའི་ཁ་ཐུག་དེ་ལ་ཨ་ནི་གཅིག་སྡིག་པའི་ལས་ཀྱི་འབྲས་བུ་སྨིན་སྟངས། དགེ་བའི་ལས་ཀྱི་འབྲས་བུ། ད་གཙོ་བོ་ལས་འབྲས་ཀྱི་ཁ་ཐུག་ལ་ག་ས་སྔོན་འགྲོའི་ལས་འབྲས་ཀྱི་ཁ་ཐུག་དེ་ལ་སྐྱེས་བུ་ཆུང་ངུ་དང་འབྲེལ་བའི་ལས་འབྲས་བསམ་བློ་བཏང་པའི་སྐབས་ལ་སྡིག་པའི་ལས་ཀྱི་འབྲས་བུ་མྱོང་སྟངས་དེ་བསམ་བློ་བཏང་ཡོང་དུས་ཨ་ནི། སྡིག་པ་མི་དགེ་བ་བཅུ་སྟོབས་ཆེན་པོ་ལ་བརྟེན་ནས་དམྱལ་བ་ལ་སྐྱེ་ཡོང་དུས་ཨ་ནི་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད། ཨ་ནི་གཅིག་ཉི་ཚེ་བའི་དམྱལ་བ་ཉེ་འཁོར་བའི་དམྱལ་བ་གི་སྡུག་བསྔལ་མྱོང་སྟངས་རེ་རེ་ནས་སྒོམ་སྟངས། ད་ཡང་ལས་འབྲས་ག་ས་སྡིག་པ་མི་དགེ་བ་སྟོབས་འབྲིང་ལ་བརྟེན་ནས་ཨ་ནི་ཡི་དྭགས་ལ་སྐྱེས་བྱས་སྡུག་བསྔལ་མྱོང་སྟངས། དེ་ནས་སྟོབས་ཆུང་ངུ་ལ་ལྟོས་ཏེ་ཨ་ནི་དུད་འགྲོ་ལ་སྐྱེས་ནས་སྡུག་བསྔལ་མྱོང་སྟངས། འོ་འདུག་བྱས་ནས་སྐྱེས་བུ་ཆུང་ངུ་དང་འབྲེལ་བའི་ལས་འབྲས་སྒོམ་ཡ་དེ་ལ་དེ་འདྲའི་ཅིག་རེད། ཡིན་ན་ཡང་ལས་འབྲས་ཀྱི་ཉམས་ལེན་ཚར་རེད་པས་ཟེར་ན་ཚར་ཡོད་མ་རེད། སྐྱེས་བུ་འབྲིང་དང་འབྲེལ་བ་སྐྱེས་བུ་ཆེན་པོ་དང་འབྲེལ་བ་ཡོད་རེད། ད་ཨ་ལས་སྔོན་ལ་ད་ལྟ་སྔོན་འགྲོའི་བཤད་པའི་ཁ་ཐུག་གི་ལས་འབྲས་དེ་ཨ་ལས་དེ་འདྲའི་ཅིག་གསུང་ཡ་བྱས་རེད་བ། སྔོན་འགྲོ་ཆོས་ལྔ་གི་ནང་གི་ཨ་ནི་བཞི་པ་ལས་འབྲས་དེ་དེ་བྱས། འོ་ད་དེ་ཁ་སང་ཞུས་ཟིན་པ་དེ་ད་ལྟ་དྲན་གསོ་བཏང་ནས། ད་ཁ་སྐོང་བྱེད་ཡ་དེ་ལ། དང་པོ་སྔོན་ལ་ཨ་ནི་ད་འདི་ཚོ་དཔེ་ཆ་ནང་ལ་གསལ་པོ་རང་ཡོད་མ་རེད། དགེ་བའི་བཤེས་གཉེན་རྣམས་ཀྱིས་གསུང་གི་ཡོད་རེད། རེད་བ། ད་ཡང་ག་རེ་ཟེར་དགོས་རེད། ལམ་རིམ་ཆེན་མོའི་གི་མཐའ་བདེ་བ་ཅིག་ཡིན་ན་ག་རེ་ཡིན་ན་འདི་འདྲ་ཅིག་ཡོད་ཡང་ཅིག་གསུངས་ཡོད་རེད། དེ་ཡིན་དུས་ད་ངས་ད་རིང་འདི་ཞུ་གི་ཡིན། འདི་ཁྱེད་ཚོ་རྒྱུན་དུ་མ་བརྗེད་ཨ། ད་བདེན་པ་བཞི་ཟེར་ཅིག་དང་པོ་འདི་ར་འཕྲོད་དགོས་རེད། བདེན་བཞི་ཟེར་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་རེད། བདེན་པ་བཞི་དེ་སྐྱེས་བུ་ཆུང་ངུའི་ཆོས་ལ་སྦྱར་སྟངས། སྐྱེས་བུ་འབྲིང་གི་ཆོས་ལ་སྦྱར་སྟངས། སྐྱེས་བུ་ཆེན་པོའི་ཆོས་ལ་སྦྱར་སྟངས་གསུམ་ཡོད་རེད། སྐྱེས་བུ་ཆུང་ངུའི་ཆོས་ལ་སྦྱར་ཡོང་དུས་སྡུག་བསྔལ་བདེན་པའི་གི་ཚོད་དེ་ངན་སོང་གི་སྡུག་བསྔལ་དེ་རེད། ཧ་གོ་སོང་ང་། སྐྱེས་བུ་ཆུང་ངུ་ལ་སྦྱར་ཡོང་དུས་ཨ་ནི་སྡུག་བསྔལ་ཤེས་པར་བྱ་ཟེར་དུས་སྡུག་བསྔལ་ག་རེ་ཤེས་པར་བྱེད་དགོས་རེད་ལབ་ན། གཙོ་བོ་ངན་སོང་གི་སྡུག་བསྔལ་དེ་ཨ་ནི་བསམ་བློ་བཏང་ནས་སྡུག་བསྔལ་ཤེས་པར་བྱ་ཡ་དེ་བྱ། ཀུན་འབྱུང་སྤང་བར་བྱ་ཟེར་ཡ་གི་ཀུན་འབྱུང་དེའི་བདེན་པ་དེ་ག་བ་སྦྱར་རེད་ཟེར་ན། ངན་སོང་གི་སྡུག་བསྔལ་ལ་སྐྱེད་པར་བྱེད་པའི་རྒྱུ་ཨ་ནི་སྡིག་པ་མི་དགེ་བའི་ལས་དེ་རེད། སྡིག་པ་མི་དགེ་བའི་ལས་དེ། སྐྱེས་བུ་ཆུང་ངུའི་སྐབས་ཀྱི་བདེན་བཞི་དེ་སྐྱེས་བུ་ཆུང་ངུ་གི་ཆོས་ལ་སྦྱར་ན། ཨ་ནི་ཀུན་འབྱུང་བདེན་པ་དེ་ག་རེད་ཟེར་ན་སྡིག་པ་མི་དགེ་བའི་ལས་དེ། འོ་དེ་བྱས། རེད་སོང་ཨ། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བཤད་ཚར་ནས། འགོག་པའི་བདེན་པ། འགོག་པ་མངོན་དུ་བྱ་ཟེར་གྱི་འགོག་བདེན་གྱི་ཚོད་དེ་སྐྱེས་བུ་ཆུང་ངུའི་ཆོས་ལ་སྦྱར་ན་ག་རེ་ཟེར་ན། ངན་སོང་གི་སྡུག་བསྔལ་འགོག་པའི་འགོག་པ། གང་ལྟར་བདེ་འགྲོ་ལྷ་མིའི་སྐྱེ་བ་ཐོབ་ན་འགྲིག་གི་རེད། རེད་བ། ངན་སོང་གི་སྡུག་བསྔལ་སྤངས་ནས་བདེ་འགྲོ་ལྷ་མིའི་གི་བདེ་བ་ཐོབ་པ་དེ་འགོག་བདེན་གྱི་ཚོད་དེ་བྱས། རེད་སོང་ཨ། ད་དེ་ནས་ལམ་བསྒོམ་པར་བྱ་ཞེས་པ་དེ་སྐྱེས་བུ་ཆུང་ངུའི་ཆོས་ལ་སྦྱར་ན་ག་བ་སྦྱར་དགོས་རེད་ལབ་ན། དེ་འདྲའི་གི་ངན་སོང་གི་སྡུག་བསྔལ་བཀག་ཡག་དང་། ཨ་ནི་ངན་སོང་གི་སྡུག་བསྔལ་བཀག་པའི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་ཉམས་ལེན་བྱེད་ཀྱི་ལས་རྒྱུ་འབྲས་ཀྱི་ཆོས་དེ་ལ་ལམ་གྱི་བདེན་པ། ལམ་བདེན་དེ་ལས་རྒྱུ་འབྲས་ཀྱི་ཆོས་དེ་ཤག་ཧ་གོ་སོང་ང་། འོ་ད་དེ་རེད་ད། བྱས་ཙང་ད་ཁྱེད་རང་ཚོ་གི་བདེན་པ་བཞི་དེ་སྐྱེས་བུ་ཆུང་ངུའི་ཆོས་དང་སྦྱར་ཡིན་ན། ཨ་ནི་ག་འདྲས་སྦྱར་གི་རེད་ཟེར་ན། འདུག་སེ་བྱས་ནས་ཨ་ནི་སྦྱར་སྟངས་ཅིག་གསུང་གི་ཡོད་རེད། དེ་ཁྱོན་ནས་མ་བརྗེད་པ་བྱས། འོ་ད་འདུག་སེ་བྱས། ད་དེ་ནས་བདེན་པ་བཞི་སྦྱར་སྟངས་དེ་ཤེས་ཚར་ན། འོ་སྐྱབས་འགྲོ་སྦྱར་སྟངས་དེ་ཤེས་ཀྱི་རེད་ད། སྐྱབས་འགྲོ་དེ་ལ་ཡང་ཨ་ནི་སྐྱེས་བུ་ཆུང་ངུའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆེན་པོའི་སྐྱབས་འགྲོ་གསུམ། ད་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་ཨ་ནི་སྐྱབས་འགྲོ་དེ་ག་རེ་རེད་ཟེར་ན། ད་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་དེ་ལ་ཡང་འཇིགས་པ་དང་དད་པ་གཉིས་བཤད་དགོས་རེད་བ། རྒྱུ། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ། བྱས་ཙང་ཀ་སྐྱེས་བུ་ཆུང་ངུའི་སྐབས་ཀྱི་འཇིགས་པ། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ཞེས་པའི་འཇིགས་པ་དེ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་དེ་རེད། ཧ་གོ་སོང་ང་། སྐྱེས་བུ་ཆུང་ངུའི་སྐབས་ལ། སྐྱེས་བུ་ཆུང་ངུའི་སྐབས་ཀྱི་སྐྱབས་འགྲོའི་རྒྱུ་འཇིགས་པ་ཞོག་ཟེར་ན། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་བྱས། དེའི་སྐྱེས་བུ་ཆུང་ངུའི་སྐབས་ཀྱི་ཨ་ནི་སྐྱབས་འགྲོའི་རྒྱུ་དད་པ་དེ་ཞོག་ལབ་ན། དེ་འདྲ་བའི་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་དད་པ། འོ་དེ་རེད། དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པའི་དད་པ་དེ་བྱས། ད་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་གི་རྒྱུ་འཇིགས་པ་དང་དད་པ་གཉིས་བཤད་ཚར་ནས། ཨ་ནི་འབྲས་བུ་སྐྱབས་སུ་འགྲོ་བ་དེ་ག་འདྲ་རེད་ལབ་ན། འོ་ད་སྐྱེས་བུ་ཆུང་ངུ་གི་ད་གིན་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས། ཨ་ནི་དཀོན་མཆོག་གསུམ་རང་གི་པའི་སྐྱབས་སུ་བསྟེན་གྱི་བྱས་ནས། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་བསྡུ་བའི་ཟླ་གྲོགས། ད་འདི་གི་ཆོས་དཀོན་མཆོག་དེ་སྐབས་འདིར་སྐྱེས་བུ་ཆུང་ངུའི་སྐབས་ལ་ལས་འབྲས་ཀྱི་ཆོས་དེ་ལ་འགྲོ་གི་ཡོད་རེད། གཙོ་བོ། འོ་དེ་རེད། འདུག་སེ་བྱས་ནས་ཨ་ནི་ཅིག་གི་ད་སྐྱབས་འགྲོ་བྱེད་སྟངས་ཅིག་གསུངས་པ་རེད། རེད་སོང་ང་། འོ་ད་འདུག་སེ་བྱས་ནས་སྐྱེས་བུ་ཆུང་ངུ་དང་འབྲེལ་བའི་བདེན་བཞི། བདེན་བཞི་སྐྱེས་བུ་ཆུང་ངུ་དང་འབྲེལ་ན་དེ་འདྲ་རེད། དེ་ཧ་གོ་ཚར་བའི་གཞུག་གུ་ལ་སྐྱབས་འགྲོ་དེ་སྐྱེས་བུ་ཆུང་ངུ་དང་སྦྱར་ན་འདུག་སེ་རེད་ཟེར་དེ་རེད། དེ་བར་དུ་འགྲིག་སོང་ང་། འོ་ད་དེ་རེད། ཡིན་ན་ཡང་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན། དེ་འདྲའི་ནང་པ་སངས་རྒྱས་པའི་གི་གསུང་རབ་ནས་གསུང་གི་རེད་དེ། ཡིན་ན་ཡང་དེ་ལྷ་མིའི་ཐེག་པ་མ་གཏོགས་ཐར་པའི་ཐེག་པ་མ་རེད་ད། ཁ་སང་གསལ་པོ་ཞུས་ཡོད་རེད། ཐར་པའི་ཐེག་པ་དེ་སྐྱེས་བུ་འབྲིང་གི་ཆོས་ནས་ཡར་འགྲོ་དགོས་རེད། འོ་ད་དེ་རེད། འོ་ད་འདི་ཡིན་པ་ཡིན་ཙང་ད་ངས་འདི་ཡན་ཆད་ཀྱི་ཁ་སྐོང་ཞུ་དགོས་ཡ་གཅིག་ཨ་ནི་ཞུས་ཚར་བ་ཡིན། ད་དེ་ནས་ག་རེ་ཡིན་གོ། ཁ་སྐོང་དེ་ཞུས་ཚར་རེད། ད་འདི་ཡན་ཆད་ཀྱི་ང་རང་ཚོ་ག་རེ་ཟེར་དགོས་རེད། འོ། ཅིག་གི་སྔོན་འགྲོའི་གི་ལས་འབྲས། ད་ལྟ་སྔོན་འགྲོའི་ཆོས་ལྔ་ཡི་ནང་གི་ཆོས་བཞི་པ་ལས་འབྲས་དེ་ད་དེ་ཙམ་བཞག་རྒྱུ་བྱས། ད་དེ་ནས་ང་རང་ཚོ་ད་རིང་ཆོས་ཚན་གསར་པ་ག་རེ་འགོ་བཙུགས་ཀྱི་ཡོད་རེད་ལབ་ན། འོ་ད་སྔོན་འགྲོའི་ཆོས་ལྔ་པ། འོ། ཨ་ནི་འཁོར་བའི་ཉེས་དམིགས་བསམ་པ། འཁོར་བའི་ཉེས་དམིགས་ལ་བློ་སྦྱོང་བ་ཟེར། འོ་ད་དེ་སླེབས་པ་རེད། ད་རེད་སོང་ང་། བློ་སྦྱོང་བ་ཟེར་དེ་སླེབས་རེད། དེ་ཡིན་དུས་སྔོན་ལ་དང་པོ་སྔོན་ལ་ཁ་སང་ང་རང་ཚོ་གི་དཔེ་ཆ་ཤོག་གུ་དགུ་པ་རང་གི་ནང་ལ་ལྔ་པ་འཁོར་བའི་ཉེས་དམིགས་སྒོམ་ཚུལ་ནི་ཟེར་ནས་ལམ་སང་སྒོམ་རྒྱག་ཡ་རང་སྒང་ལ་ཕྱིན་སོང་ང་། ད་དུས་ཚོད་མེད་པ་དང་ཨ་ནི་ག་ཚོད་རེད། སྐྱེས་བུ་འབྲིང་གི་ཆོས་སྐོར་ལ་ཐོས་བསམ་གྱི་སྒྲོ་འདོགས་བཅད་ཟིན་པ། སློབ་སྦྱོང་ཡག་པོ་བྱས་ཟིན་པ་ཡིན་ན་ཁ་ཐུག་འགྲོ་བཞག་ན་འགྲིག་གི་ཡོད་རེད། ད་ཡིན་ནའི་ངས་ད་རིང་དེ་ཕྱོགས་གཅིག་ནས་དེ་ཚན་པ་ཨ་ནི་གཅིག་གི་ད་མང་པོ་ཅིག་ཡོད་རེད། དེ་སྒང་ལ་ཨ་ནི་དྲ་རྒྱ་བརྒྱུད་ནས་གསན་མཁན་ནང་ལ་ད་ང་རང་ཚོ་དོན་གཉེར་ཅན་གྱི་མི་མང་གཅིག་གི་ཅིག་སྣ་ཚོགས་པ་ཅིག་ཡོད་པ་ཡིན་དུས་ཀུན་ལ་ཕན་པར་བྱ་བའི་ཆེད་དུ་ངས་དེ་ས་བཅད་གཉིས་བཀྲམ་ནས་རེད་བ། ལྔ་པ་འཁོར་བའི་ཉེས་དམིགས་སྒོམ་པ་ལ་གཉིས། སྤྱིར་བཤད་པ་དང་སྒོམ་ཚུལ་དངོས་བྱས། ད་འདིའི་ཆེད་དུ་ད་ལྟ་ཤོག་གུ་གཉིས། ཤོག་གུ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ངོ་ཤོག་བཞི་བཀྲམ་ཡོད་རེད། གང་ལྟར་ད་འདི་ཡང་ད་དྲ་རྒྱ་བརྒྱུད་ནས་བཀྲམ་ཡ་རེད། ཁྱེད་རང་ཚོ་ཐུགས་སྣང་གནང་། རེད་སོང་ང་། ད་ལྟ་ཊེ་ལི་གྷ་རམ་ཟེར་དེ་ནང་ལ་ཡང་བཏང་ཡོང་གི་རེད། འོ་ད་འདུག་སེ་བྱས་ཡིན་དུས་ད་ཨ་ལས་དེ་གཟིགས་ཤོག་ཨ། ལྔ་པ། ད་འདི་རེད། ད་ཤོག་གུ་དང་པོ་དེ་ཟེར་ཡ། ད་ཤོག་གུ་གསར་པ་བཀྲམ་རྒྱུ། ངོ་ཤོག་གསར་པ་བཀྲམ་རྒྱུ་དེ་ཤོག་གུ་དང་པོ། སྔོན་འགྲོའི་ཆོས་ལྔ་པ་འཁོར་བའི་ཉེས་དམིགས་ཟེར། ད་འདི་ལ་ང་ཚོ་ད་ལྟ་བློ་སྦྱོང་གི་སྐབས་ལ། ཐེག་ཆེན་བློ་སྦྱོང་གི་སྔོན་འགྲོའི་སྐབས་ལ་སྔོན་འགྲོ་ལྔ་ཡི་ནང་ནས་སྔོན་འགྲོའི་ཆོས་ལྔ་པ་འཁོར་བའི་ཉེས་དམིགས་ཟེར་མིང་འདི་ཡོད་རེད་བ། དངོས་གནས་བྱས་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་སྒོམ་པ་རེད། ལམ་རིམ་སྐད་ཆ་བཤད་ན་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ། ཡང་ན་སྐྱེས་བུ་འབྲིང་གི་ཆོས། འོ་དེ་རེད། རེད་སོང་ང་། ད་འདི་ལ་འདི་ཡིན་པ་རེད། འོ། ལྔ་པ། འཁོར་བའི་ཉེས་དམིགས་ལ་བློ་སྦྱོང་ཚུལ་ལ་གཉིས། སྤྱི་བཤད་དང་སྒོམ་ཚུལ་དངོས་སོ། དང་པོ་ནི་བྱས། ད་ག་རེ་བྱས་ནས་སྤྱི་བཤད་དང་སྒོམ་ཚུལ་གཉིས་ས་བཅད་བཞག་རེད་ལབ་ན། ད་ངས་དེ་གལ་ཆེན་པོ་བྱས་ནས་ཞུ་གི་ཡོད། མ་གཞི་ད་ཁྱེད་རང་ཚོ་མང་པོ་ཅིག་གིས་གསན་ཚར་རེད། འོ། བདག་ཅག་གི་ད་འདྲེན་པ་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསུང་ཆོས་གནང་པའི་སྐབས་ལ་ཡ་ས་བཅད་གཉིས་གལ་ཆེན་པོ་བརྩི་དགོས་རེད། ཆོས་དང་འབྲེལ་བའི་གསུང་ཆོས་རེད། ད་སྤྱིར་བཏང་གི་གཏམ་གསུང་བཤད་མ་ཡིན་པ། ལམ་རིམ་ལ་སོགས་པ། ཆོས་དང་འབྲེལ་བའི་གསུང་ཆོས་གནང་ཡོང་དུས་ས་བཅད་གཉིས་ག་རེ་གལ་ཆེན་པོ་བརྩི་དགོས་རེད་ལབ་ན། ཆོས་མ་ཤེས་པ་དེ་ཆོས་གང་དང་གང་སྒོམ་ཉམས་ལེན་བྱེད་པའི་སྐབས་ལ་སྔོན་ལ་ཤེས་དགོས་པ་ཡིན་ཙང་ཆོས་མ་ཤེས་པ་ཤེས་པར་བྱ་བའི་ཆེད་དུ་ནང་ཆོས་ངོ་སྤྲོད་པ་བྱས་ནས་ངོ་སྤྲོད་དེ་གཅིག་གནང་གི་ཡོད་རེད། ད་ཆོས་དེ་ཤེས་ཚར་བའི་གཞུག་གུ་ལ་ནང་ཆོས་ངོ་སྤྲོད་ནས་ངོ་འཕྲོད་ཚར་བའི་གཞུག་གུ་ལ་ཨ་ནི་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་ཟེར་ནས་ས་བཅད་གཉིས་གསུང་གི་ཡོད་རེད། བྱས་ཙང་འདི་དཔེ་གནད་འགག་ཆེན་པོ་རེད། སྒོམ་ཉམས་ལེན་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཤེས་ནས་བྱེད་དགོས་རེད་མ་གཏོགས་མ་ཤེས་ནས་བྱས་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད། སྤུས་དག་པོ་བྱ་དགོས་པ་མ་རེད། དེ་འདྲ་ཡིན་ཙང་ཤེས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་ང་རང་ཚོ་འདི་ལ་ཡིན་ན་ཡང་ས་བཅད་གཉིས། སྤྱི་བཤད་སྐབས་ལ་ངོ་སྤྲོད་དེ་རེད། ངོ་སྤྲོད་དེ་ཡོང་གི་རེད་ད། འོ། འཁོར་བའི་ཉེས་དམིགས་སྒོམ་ཟེར་དེ་དེ་འདྲ་ཅིག་ལ་ཟེར་གི་རེད་ཟེར་ནས་ངོ་སྤྲོད་ཀྱི་ཚུལ་དེ་སྤྱི་བཤད་ལ་སླེབས་ཀྱི་ཡོད་རེད། སྒོམ་ཚུལ་དངོས་ཟེར་དུས་ད་སྒོམ་རྒྱག་ཡ་རང་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱི་བཤད་དེ་ལ་དོ་སྣང་སྤྲད་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། གལ་ཏེ་ངས་འཁོར་བའི་ཉེས་དམིགས་སྒོམ་གྱི་ཡིན་ན་ངས་འདི་འདི་ཤེས་དགོས་འདུག་བ། འདི་འདི་ཤེས་དགོས་ཀྱི་འདུག་བ། འདི་ཧ་གོ་དགོས་ཀྱི་འདུག་བ་བྱས་ནས་ཤེས་བྱ་ཤེས་དགོས་ཡ་གི་རིགས་དེ་ཚོ་དེ་བྱེད་དགོས་རེད། མཁྱེན་སོང་ང་། འོ་དེ་རེད། ད་ངས་ད་ལྟ་དེ་སྤྱི་བཤད་དང་སྒོམ་ཚུལ་དངོས་ཟེར་ནས་འགྲོ་བ་རེད། ངས་དཔེ་ཆ་གཞན་དག་ནང་ལ་ངོ་སྤྲོད་དང་སྒོམ་ཚུལ་ཟེར་ནས་འདུག་སེ་ཕར་འགྲོ་གི་ཡོད། ད་དོན་དག་དེ་གཅིག་པ་བྱེད། ད་དེ་ཟེར་ཡ། ད་སྔོན་ལ་སློབ་སྦྱོང་སྤྲད་དགོས་རེད། ད་དང་པོ་སྒོམ་དངོས་གཞི་མ་བརྒྱབ་གོང་ལ་སློབ་སྦྱོང་སྤྲད་དགོས་རེད། འཁོར་བའི་ཉེས་དམིགས་སྐོར་ལ། ད་དེ་རེད། དང་པོ་ནི། འཁོར་བའི་ཉེས་དམིགས་བློ་སྦྱོང་བའམ། ངེས་འབྱུང་གི་ཆོས། ད་ངས་མིང་འདི་གཉིས་བཏགས་འདུག་བ། འཁོར་བའི་ཉེས་དམིགས་ལ་བློ་སྦྱོང་བ་ཟེར་ནའང་འགྲིག་གི་རེད། ཡང་ན་ངེས་འབྱུང་གི་ཆོས་ལབ་ན་ཡང་འགྲིག་གི་རེད། ཡང་ན་སྐྱེས་བུ་འབྲིང་གི་ཆོས་ལབ་ན་ཡང་འགྲིག་གི་རེད། འགྲིག་སོང་བ། འོ་ད་དེ་རེད། ངེས་འབྱུང་གི་ཆོས་འདི་ཡི་གནད་དོན་གཙོ་བོ་ནི། ཆོས་འདི་གི་གནད་འགག་དོན་དག་གཙོ་བོ་དེ་ག་འདྲ་ཅིག་རེད་ཟེར་ནས་ད་དང་པོ་འདི་རེད། རེད་སོང་། ང་ཚོ་འདི་ཤེས་དགོས་རེད་བ། སྒོམ་དགོས་རེད་སྒོམ་དགོས་རེད་ལབ་མཁན་མང་པོ་ཡོད་རེད། ག་ཅི་ནས་སྒོམ་དགོས་རེད་ལབ་དུས་ཙམ་པ་ཞིབ་པོ་ཞིབ་པོ་བཤད་མེད་མཁན་འདྲ་བ་ཅིག་རེད་བ། བྱས་ཙང་འདི་ཡིན་དུས་སྒོམ་དགོས་ཡ་གི་གནད་འགག་དེ་ཨ་ནི་ཅིག་ཤེས་ཡ་དང་ཕན་ཐོགས་དེ་ཤེས་ཡ་གལ་ཆེན་པོ་རེད། དེ་ཡིན་ཙང་བསྡད་འདུག་བ། ཆོས་འདི་ཡི་གནད་དོན་གཙོ་བོ་ནི། འཁོར་བའི་ཉེས་དམིགས་མ་བསམ་པའི་རྐྱེན་གྱིས། འཁོར་བ་སྤྱི་དང་བྱེ་བྲག་ལ་ཆགས་ཏེ། འཁོར་བར་སྐྱེ་བ་བླངས་ཏེ་སྡུག་བསྔལ་མྱོང་བ་དང་། སྐྱོན་གཅིག་དེ་རེད་ད། ཆོས་འདི་བསམ་བློ་མ་བཏང་ན། ཆོས་འདི་སྒོམ་ཉམས་ལེན་མ་བྱས་ན། ང་ཚོའི་གི་སེམས་ནང་ལ་གཅིག་གི་འཁོར་བའི་ཉེས་དམིགས་བསམ་བློ་མཐོང་གི་ཡོད་མ་རེད། འཁོར་བ་ལ་ཆགས་པ་སྐྱེ་དགོས་པ་རེད། དེ་གི་སྐྱོན་མང་པོ་ལྷག་དགོས། དེ་ཡིན་ཙང་འཁོར་བའི་ཉེས་དམིགས་མ་བསམ་པའི་རྐྱེན་གྱིས་འཁོར་བ་སྤྱི་དང་བྱེ་བྲག་ལ་ཆགས་ཏེ་འཁོར་བར་སྐྱེ་བ་བླངས་ཏེ་སྡུག་བསྔལ་མྱོང་བ་དང་། འཁོར་བའི་ཉེས་དམིགས་བསམ་ན། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་སྟེ་འཁོར་བ་ལ་སྐྱོ་བ་སྐྱེས་ནས་འཁོར་བའི་ཕུན་ཚོགས་ལ་མ་ཆགས་པར་དེ་ལ་ངེས་པར་འབྱུང་སྟེ་ཐར་པ་དོན་གཉེར་གྱི་བློ་ཡང་དག་པ་སྐྱེ་བས་ན་ཆོས་འདི་སྒོམ་དགོས་ལ། དཔེ་ཡག་པོ་འདུག་བ། ཆོས་འདི་སྒོམ་དགོས་པའི་རྒྱུ་མཚན་དེ། གནད་འགག་དེ་གཅིག་འདི་བྱས། འོ་ན་ཆོས་འདི་བསྒོམས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན་གཉིས། དེ་བསྒོམས་པའི་ཕན་ཡོན་ལ་གནས་སྐབས་སུ་ཟེར་དུས་གནས་སྐབས་ཀྱི་ཕན་ཡོན་དེ་ལ། ཚེ་འདི་ཙམ་མ་ཟད། སྐྱེས་བུ་ཆུང་ངུའི་སྐབས་སུ་ཐོབ་བྱར་བཟུང་བའི་བདེ་འགྲོ་ལྷ་དང་མི་ཡི་དབང་ཕྱུག་སོགས་འཁོར་བ་མཐའ་དག་སྡུག་བསྔལ་བའི་རང་བཞིན་དུ་མཐོང་ནས་ལྡོག་བྱར་གསུངས། ད་གནད་འགག་འདུག་བ། བྱས་ཙང་ཀ་སྐྱེས་བུ་ཆུང་ངུའི་ག་ས། འཁོར་བའི་ཉེས་དམིགས་ཀྱི་ཆོས་འདི་ཉམས་ལེན་བྱས་པ་ཡིན་ན། གནས་སྐབས་ཕན་ཡོན་ག་རེ་ཡོད་རེད་ལབ་ན། གནས་སྐབས་སུ། ཚེ་འདི་ཙམ་མ་ཟད་ཟེར་དུས་ཙམ་པ་ད་ཚེ་འདི་ལ། ཚེ་འདི་ཡི་འཁོར་བ་ལ་སྐྱོན་མཐོང་བ་ད་ཡིན་ད་ཡིན། རེད་བ། ད་འདི་སྐྱེས་བུ་ཆུང་ངུ་གིས་མཐོང་གི་ཡོད་རེད་བ། རེད་བ། ཡིན་ད་ཡིན། སྐྱེས་བུ་ཆུང་ངུའི་སྐབས་སུ་ཐོབ་བྱ་རེད་ཟེར་ནས་བཞག་བསྡད་ཡ་གི་བདེ་འགྲོ་ལྷ་དང་མི་ཡི་དབང་ཕྱུག་སྐྱེ་བ་ཕྱི་མའི་བདེ་འགྲོ་ལྷ་དང་མི་ཡི་དབང་ཕྱུག་ཅིག་ཡོད་རེད་བ། དེ་ཚོ་གྲས་དེ་ཡང་འཁོར་བ་ཡིན་པ་དེ་ཧ་གོ། དེ་ཧ་གོ་ནས་ཨ་ནི་དེ་ལ་སྐྱོན་ལྟ་གི་ཡོད་རེད་གསུངས་ད་འདུག་བ། སྐྱེས་བུ་ཆུང་ངུའི་སྐབས་སུ་ཐོབ་བྱར་བཟུང་བའི་བདེ་འགྲོ་ལྷ་དང་མི་ཡི་དབང་ཕྱུག་སོགས། དབང་ཕྱུག་བྱས། སོགས་སུ་དེ་ལ་སོགས་པའི་ད་གང་ལྟར་འཁོར་བའི་གི་ཤེས་བྱ་ཡོངས་རྫོགས་ལ། འཁོར་བས་བསྡུས་པའི་ཤེས་བྱ་ཡོངས་རྫོགས་ལ། འཁོར་བ་མཐའ་དག་སྡུག་བསྔལ་བའི་རང་བཞིན་དུ་ཨ་ནི་མཐོང་ཐུབ་པ། དེ་མཐོང་ནས་ལྡོག་བྱར་བཟུང་ཐུབ་རེད། དེ་རེད་ད། རེད་སོང་བ། ཨོ། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་འཁོར་བ་ལྡོག་དགོས་ཀྱི་འདུག་ཟེར་ཡ་གི་བསམ་བློ་དེ་འཁོར་གྱི་རེད་ལབ་པ་རེད་ད། ད་འཁོར་བ་ལྡོག་དགོས་ཀྱི་འདུག་ཟེར་བསམ་བློ་དེ་འཁོར་ཚར་ན། ཨ་ནི། མཐར་ཐུག་གི་ཕན་ཡོན་ག་རེ། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཡིན་དུས། དེ་ལས་ངེས་ལེགས་ཐར་པའམ་ད། ཉན་ཐོས་རིགས་ཅན། རང་རྒྱལ་རིགས་ཅན་ཡིན་ན། ཉན་རང་སོ་སོའི་ཐར་པ་ཐོབ་ཡག་གི་འབད་བརྩོན་བསྟེན་གྱི་རེད། ཐེག་ཆེན་རིགས་ཅན་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་འབད་བརྩོན་བྱེད་ཀྱི་རེད། དེ་ཡིན་དུས་དེ་ལས་ངེས་ལེགས་ཐར་པའམ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་དེ་ཡིན། ད་གསལ་པོ་རེད་སོང་བ། ཨོ། གཅིག་གིས། ཨོ། འཁོར་བའི་ཉེས་དམིགས་ཀྱི་ཆོས་ཟེར་ན་ཡང་འདྲ། སྐྱེས་བུ་འབྲིང་གི་ལམ་རིམ་གྱི་ཆོས་འདི་གི་གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་དེ་ཞུས་ཚར་རེད། ད་འོ་ན། དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་བསྡད་པའི། ཁ་ས། གནད་འགག་དང་ཕན་ཡོན་ཡོད་བསྡད་པའི། ཨ་ནི། གཅིག་གི་སྐྱེས་བུ་འབྲིང་གི་ལམ་རིམ་ངེས་པར་འབྱུང་བའི་ཆོས་འདི། བཅོམ་ལྡན་འདས་ཀྱིས་ག་འདྲ་གསུངས་ཡོད་རེད། སྟོན་པས་ག་འདྲ་གསུངས་ཡོད་རེད་ཟེར་ན། དེ་བས་ན། སྟོན་པ་བཀའ་དྲིན་ཅན་གྱིས་འཁོར་བ་ལ་ངེས་པར་འབྱུང་བའི་ཆོས་འདི་ཤིན་ཏུ་གལ་ཆེན་དུ་བྱས་ནས་གསུངས་ལ། དེ་ཡང་མདོ་གཟུགས་ཅན་སྙིང་པོ་ལ་གདམས་པ་ལས། རྒྱལ་པོས་གསོལ་བ་ད། རྒྱལ་པོ་གཟུགས་ཅན་སྙིང་པོས་ཀྱིས་བཅོམ་ལྡན་འདས་ལ་གསོལ་བ་རེད། བཅོམ་ལྡན་འདས། འཁོར་བ་འདི་ཤིན་ཏུ་སྡུག་བསྔལ་བ་ལགས་ན་བདེ་ལེགས་དང་ལྡན་པ་གང་ལགས། དྲི་བ་ཡག་པོ་འདུག་བ། ད་རྒྱལ་པོ་གཟུགས་ཅན་སྙིང་པོ་རྒྱལ་པོ་རེད་བ། ད་རྒྱལ་པོ་ཡིན་དུས་ཙམ་པ་འགན་ཆེན་པོ་ཡོད་རེད། འགན་ཡོད་དུས་ཙམ་པ་ད་ག་འདྲ་དཀའ་ངལ་ཅིག་ཡོད་རེད་བ། ཕྱི་ལོགས་ལ་ད་ཟས་གོས་གནས་མལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་རེད་དེ། དཔེ་སེམས་ནང་ལ་དཀའ་ངལ་མང་པོ་ཞིག་ཡོད་རེད་བ། ག་རེ་ཟེར་དགོས་རེད། ནམ་རྒྱུན་ང་རང་ཚོས་བཤད་བསྡད་ཡ། ཅིག་གི། དཔེར་ན་རྒྱ་ནག་གི་ཨ་ནི་གནའ་སྔ་མོའི་གི་ད་རྒྱལ་པོ་དེ་ཚོ་གྲས་དེ་དཔལ་འབྱོར་ལོངས་སྤྱོད་ཧ་ལས་པ་རེད་འདུག་བ། རེད་དེ་ཡིན་ན་ཡང་རྒྱ་ནག་གོང་མ་ཚོ་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། ང་ཚོ་བའི་ཁབ་ཀྱི་རྩེ་ལ་བསྡད་པ་ནང་བཞིན་ཡོད་དེ་འདྲས་ཟེར་གྱི་ཡོད་རེད། བྱས་ཙང་ཀ་དཔལ་འབྱོར་ལོངས་སྤྱོད་ཡོད་རེད་དེ། དཔེ་དེ་ལས་འགན་མང་དག་ཆོད། དེ་ནི་གཅིག་གི་ག་ཟུག་རེད། ལུང་པའི་ནང་ལ་ཡ་གཅིག་ཐབས་སྡུག་གི་གནས་ཚུལ་མང་པོ་བྱུང་། རྙོག་དྲ་མང་པོ་བྱུང་། ད་དེ་སེལ་ཡག་གི་དོན་དག་ལ་ཡར་སྐད་ཆ་བཤད་མར་སྐད་ཆ་བཤད། ག་དུས་ཡིན་ན་ཡང་སེམས་ལ་དཀའ་ངལ་ཅིག་ཡོད་པ་ཡི་དེ་འདྲ་ཅིག་ཆགས་ཀྱི་འདུག་འོ་དེ་འདྲ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ད་ཅིག་ཕྱོགས་གཅིག་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ཆོས་ལ་དོན་གཉེར་ཆེན་པོ་ཡིན་དུས། ཕྱོགས་གཅིག་ནས་སོ་སོའི་མི་ཚེའི་ཉམས་མྱོང་གི་སྡུག་བསྔལ་ཅིག་ར་འཕྲོད། བཅོམ་ལྡན་འདས་ཀྱིས་ཨ་ནི་གསུངས་པ་ནང་བཞིན་གྱི་སྡུག་བསྔལ་དེ་ཚོ་ལ་ཡང་ཨ་ནི་ཅིག་ བསམ་བློ་བཏང་ནས་དགོངས་པ་འཁོར་ཡོང་དུས། ད་སྡུག་བསྔལ་ཞེ་པོ་འདུག་ད་དངོས་གནས་དྲང་གནས། གནས་སྐབས་བདེ་བ་ཕུགས་སུ་ལེགས་པ་བདེ་ལེགས་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད་ཟེར་ད་དྲི་བ་བཏང་ད། དེ་རུ་བཅོམ་ལྡན་འདས་འཁོར་བ་འདི་ཤིན་ཏུ་སྡུག་བསྔལ་བ་ལགས་ན་བདེ་ལེགས་ཟེར་དུས་གནས་སྐབས་སུ་བདེ་བ། ཕུགས་སུ་ལེགས་པ། འོ་ད་བདེ་ལེགས་དང་ལྡན་པ་གང་ལགས་ཟེར་ད་དེ། ད་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འོ། མྱ་ངན་ག་ས། ད་འདིའི་ཚིགས་བཅད་གསུངས་འདུག་བ། མྱ་ངན་འདས་པ་ཞི་བ་བདེ་བའི་མཆོག་མྱ་ངན་ལས་འདས་པའི་གོ་འཕང་ཐར་པའི་གོ་འཕང་ཟེར་མཁན་ཅིག་ཐོབ་ན་ད་དངོས་གནས་ཞི་བ་དང་བདེ་བའི་ནང་གི་མཆོག་རེད་གསུངས་རེད། མྱ་ངན་འདས་པ་ཞི་བ་བདེ་བའི་མཆོག་ད་འགོག་བདེན་འདི་གསུངས་རེད་བ། རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ཡིན་ན། ཨ་ནི་ང་རང་ཚོའི་སེམས་ཀྱི་རྣམ་པར་རྟོག་པའི་ནང་ལ་བདག་འཛིན་ཟེར་མཁན་ཅིག་འདུག་བ། དེ་སྐྱེ་གི་མ་རེད། ཉོན་མོངས་ཟེར་མཁན་དེ་ཡང་སྐྱེ་གི་མ་རེད་ལ། རྣམ་རྟོག་བདག་ཏུ་འཛིན་དང་ཉོན་མོངས་མེད། དེའི་ཐོག་ནས་ངན་སོང་གསུམ་སོགས་བཀྲེས་སྐོམ་གྲང་དྲོ་དང་སྐྱེ་རྒ་ན་འཆི་ལ་སོགས་སྡུག་བསྔལ་མེད། ངན་སོང་གསུམ་གྱི་སྡུག་བསྔལ་ཡོད་མ་རེད། བཀྲེས་སྐོམ། གྲང་བ་དྲོ་བ། སྐྱེ་རྒ་ན་འཆི་ལ་སོགས་པ་དེ་འདྲའི་གི་དེ་ནི་སྡུག་བསྔལ་ཡང་ཡོད་མ་རེད། འཁོར་བ་མི་རྟག་སྡུག་བསྔལ་གཏན་ཟད་ནས། མྱ་ངན་ལས་འདས་པ་ཟེར་མཁན་དེ་ཐོབ་པ་ཡིན་ན། འཁོར་བ་མི་རྟག་པ་སྡུག་བསྔལ་བའི་རང་བཞིན་དེ་འདྲ་དེ་ཕར་རྟག་ཏུ་ཕར་སྤངས་ནས་ཟད་ནས། ལས་སུ་གཞན་དོན་འབའ་ཞིག་སྤྱོད་བྱེད་ཅིང་། ད་གཞན་ལ་ཕན་པ་སྒྲུབ་ཡ་དེ་འདྲས་སྤྱོད་བྱེད་ཅིང་། དེའི་སྒང་ལ་ཡ་སོ་སོ་ལ་ཡིན་ན་ཡང་མཐུ་དང་རྫུ་འཕྲུལ་བསམ་གྱིས་མི་ཁྱབ་བོ། ད་དེ་འདྲས་ཀྱི་ཡོན་ཏན་ཐོབ་ཀྱི་རེད། གཞན་ལ་ཕན་ཐོགས་བྱེད་ཐུབ་པ། རང་ལ་མཐུ་དང་རྫུ་འཕྲུལ་གྱི་ནུས་པ་ཡོད་པ་དེ་འདྲས་ཡོང་གི་རེད་ཞེས་དང་། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་བཅོམ་ལྡན་འདས་ཀྱིས་འདི་གསུངས་ཡོང་དུས་རྒྱལ་པོ་གཟུགས་ཅན་སྙིང་པོ་ར་འཕྲོད་ཡག་པོ་ཡོང་གི་ཡོད་མ་རེད། སྡུག་བསྔལ་ཤེས་པར་བྱ་གསུངས་པ་ནང་བཞིན་གྱི་སྡུག་བསྔལ་ཤེས་ཐུབ་ཡ་གཅིག་རེད་བ། ད་ནི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཨ་ནི་ཅིག་སྐྱེ་དགོས་རེད་གསུངས་པ་ནང་བཞིན་སྐྱེ་ཐུབ་ཡིན་པ་འདྲ། དེ་ནས་བཅོམ་ལྡན་འདས་ཀྱིས་དེ་ནས་གསུངས་འདུག་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱལ་པོ་ཆེན་པོ་ལེགས་སོ་ལེགས་སོ་ཞེས། མེ་ཏོག་རྣམས་ཀྱི་ནང་ན་པདྨ་དཀར་པོ་མཆོག་མེ་ཏོག་གི་ནང་ནས་མེ་ཏོག་པདྨ་དཀར་པོ་དེ་མཆོག་ཡིན་ལ་རེད། མཆོག་ཅེས་ནི་མེ་ཏོག་པདྨ་དེ་འདམ་བག་ནང་ལ་སྐྱེས་ན་ཡང་འདམ་གྱི་སྐྱོན་གོས་ཀྱི་ཡོད་མ་རེད། རེད་བ། དེ་ན་དེའི་སྒང་ལ་དཀར་པོ་དཀར་རྐྱང་ཡོད་དུས་མེ་ཏོག་འདྲ་འདྲའི་ནང་ནས་མི་འདྲ་བ་ཁོ་གཅིག་ལོགས་སུ་ཐོན་བསྡད་མཁན་གཙང་མ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མེ་ཏོག་རྣམས་ཀྱི་ནང་ན་པདྨ་དཀར་པོ་མཆོག་དེ་ནང་བཞིན་ང་རང་ཚོ་གི་འགྲོ་བ་མིའི་བསམ་བློ་གཏོང་ཡ་ཅིག་ཡོད་རེད་བ། བསམ་བློ་གཏོང་ཡ་ལ་འདྲ་མི་འདྲ་ཡོད་རེད་བ། མེ་ཏོག་འདྲ་མི་འདྲ་ཡོད་པ་ནང་བཞིན་བསམ་བློ་འདྲ་མི་འདྲ་ཡོད་རེད་བ། དེའི་ནང་ནས་ཨ་ནི་བསམ་བློ་ཡག་ཤོས་མཆོག་ཅིག་ག་རེ་རེད་ལབ་ན། བསམ་པ་རྣམས་ཀྱི་ནང་ན་འཁོར་བ་ལས་ཡིད་འབྱུང་བ་མཆོག་གོ་ཟེར། ད་ངེས་འབྱུང་གི་བསམ་པ། འཁོར་བ་སྤང་གི་ཡིན། འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་བསམ་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་སྐྱེས་ན། ཨ་ནི་བསམ་བློའི་ནང་ནས་མཆོག་ཅིག་རེད། དཔེར་ན་མེ་ཏོག་གི་ནང་ནས་མེ་ཏོག་པདྨ་དཀར་པོ་མཆོག་ཡིན་པ་ནང་བཞིན། མེ་ཏོག་པདྨ་དཀར་པོ་ལ་ཁྱད་ཆོས་གཉིས་བཤད་ཡིན་པ། འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་པ་དང་། ཁོ་རང་གཅིག་གིས་དཀར་པོ་དཀར་གཙང་ཅིག་ཆགས་ཀྱི་ཡོད་པ་ནང་བཞིན། འཁོར་བ་ལས་ངེས་པར་འབྱུང་བའི་བསམ་པ་ཡོད་ན་འཁོར་བའི་འདམ་བག་དེ་སྤངས་ནས་འཁོར་བའི་འདམ་བག་ནས་ཡར་ཐོན་ཐུབ་ཀྱི་ཡོད་རེད། གཅིག་བྱས། དེའི་སྒང་ལ་བསམ་བློ་འདི་ཡོད་པ་ཡིན་ན་འཁོར་བའི་སྐྱོན་ཉེས་པ། འཁོར་བའི་གི་སྐྱོན་ཉེས་པ་ནག་པོ་འདི་ཚོ་གོས་ཀྱི་ཡོད་མ་རེད། དཀར་པོ་དཀར་རྐྱང་ཆགས་པ་དང་སེམས་གཙང་རྐྱང་ཟེར་ཆགས་ཀྱི་ཡོད་རེད། འཁོར་བའི་གི་སྐྱོན་མ་གོས་པའི་བསམ་བློ་དེ་འདྲ་ཡིན་པ་ཡིན་ཙང་འོ་ད་དེ་རེད། བསམ་པ་རྣམས་ཀྱི་ནང་ན་འཁོར་བ་ལས་ཡིད་འབྱུང་བ་མཆོག་གོ། རྒྱལ་པོ་ཆེན་པོ་འཁོར་བ་ལས་ཡིད་འབྱུང་བ་ལེགས་སོ། ད་ཁྱེད་རང་འཁོར་བ་སྡུག་བསྔལ་གྱི་རང་བཞིན་ཐོག་ནས་སྡུག་བསྔལ་ལས་ཐར་འདོད་ཀྱི་བློ་སྐྱེ་བ་དཔེ་ཡག་པོ་རེད་གསུངས་རེད། རེད་བ། རྒྱལ་པོ་ཆེན་པོ་འཁོར་བ་ལས་ཡིད་འབྱུང་བ་ལེགས་སོ། སྐྱོ་བ་སྐྱེས་པ་ལེགས་སོ། ཁྱོད་རང་གི་འཁོར་བ་ལ་སྐྱོ་བ་སྐྱེས་འདུག་བ། དཔེ་ཡག་པོ་རེད་གསུངས་རེད། ཆགས་ན་འཁོར་བ་ཡིན་ནོ། འཁོར་བ་ལ་ཆགས་ན་འཁོར་བ་ལ་སྐྱེ་བྱས་འཁོར་བ་ཆགས་འགྲོ་གི་རེད། མ་ཆགས་ན་འཁོར་བ་ལ་མ་ཆགས་ན་མྱ་ངན་ལས་འདས་པ་ཡིན་ནོ་ཞེས་ཐར་པའི་ཕན་ཡོན་དང་དེ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་དེ་ཤིན་ཏུ་གནད་ཆེ་བར་གསུངས། ད་གསལ་པོ་རེད་སོང་བས། འོ་ཐར་པའི་ཕན་ཡོན། དེ་ནི་དེ་དོན་དུ་གཉེར་བའི་ངེས་འབྱུང་གི་བསམ་པ་དེ་ཨ་ནི་བས་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་རེད་ཟེར་ནས་ད་དེའི་ཆེད། ད་དེ་ནས་ཝཱ་ར་ཎ་སིའི་འཁོར་ལོ་དང་པོའི་སྐབས་སུ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་བདེན་བཞིའི་ངོ་བོ་ལ་བཟླས། ད་བཅོམ་ལྡན་འདས་ཀྱིས་བདེན་བཞི་ལན་གསུམ་གསུངས་རེད་བ། ལན་གསུམ་ཟེར་དུས་ཐེངས་མ་གསུམ། ཨ་ནི་ཞལ་ནས་གསུངས་པ་རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་དུས་བདེན་བཞིའི་ངོ་བོ་ལ་བལྟས། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དུས་བདེན་བཞིའི་བྱ་བ་ལ་བལྟས། ཨ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་དུས་བྱ་བ་འབྲས་བུ་དང་བཅས་པ་ལ་བལྟས་པ་ཟེར་ནས་བདེན་བཞི་ལན་གསུམ་གསུངས་རེད། ད་ལན་གསུམ་འདི་ཚོ་གསུང་ཡག་དེ་དགོས་པ་མི་འདྲ་བ་རེད་བ། དེ་ཡིན་དུས་ལན་དང་པོ་དེ་གིས་ག་རེ་གསུང་གི་ཡོད་རེད། ལན་གཉིས་པ་དེ་གིས་ག་རེ་གསུང་གི་ཡོད་རེད། ལན་གསུམ་པ་དེ་གིས་ག་རེ་གསུང་གི་དེ་ཤེས་དགོས། དེ་ཡིན་ཙང་དེ། དེ་ནས་ཝཱ་ར་ཎ་སིའི་འཁོར་ལོ་དང་པོའི་སྐབས་སུ། ཨ་ལས་དང་པོ་འདི་ཤེས་པ་བྱས། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་མཐའ་ཡས་པ་བསྐོར་རེད། ཚུར་སྡོམ་རྒྱག་ཡོང་དུས་ད་བཞི། ཆོས་ཀྱི་འཁོར་ལོ་བཞི་རེད་བ། ཆོས་ཀྱི་འཁོར་ལོ་དང་པོ་བདེན་བཞི། ཆོས་ཀྱི་འཁོར་ལོ་གཉིས་པ། ཨ་ནི་བྱ་རྒོད་ཁ་ས། ཆོས་ཀྱི་འཁོར་ལོ་དང་པོ་ཝཱ་ར་ཎ་སི་ལ་གསུངས་པའི་བདེན་བཞིའི་ཆོས་འཁོར། ཆོས་ཀྱི་འཁོར་ལོ་གཉིས་པ་བྱ་རྒོད་ཕུང་པོ་རི་ལ་གསུངས་པའི་མཚན་ཉིད་མེད་པའི་ཆོས་འཁོར། ཆོས་ཀྱི་འཁོར་ལོ་གསུམ་པ་ཡངས་པ་ཅན་ལ་གསུངས་པའི། ད་དེ་ལ་གཉིས་ཡོད་རེད། སློབ་དཔོན་ཐོགས་མེད་ལྟར་ཡིན་པ་ཡིན་ན། ཨ་ནི་གཅིག་གིས། འོ་ལགས་སོ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། གཅིག་གིས། མགོན་པོ་ཀླུ་སྒྲུབ་ལྟར་ཡིན་པ་ཡིན་ན་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་ཨ་ནི་མདོ་ཡི་ཆོས་འཁོར་བྱས། ད་སྔགས་ཁས་ལེན་མཁན་འདི་གིས། ཁས་ལེན་མཁན་ཚོ་གིས་དུས་ངེས་པ་དང་མ་ངེས་པ་ཅི་རིགས་དང་། གལ་ཏེ་ས་ཆ་གཅིག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཨ་མར་བ་ཏི་ལ་དཔལ་དུས་ཀྱི་འཁོར་ལོའི་གི་ད་ཆོས་ཀྱིས་མཚོན་པའི་ཨ་ནི་ད་གསང་སྔགས་ཀྱི་ཆོས་ཀྱི་འཁོར་ལོ་གསུངས་བྱས་འདུག་ས་རེད། དེ་ཡིན་དུས་མདོ་སྔགས་ཡོངས་སུ་རྫོགས་པའི་སྟེང་ནས་བཤད་ན་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བཞི། མདོ་རྐྱང་པའི་དབང་དུ་བྱས་ན་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་གསུམ་ཟེར་ནས་འོ་ད་འདུག་བྱས་ནས་ཡོད་རེད། ད་འདི་ནང་ནས་ད་ལྟ་བདེན་བཞིའི་ཆོས་འཁོར་སྐབས་ལ་ག་རེ་གསུངས་རེད་ཟེར་ན། དེ་ནས་ཝཱ་ར་ཎ་སིར་འཁོར་ལོ་དང་པོའི་སྐབས་སུ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར། སྡུག་བསྔལ་ཤེས་པར་བྱ་ཟེར་གྱི་མི་འདུག་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་ངོ་སྤྲོད་བྱེད་ཀྱི་འདུག་བ། ངོ་སྤྲོད། དེ་ཡིན་ཙང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་སུ་ད་ཚིག་རྐང་གཞན་དག་གསུམ་ད་གིན་ངས་སྐྱོར་སོང་བ་དེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སོགས་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་དུས་བདེན་བཞིའི་ངོ་སྤྲོད་བྱས་དེ་རེད། བདེན་བཞི་གི་ངོ་སྤྲོད། སྡུག་བསྔལ་བདེན་པ་ཟེར་ན་འདི་རེད། ཀུན་འབྱུང་བདེན་པ་འདི་རེད། འགོག་བདེན་འདི་རེད། ལམ་བདེན་འདི་རེད་ཟེར་ནས་ད་ངོ་སྤྲོད་བྱེད་ཀྱི་ཡོད་རེད། རེད་སོང་ཨ། འོ་དེ་རེད། ད་ངོ་སྤྲོད་ཀྱི་ནང་ལ་རྒྱས་བསྡུས་གཉིས་འདུག་བསྡུས་པ་བྱས་ན་ད་ཅིག་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བདེན་པ་རེད། དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་། ལས་དང་ཉོན་མོངས་ཀུན་འབྱུང་བདེན་པ་རེད། ཨ་ནི་དེ་སྤངས་པའི་འགོག་བདེན་དེ། ཨ་ནི་ཁ་ས་དེ་སྤངས་པའི་ཡོན་ཏན་དེ་འགོག་བདེན་རེད། དེ་ཐོབ་བྱེད་ཀྱི་ལམ་དེ་བསླབ་པ་གསུམ་ལ་སོགས་པ་དེ་འདྲའི་གི་ལམ་དེ་ཚོ་ལམ་བདེན་རེད་བྱས་ནས་འདུག་སེ་མར་འགྲོ་ཡ། རྒྱས་པར་བྱེད་ཡོང་དུས་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞིའི་སྒང་ནས་སྡུག་བསྔལ་ངོ་སྤྲོད་བྱེད་དགོས། མི་རྟག་སྡུག་བསྔལ་ལྟུང་བ་བདག་མེད། ད་ཀུན་འབྱུང་བདེན་པའི་སྟེང་གི་ཁྱད་ཆོས་བཞིའི་སྒང་ནས་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་གྱི་ཐོག་ནས་ཀུན་འབྱུང་ངོ་སྤྲོད། དེ་ནས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་སྒང་ནས་ཨ་ནི་ཅིག་འགོག་བདེན་ངོ་སྤྲོད། ལམ་རིགས་པ་སྒྲུབ་པ་ངེས་འབྱིན་སྒང་ནས་ཨ་ནི་ལམ་བདེན་ངོ་སྤྲོད་འདུག་སེ་འགྲོ་གི་ཡོད་རེད། ད་འདི་ཚོ་ཞིབ་ཚགས་པོ་རེད་བ། འོ་ད་དེ་བྱས། ཞེས་སོགས་བདེན་བཞིའི་ངོ་བོ་ལ་བཟླས་པ་དེས། བདེན་བཞིའི་ངོ་བོ་ལ་བཟླས་པ་འདི་གིས་ག་རེ་བྱེད་དགོས་པ་རེད་ལབ་ན། ངས་དེ་གསལ་པོ་ཞུས་ཐོག་དེ། འཁོར་བའི་རྒྱུ་འབྲས་དང་ཐར་པའི་རྒྱུ་འབྲས་གཉིས་ངོ་སྤྲོད་དང་ཟེར་དུས་ངོ་སྤྲོད་བྱས་རེད་ལབ་རེད་ཡ། ད་རྡོག་རྡོག་དེ་ཤེས་དགོས་རེད་ད། བཅོམ་ལྡན་འདས་ཀྱིས་བདེན་བཞིའི་ངོ་བོ་ལ་བཟླས་པ་འདི་གིས་ག་རེ་ངོ་སྤྲོད་བྱེད་ཀྱི་འདུག་འཁོར་བའི་རྒྱུ་འབྲས་དང་ཐར་པའི་རྒྱུ་འབྲས་གཉིས་ངོ་སྤྲོད་བྱས། ད་ཁྱེད་རང་ཚོ་དེ་སྨྱུ་གུ་གི་རྟགས་རྒྱག་འཁོར་བའི་རྒྱུ་འབྲས་ག་རེ། འཁོར་བའི་རྒྱུ་ཀུན་འབྱུང་བདེན་པ། འབྲས་བུ་སྡུག་བསྔལ་བདེན་པ། ཡ། འཁོར་བའི་རྒྱུ་འབྲས་ག་རེ། འཁོར་བའི་རྒྱུ་ཀུན་འབྱུང་བདེན་པ་དང་། འབྲས་བུ་སྡུག་བསྔལ་བདེན་པ། འོ་དེ་རེད། འཁོར་བའི་རྒྱུ་འབྲས་བྱས། ད་འཁོར་བའི་རྒྱུ་འབྲས་དེ་རྒྱུ་འབྲས་མཚན་ཉིད་པ་ཡིན་ལབ་དགོས་རེད། རྒྱུ་འབྲས་མཚན་ཉིད་པ་ཟེར་ཡ་དེ་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས། འཁོར་བའི་རྒྱུ་ཀུན་འབྱུང་བདེན་པ་དེ་སྐྱེད་བྱེད་རྒྱུ་སྐྱེད་བྱེད་རང་རེད། འཁོར་བའི་སྡུག་བསྔལ་བདེན་པ་སྐྱེད་པར་བྱེད་པའི་རྒྱུ་ངོ་མ་རེད། འབྲས་བུ་སྡུག་བསྔལ་བདེན་པ་དེ་ཀུན་འབྱུང་བདེན་པ་ལ་བརྟེན་ནས་བསྐྱེད་པར་བྱ་བའི་བསྐྱེད་བྱ་ཡི་འབྲས་བུ་དངོས་གནས་རེད། དེ་འདྲ་ཡིན་པ་ཡིན་ཙང་འཁོར་བའི་རྒྱུ་འབྲས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་དེ་ཨ་ནི་བསྐྱེད་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་མཚན་ཉིད་པ་ཡིན་ཟེར་ནས་དེ་འགྲིག་སོང་། ད་ཐར་པའི་རྒྱུ་འབྲས་ཞོག་ཐར་པའི་རྒྱུ་འབྲས་ཞོག་ཟེར་དུས་ཙམ་པ་ག་ས། རྒྱུ་ལམ་བདེན་དང་འབྲས་བུ་ག་རེ། འགོག་བདེན། རྒྱུ་ག་རེ། ལམ་བདེན། འབྲས་བུ་ག་རེ། འགོག་བདེན། ད་འདི་ཐར་པའི་རྒྱུ་འབྲས་དེ་རྒྱུ་འབྲས་མཚན་ཉིད་པ་མ་ཡིན་ལབ་དགོས་རེད། ལམ་བདེན་དེ་ཤེས་པ་རེད། རྒྱུ་དངོས་གནས་རེད། དངོས་པོ་རེད། འདུས་བྱས་རེད། ཡིན་ནའི་འགོག་བདེན་དེ་རྟག་པ་རེད། མི་རྟག་པ་མ་རེད། དེ་ཡིན་ཙང་བསྐྱེད་བྱ་མ་རེད། དེ་ཡིན་ཙང་འབྲས་བུ་མ་རེད། འབྲས་བུ་མཚན་ཉིད་པ་མ་རེད། འོ་ན་ཐར་པའི་རྒྱུ་འབྲས་ག་རེ་བྱས་ནས་ལབ་རེད་ལབ་ན། ཐོབ་བྱེད་ཀྱི་རྒྱུ་འབྲས་ཟེར་དེ་ལ་ཧ་གོ་སོང་ངས། ཐར་པའི་རྒྱུ་འབྲས་དེ་ག་རེ་ཟེར། ཐོབ་བྱེད་ཐོབ་བྱ་ཡི་རྒྱུ་འབྲས། ཐོབ་བྱེད་ཀྱི་རྒྱུ། ཐར་པ་འགོག་བདེན་ཐོབ་བྱེད་ཀྱི་རྒྱུ་ག་རེ། ལམ་བདེན། ལམ་བདེན་ལ་བརྟེན་ནས་ཐོབ་པར་བྱ་བའི་ཐོབ་བྱ་ཡི་འབྲས་བུ་དེ་ག་རེ། ཐོབ་བྱ་ཡི་འབྲས་བུ་ག་རེ། འོ། འགོག་བདེན། དེ་འདྲ་ཡིན་ཙང་ལམ་བདེན་དང་འགོག་བདེན་གཉིས་ཀྱི་རྒྱུ་འབྲས་བཤད་ཡ་དེ། ཐར་པའི་རྒྱུ་འབྲས་བཤད་ཡ་དེ། ཐོབ་བྱེད་དང་ཐོབ་བྱ་ཡི་རྒྱུ་འབྲས། ཧ་གོ་སོང་ང་། ཐོབ་བྱེད་ཀྱི་རྒྱུ་དང་ཐོབ་བྱ་ཡི་འབྲས་བུ་དེ་གི་ཐོག་ནས་བཤད་རེད། དེ་ཡིན་ཙང་རྒྱུ་འབྲས་མཚན་ཉིད་པ་མ་ཡིན། ཐོབ་བྱ་ཐོབ་བྱེད་ཀྱི་ཚུལ་དུ་བཤད་པའི་རྒྱུ་འབྲས་ཡིན། འོ་ད་དེ་ངེས་པ་བྱས། འཁོར་བའི་རྒྱུ་འབྲས་དང་ཐར་པའི་རྒྱུ་འབྲས་གཉིས་ངོ་སྤྲོད་དང་བྱས། ད་གསལ་པོ་རེད་སོང་ང་། ད་དེ་ནས་འོ་ད་འདི་ཡན་ཆད་ཀྱི་ཨ་ལས་སྔོན་ལ་པེན་སིལ་གྱི་རྟགས་ཅིག་བརྒྱབ་དང་། དེ་བར་དུ་ག་རེ་ཆགས་སོང་། བདེན་བཞི་ངོ་སྤྲོད་དེ་ཚར་རེད། བདེན་བཞི་ངོ་སྤྲོད་དེ། ད་ག་རེ་སླེབས་པ་རེད་ཟེར་ན། བྱ་བ་ལ་བསྡད་པ་རེད། དེ་ལྟོ་དེ། སྡུག་བསྔལ་ཤེས་པར་བྱ་ཞེས་སོགས་ལབ་སོང་ང་། ད་གིན་ངས་སྐྱོར་ཚར་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ་ལབ་མོ། དེ་ག་རེ་བསྟན་རེད། སྡུག་བསྔལ་ཤེས་པར་བྱ་ཞེས་སོགས། ཞེས་སོགས་ཀྱིས་ལབ་དགོས་རེད། ཞེས་སོགས་ཀྱིས་ཟེར་བ། ཞེས་སོགས་ཀྱིས། མ་རེད། འགྲིག་རེད། ཞེས་སོགས་འགྲིག་རེད། སྡུག་བསྔལ་ཤེས་པར་བྱ་ཞེས་སོགས། བདེན་བཞིའི་བྱ་བ་ལ་བསྡད་པ། འོ། སྡུག་བསྔལ་ཤེས་པར་བྱ་ཞེས་སོགས་དེ་ག་རེ། བདེན་བཞིའི་བྱ་བ་ལ་བསྡད་པ། བྱ་བ་བྱ་བ་ཟེར་དུས་ག་རེ། ཉམས་ལེན་བྱེད་སྟངས། བླང་དོར་ལག་ལེན་བསྟར་སྟངས་དེ་བཤད་ཀྱི་ཡོད་རེད། བདེན་བཞིའི་བྱ་བ་ལ་བསྡད་ཞེས་པའི་བྱ་བ་དེ་ག་རེ། བླང་དོར་ལག་ལེན་བསྟར་སྟངས། ཅིག་ར་འཕྲོད་སོང་ངས། འོ། སེམས་ཕར་ཚུར་མ་ཡེངས་ང་། དཔེ་ཡག་པོ་ཕར་སྒྲིམ་ཤོག་ཨ། འོ། ད་བླང་དོར་ལག་ལེན་བྱེད་སྟངས་ག་འདྲས་བསྟན་སོང་ཟེར་ན། བདེན་བཞིའི་བྱ་བ་ལ་བསྡད་པ་དེ་ཡིས། བདེན་བཞི་ལ་བླང་དོར་ཉམས་ལེན་བྱེད་ཚུལ་དང་། ག་ས། བླང་དོར་ཉམས་ལེན་བྱེད་ཚུལ་དང་ཟེར་དེ་བར་དུ་བཞག་དེ་གིས་ག་རེ་བསྟན་ས། བླང་དོར་ཉམས་ལེན་བྱེད་ཚུལ་བསྟན་པ་རེད་བྱས། ཨ་སོང་ཨ། ད་བླང་དོར་ཉམས་ལེན་བྱེད་ཚུལ་ག་འདྲ་རེད་ལབ་ན། བདེན་བཞི་གི་ནང་ནས་སྡུག་བསྔལ་བདེན་པ་དེ། ཨ་ནི། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ག་རེ་རེད། སྤང་བྱ། དོར་བྱ། འགོག་བདེན་དང་ལམ་བདེན་གཉིས་དེ་ག་རེ་རེད། བླང་བྱ། འོ་དེ་རེད། ད་ཡང་བླང་དོར་དེ་ར་འཕྲོད་སོང་བས། དོར་བྱ་གཉིས་ཞོག་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། བླང་བྱ་གཉིས་དེ་ཞོག་འགོག་བདེན་དང་ལམ་བདེན། འོ་འདུག་ཟེར་ནས་བླང་དོར་བྱས། ད་བླང་དོར་མར་བྱེད་ཡོང་དུས། ཞིབ་པར་ཕྱེ་ཡོང་དུས། སྡུག་བསྔལ་བདེན་པ་དེ་དོར་བྱ་ད་རེད་དེ། ཡིན་ན་ཡང་དོར་བ་ལ་སྔོན་ལ་ཤེས་དགོས་རེད་བ། སྡུག་བསྔལ་ངོ་འཕྲོད་དགོས་ཡིན་ཙང་སྡུག་བསྔལ་ཤེས་པར་བྱ་བའི་ཚུལ་གྱིས་དོར་དགོས་རེད། རེད་སོང་བ། ད་དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་དོར་བྱར་ག་འདྲས་སོང་བ་རེད། སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ་དེ་དེ་ནི་གཉེན་པོའི་སྟོབས་ཀྱིས་སྤང་དགོས་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་ནས་ཁོ་གཉིས་དོར་བྱ་ལ་བཞག་འགོག་བདེན་མངོན་དུ་བྱ་ཟེར་ཏེ། འགོག་བདེན་དེ་ཐོབ་བྱར་བཟུང་བའི་ཐོག་ནས་ངས་ཐོབ་ཀྱི་ཟེར་ནས་ཐོབ་བྱ་ལ་བཟུང་། འགོག་བདེན་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་དུས་འགོག་བདེན་ཐོབ་ཡས་དེ་ད་ག་བ་ག་ཐོབ་ཀྱི་ཡོད་མ་རེད། སྨོན་ལམ་བརྒྱབ་པ་ཙམ་གྱིས་ཐོབ་ཀྱི་ཡོད་མ་རེད། འགོག་བདེན་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ལམ་བསྒོམས་ནས་ཐོབ་དགོས་པ་ཡིན་ཙང་ལམ་བསྒོམ་པར་བྱ། འོ་དེ་རེད། ད་འགོག་བདེན་ཐོབ་བྱེད་ཀྱི་ཐབས་དངོས་དེ་ལམ་བདེན་རེད། ཡིན་ན་ཡང་ལམ་བདེན་རྒྱུད་ལ་སྐྱེ་ཆོག་ཆོག་ཅིག་ཡོད་མ་རེད། མཐོང་ལམ་རེད་བ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་པའི་མཐོང་ལམ་ཡིན་ཙང་དེའི་སྔོན་ལ་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་འགྲོ་དགོས་རེད། དེ་ཡིན་ཙང་ལམ་བདེན་གྱི་སྐབས་སུ་བསླབ་པ་གསུམ་གསུང་གི་ཡོད་རེད། འོ་ད་འདི་གཅིག་ཤེས་པ་བྱེད། བླང་དོར་ཉམས་ལེན་བྱེད་ཚུལ་བྱས། ད་འདི་ཞུ་གི་དེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཅེས་སོགས་བདེན་བཞིའི་བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་དེས་འབྲས་བུའི་ཡོན་ཏན་གསུངས་ལ། ད་འདི་ནང་པ་ཐུན་མོང་གི་བཤད་སྟངས་དང་། ཐེག་ཆེན་ཐུན་མོང་མ་ཡིན་པའི་བཤད་སྟངས་གཉིས་ཡོད་རེད། ད་ནང་པ་ཐུན་མོང་གི་དེ་བཤད་ཡ་ཡིན་ན། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས་ཙམ་པ། བདེན་བཞི་གི་ཨ་ནི་འབྲས་བུ་ལ་བཟླས་པ། འབྲས་བུ་ལ་བཟླས་པ་ཟེར་དུས་ག་རེ། དངོས་ལ། བདེན་བཞི་ངོ་སྤྲོད་དེ་ཆ་ཚང་སློབ་སྦྱོང་བྱས་ནས་ངོ་འཕྲོད། དེའི་གཞུག་གུ་བདེན་བཞིའི་བྱ་བ་ལ་བཟླས་པ་ལ་བརྟེན་ནས་བྱ་བ་བྱེད་དགོས་ཡ་དེ་ཆ་ཚང་བྱས་ནས། སྤང་དགོས་ཡ་སྤང་། བླང་དགོས་ཡ་བླང་། དོར་དགོས་ཡ་དོར། ཆ་ཚང་བྱས་ཚར་དུས་ད་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་བ། རེད་བ། ད་དགྲ་བཅོམ་པའི་གོ་འཕང་དེ་འབྲས་བུ་རེད་བ། འབྲས་བུ། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་དེའི་ཚེ། ད་སྡུག་བསྔལ་སྤང་དགོས་རེད་པས། སྤང་དགོས་མ་རེད། མ་རེད། སྡུག་བསྔལ་ཤེས་དགོས་རེད། ཤེས་དགོས་མ་རེད། ཀུན་འབྱུང་སྤང་དགོས་རེད། སྤང་དགོས་མ་རེད། འགོག་པ་ཐོབ་དགོས་རེད། ཐོབ་དགོས་མ་རེད། ལམ་སྒོམ་དགོས་རེད། སྒོམ་དགོས་མ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ཡ་དེ། ལྷག་མེད་མྱང་འདས་མ་ཐོབ་པའི་སྔ་རོལ་དུ་སྡུག་བསྔལ་ཤེས་པར་བྱ། ཡིན་ན་ཡང་ལྷག་མེད་མྱང་འདས་ཐོབ་ཚར་ན་སྡུག་བསྔལ་ཤེས་དགོས་ཡ་ཡོད་མ་རེད། དེ་ནང་བཞིན། ལྷག་མེད་མྱང་འདས་ཐོབ་པ་དེ་ཡི་ཚེ། ཨ་ནི་ ཀུན་འབྱུང་སྤང་བར་བྱ་སྟེ། ག་ད་ལྷག་མེད་མྱང་འདས་མ་ཐོབ་པའི་སྔ་རོལ་དུ་ཀུན་འབྱུང་སྤང་། ལྷག་མེད་མྱང་འདས་ཐོབ་ཚར་ནས་སྤང་དགོས་ཡ་ཡོད་མ་རེད། ལྷག་མེད་མྱང་འདས་མ་ཐོབ་པའི་སྔ་རོལ་དུ་འགོག་བདེན་ཐོབ་བྱར་བཟུང་། ལྷག་མེད་མྱང་འདས་ཐོབ་ཚར་ནས་འགོག་བདེན་ཐོབ་ཚར་རེད། ཐོབ་བྱ་བཟུང་མ་རེད། ལྷག་མེད་མྱང་འདས་མ་ཐོབ་པའི་སྔ་རོལ་དུ་ལམ་བསྒོམ་པར་བྱ། ལྷག་མེད་མྱང་འདས་ཐོབ་ཚར་ནས་ལམ་བསྒོམ་དགོས་ཡ་ཡོད་མ་རེད་ཟེར་ནས་གསུང་ཡ་དེ་ལ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ། འགྲིག་སོང་བ། བཅོམ་ལྡན་འདས་ཀྱིས་ཡག་པོ་ཞེ་པོ་གསུང་གི་འདུག་བ། དེ་གསུང་སྟངས་དེ། དང་པོ་ཉིད་ལ་སློབ་སྦྱོང་བྱས། བདེན་པ་བཞི་ལ་སློབ་སྦྱོང་བྱས་ཟེར་ནས་ངོ་སྤྲོད། དེའི་གཞུག་གུ་དེ་ལ་ད་ཉམས་ལེན་བྱས་བྱས་ནས་བྱ་བ་ལ་འདས། ད་ཉམས་ལེན་བྱས་ན་ཁྱོད་རང་འདི་འདྲའི་གི་འབྲས་བུ་ཅིག་ཐོབ་ཀྱི་རེད་ད་ཟེར་ནས་གསུང་ཡོང་དུས། དམིགས་ཡུལ་ངེས་ཅན་ཡོད་པའི་ཨ་ནི་ལམ་འགྲོ་སྟངས་ཅིག་གསུང་གི་འདུག་བ། རེད་བ། ཨོ་ད་དེ་འདྲ་ཡིན་དུས་ང་རང་ཚོ་འདི་སོ་འདྲ་པོ་ཅིག་རེད། གཞི་ལམ་འབྲས་བུ། བདེན་བཞི་ངོ་སྤྲོད་དེ་གཞིའི་ཚུལ་དུ་བྱས། ཤེས་བྱ་གཞིའི་རྣམ་གཞག་གཅིག་གིས་བདེན་བཞི་བྱ་བ་ལ་འདས་པ་དེ་ཨ་ནི་ཤེས་བྱ་གཞིའི་རྣམ་གཞག་བསྒོམ་བྱ་ལམ་གྱི་རྣམ་གཞག་གི་ཚུལ་དུ་བྱས། ཉམས་ལེན་བྱས་ཏེ་བྱས། བྱ་བ་འབྲས་བུ་དང་བཅས་པ་འདས་པ་དེ་ཨ་ནི་གྲོལ་བའི་འབྲས་བུའི་རྣམ་གཞག་བྱས་ནས། གཞི་ལམ་འབྲས་གསུམ། ཤེས་བྱ་གཞི་ཡི་རྣམ་གཞག་གྲོལ་བྱེད་ལམ་གྱི་རྣམ་གཞག་གྲོལ་བ་འབྲས་བུའི་རྣམ་གཞག་ཟེར་ནས་གསུམ་གསུངས་པ་དེ་སྦྱར་ཆོག་འདུག་བ། འོ་ད་དེ་འདྲས་བྱས་ནས་དགོངས་པ་བཞེས་རྒྱུ་བྱས། འོ་ཡ། ད་ཤོག་གུ་གཉིས་པ་ཟེར་ཡ། རྒྱབ་ལོགས་དེ། ད་དེ་ཡང་ཅུང་ཟད་གསལ་བར་བཤད་ན་ཟེར། ད་གིན་རྡོག་རྡོག་ཅིག་བཤད་ཚར་ནས་ཅུང་ཟད་མར་གསལ་རུ་བཏང་ན། དེ་ཡང་ཅུང་ཟད་གསལ་བར་བཤད་ན། དང་པོ་སྡུག་བདེན་ལ། བདེན་བཞི་ཡི་མདོ་ལས་སྡུག་བསྔལ་ཤེས་པར་བྱ་ཞེས་པ་ལྟར་ཤེས་ཚུལ་ནི། ད་བཅོམ་ལྡན་འདས་ཀྱིས་བདེན་བཞི་གི་སྐབས་ལ་སྡུག་བསྔལ་ཤེས་པར་བྱ་གསུངས་རེད་བ། ད་སྡུག་བསྔལ་ཤེས་པར་བྱ་ལབ་དུས་ཤེས་དགོས་རེད་བ། ད་ཤེས་ལུགས་ཤེས་སྟངས་དེ་ག་འདྲས་ཤེས་དགོས་ཟེར་དུས། སྤྱིར་བཏང་བཅོམ་ལྡན་འདས་ཀྱིས་ད་པའི་ཆོས་ད་གང་ལྟར་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ནང་ལ་རྒྱས་པར་གསུངས་ཡོད་རེད། སྡུག་བསྔལ་གྱི་སྐོར། ཡིན་པ་ཡིན་ན་ཡང་ང་རང་ཚོ་ཉམས་ལེན་བྱེད་དུས་སྒོམ་རྒྱག་དུས། བཅོམ་ལྡན་འདས་ཀྱིས་གསུངས་པའི་ཚིག་རྩ་ཆེན་པོ་གཅིག་དེ་ཡང་ཚང་བསྡད་མཁན། དོན་དག་ཚང་བསྡད་མཁན་གཅིག་བློ་ལ་ཟིན། ཨ་ནི་དེའི་སྒང་ནས་བསམ་བློ་བཏང་ན་དཔེ་ཡག་པོ་འདུག་བ། དེ་ཡིན་ཙང་ངས་དེ་ཚིག་འདི་ཞུས་པ་རེད། ཤེས་ཚུལ་ནི་མདོ་ལས། ད་འདི་རྣམ་པ་ཚོ་གཞུག་གུ་བློ་འཛིན་གནང་དགོས། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་ཁྱད་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འདི་ན་ཕྱི་མའི་ར་བར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། ཞེས་པས་འཁོར་བ་སྤྱི་ཡི་སྡུག་བསྔལ་དང་། ད་འདི་བར་དུ་བཞག་ཨ་ལས་ཉན་ལ། འོ་ད་འདི་རེད། སྡུག་བསྔལ་ཤེས་པར་བྱེད་ཡ་དེ་ལ་གཉིས་ཡོད། ག་རེ་གཉིས་ཡོད། འཁོར་བ་སྤྱི་ཡི་སྡུག་བསྔལ་ཤེས་པར་བྱེད་པ་དང་འཁོར་བ་སོ་སོའི་སྡུག་བསྔལ་ཤེས་པར་བྱེད་པ། ཧ་གོ་སོང་བ། ད་འཁོར་བ་སྤྱི་ཡི་སྡུག་བསྔལ་ཤེས་པར་བྱེད་སྟངས་དེ་ག་རེ་ཟེར་ན། འདི་ངས་ཚིག་འདི་ལ་འགྲེལ་བཤད་རྒྱག་གིན་ད་ཡག་པོ་དོ་སྣང་སྤྲད་ཨ། སྲིད་སྲེད་མ་རིག་དབང་གིས་སྐྱེ་བོ་རྣམས། ཁ་ཚ། སྲིད་སྲེད་མ་རིག་དབང་གིས་དེ་བར་དུ། ད་འདིའི་ནང་ལ་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་དེ་གསུངས་པ་རེད། སྲིད་ཟེར་དུས་བཅུ་པ་སྲིད་པ། བཅུ་པ་སྲིད་པ་ལས་ཀྱི་ནུས་པ། ད་ལས་ཀྱི་ཀུན་འབྱུང་བྱས། སྲེད་ཟེར་དུས་ཙམ་པ། ཨ་ལེ་དེ་ཞུ་བ། སྲིད་ཟེར་དེ་གི་སྲིད་པ་དེ་བྱས། སྲིད་པ། རྟེན་འབྲེལ་ཡན་ལག་12ཀྱི་སྒང་ནས་བཤད་ན་བཅུ་པ་སྲིད་པ་ཟེར་དེ་བྱས། གང་ལྟར་ལས་ཀྱི་ནུས་པ། འཁོར་བ་ལ་སྐྱེ་ཡ་གི་ལས་ཀྱི་ནུས་པ་ཤུགས་ཆེན་དེ་རེད། ད་འདི་ལས་ཀྱི་ཀུན་འབྱུང་རེད་བ། མདོར་བསྡུས་ན་སྲིད་ཟེར་དེ་བདེན་བཞི་བྱས་པ་ཡིན་ན་ལས་ཀྱི་ཀུན་འབྱུང་། རྟེན་འབྲེལ་12བྱས་ན་བཅུ་པ་སྲིད་པ་དེ་བྱས། སྲེད་ཟེར་དེ་འདོད་ཆགས། འཁོར་བ་ལ་ཆགས་པའི་ཆགས་པ་དེ་རེད། འཁོར་བ་ལ་ཆགས་པའི་ཆགས་པ་སྲེད་པ་དེ། བདེན་བཞི་བྱས་པ་ཡིན་ན་ཉོན་མོངས་པའི་ཀུན་འབྱུང་། རྟེན་འབྲེལ་ཡན་ལག་12བྱས་ན་བརྒྱད་པ་སྲེད་པ། འོ་དེ་རེད། སྲིད་སྲེད། མ་རིག་མ་རིག་ཟེར་ཡ་དེ་བདེན་བཞི་བྱས་ན་ཉོན་མོངས་པའི་ཀུན་འབྱུང་། ཨ་ནི་རྟེན་འབྲེལ་ཡན་ལག་12བྱས་ན་ཐོག་མ་མ་རིག་པ། འོ་ད་དེ་གསུམ་གཙོ་བོ་གསུངས་འདུག་བ་ད། སྲིད་པ་དང་སྲེད་པ་དང་མ་རིག་པ། དེ་གསུམ་དེ་དངོས་སུ་གསུངས། ད་དེ་མཉམ་དུ་རོགས་མང་པོ་ཡོད་རེད། སྲིད་སྲེད་མ་རིག་དབང་གིས། དེའི་དབང་གིས། སྐྱེ་བོ་རྣམས་ཟེར་དུས་ཙམ་པ་ང་རང་ཚོ་ལ་ཟེར་བ་རེད། འགྲོ་བ་སེམས་ཅན་རྣམས། འོ། ག་རེ་བྱེད་དགོས་ཡོད་རེད་ལབ་ན། འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་གི་རེད་ཟེར་ཡ་དེ་ལ། འཁོར་བ་ལ་སྐྱེ་སྟངས་དེ་ལ། མི་དང་ལྷ་དང་ངན་སོང་རྣམ་གསུམ་པོ་ཟེར་དུས་མི་ལ་སྐྱེ་བ། ལྷ་ལ་སྐྱེ་བ། ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་བྱས་ནས་གསུམ་བྱས། ངན་སོང་རྣམ་གསུམ་པོ། འགྲོ་བ་ལྔ་པོ་དག་ཏུ་མི་ཁྱད་འཁོར་ཟེར་དུས་འགྲོ་བ་ལྔ་ཤེས་སོང་ང་། ད་ལྟ་འགྲོ་བ་ལྔ་གསལ་པོ་འདུག་བ། འོ་ན་འགྲོ་བ་དྲུག་ཡོད་རེད་བ་ལབ་ན་འགྲིག་གི་རེད། འགྲོ་བ་དྲུག་ཡོད་རེད། འགྲོ་བ་དྲུག་གི་ནང་གི་ལྷ་མ་ཡིན་ཞུ་འདུག་བ། ལྷ་མ་ཡིན་དེ་ལ་བཤད་སྟངས་གཉིས་ཡོད་རེད། ལྷ་མ་ཡིན་དེ་ལྷ་ཡི་ཁོངས་སུ་བསྡུ་ནས་བཤད་སྟངས་གཅིག་ལྷ་མ་ཡིན་དེ་འགྲོ་བ་རིགས་ལྔ་གི་ཁོངས་སུ་གཏོགས་པའི་ལྷ་མ་ཡིན་ཡོད་ཟེར་ནས་གསུང་སྟངས་གཅིག་གཉིས་ཡོད་རེད། རེད་སོང་ང་། མཉམ་མེད་བཀའ་བརྒྱུད་བྱས་ན་འགྲོ་བ་རིགས་ལྔ་ཡིས་བསྡུས་པའི་ལྷ་མ་ཡིན་ཡོད་གསུང་གི་འདུག་ཡིན་ན་རི་བོ་དགེ་ལྡན་པའི་ཕྱོགས་ལ་ལྷ་མ་ཡིན་དེ་ལྷ་ཡི་ཁོངས་སུ་བཞག་ནས་ལྷ་ཡི་ནང་ནས་བསོད་ནམས་དམན་པ། ཕྲག་དོག་ཚ་བ། སྤྱོད་པ་ངན་པ། མ་དཔེ་བཞག་རྒྱུ་བཟོ་འདྲ་ཅིག་སྒང་ནས་ཨ་ནི་ཅིག་གི་གནས་ཡིན་ན་ཡང་ལྷ་ཡི་འོག་དེ་ཡོད་རེད། མི་ལ་ལྟོས་ཏེ་སྒང་བྱས། ལྷ་ལ་ལྟོས་འོག་དེ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། ད་ཡང་ཐེག་དམན་གྱི་སྡེ་སྣོད་ནས་ཁ་ཁ་ཅིག་བཤད་ཀྱི་འདུག་ས། ངས་ཁ་སང་བལ་ཡུལ་ལ་ཡང་དོ་སྣང་བྱུང་། ཐེག་དམན་གྱི་སྡེ་སྣོད་ད་ལྟ་ང་རང་ཚོ་ཤྲི་ལང་ཀ་དང་ཁོ་རང་ཚོ་ཡང་ཅིག་གི་བླ་མ་ཚོ་གིས་ལྷ་མ་ཡིན་ཟེར་དུས་མིའི་འོག་ལ་བཞག་ཡིན་ངེས་བཟོ་འདྲ་ཞིག་འདུག་ཟེར་གྱི་འདུག་ད་འདི་ཞིབ་འཇུག་བྱེད་དགོས་བསམ་སོང་། ལྡོག་ཚིག་ག་འདྲ་ཅིག་ཡོད་ན། ནམ་རྒྱུན་ང་ཚོ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཡོངས་རྫོགས་ངས་ཕྱག་དཔེ་དེ་ཚོ་མཇལ་ར་བ། ཨ་ནི་ད་ག་རང་རེད། དམའ་ཤོས་དེ་ཨ་ནི་ཚ་དམྱལ་ག་ཚ་དམྱལ་བ། དེ་ནས་ཡི་དྭགས། དེ་ནས་དུད་འགྲོ། དེ་ནས་མི། མིའི་སྒང་ལ་ལྷ་མ་ཡིན། ལྷ་མ་ཡིན་སྒང་ལ་ཨ་ནི་ལྷ་བྱས་བྱས་ཡར་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་དེ་ཞིབ་འཇུག་བྱེད་དགོས་ཡ་གཅིག་འདུག་ད་མདོར་བསྡུས་ན། ད་ལྟ་འདི་ནང་ལ་ག་རེ་ཟེར་སོང་། འགྲོ་བ་ལྔ་ལ་གསུངས་རེད་དེ་ལྷ་མ་ཡིན་འདུ་ཡོད་རེད་ཟེར། འགྲོ་བ་ལྔ་པོ་དག་ཏུ། མི་མཁས་འཁོར་ལ་ཨ་སོ། མི་མཁས། མི་མཁས་ཟེར་དུས་ཙམ་ག་རེ་ཡོད་རེད། མི་མཁས་པ་དེ་ཚོ་འཁོར་རེད་ཟེར་གི་ཡོད་མ་རེད་ད། མི་མ་ཤེས་མཁན་དེ་ཚོ། མི་མཁས་ཟེར་དུས་མ་ཤེས་པ། མི་ཤེས་པའི་རྨོངས་པའི་དབང་གིས་འཁོར་རེད་ཟེར་བ་རེད། རེད་བ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་ཟེར་དེ་རེད་ད། འགྲོ་བ་ལྔ་པོ་དག་ཏུ་མི་མཁས་ཟེར་དུས་ག་རེ། བདེན་བཞི་ལ་མི་མཁས་པ། ཅིག་གི་བདེན་གཉིས་ལ་མི་མཁས་པ། རྟེན་འབྲེལ་12ལ་མི་མཁས་པ། བདག་མེད་པ་སྟོང་པ་ཉིད་ཀྱི་ཚུལ་ལ་མི་མཁས་པའི་གང་ཟག་དེ་ཚོ་ཨ་ནི་འཁོར་གྱི་ཡོད་རེད་ལ་རེད། མི་མཁས་འཁོར། དཔེར་ན། ད་འདི་ལ་དཔེ་ག་རེ་བཀོད་རེད། དཔེར་ན་རྫ་མཁན་འཁོར་ལོ་བསྐོར་བ་བཞིན་ལ་རེད་ད། རྫ་མཁན་ཟེར་དུས་རྫ་མ་བཟོ་མཁན། རྒྱ་གར་ནང་ལ་ཡ་འདི་ཞེ་པོ་ཡོད་རེད། རྫ་མ་གི་ཕོར་པ། རྫ་མ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་བུམ་པ། ཨོ་དེ་ཚོ་བཟོ་མཁན་དེ་ཚོ་གིས་རྫ་ཡི་འཁོར་ལོ་འཁོར་གི་འདུག་བ། འདི་ནས་འགོ་བཙུགས་དགོས་རེད་བ། འདི་ནས་འགོ་བཙུགས་ནས་སྒོར་ཟེར་དུས་ཡང་དེ་རང་ཅག་སླེབས་ཚར་རེད། ཡང་སྒོར་ཟེར་དུས་དེ་རང་ཅག་སླེབས་ཚར་རེད། དེ་ནང་བཞིན་སོ་སོ་ད་ལྟ་མིའི་སྐྱེ་བ་འདྲ་བ་ཞིག་བླངས། དམྱལ་བ་ག་བ་སྐྱེས་ནས་དེ་ནས་ཡང་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཁམས་གསུམ་འཁོར་བ་ག་བ་ག་ས་ལ་སྐོར་ར་རྒྱག་ཚུར་སླེབས་ཡང་འཁོར་ཚུར་གང་ལྟར་འཁོར་བ་ཁོ་རང་ནང་ལ་འཁོར་བསྡད་ཀྱི་ཡོད་རེད་ལབ་པ་རེད། གཅིག་འགྲིག་སོང་བ། འོ་དེ་དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན་ཟེར་དེ་གཅིག་བྱས། ཨ་ལས་དེ་རྟགས་གཅིག་གྱུར་རེད་བ། ད་དེ་ནས་གཞན་ཡང་འཁོར་བ་སྤྱི་ཡི་སྡུག་བསྔལ་ག་རེ་ཡོད་རེད་ཟེར་ན། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འདི་ན་ཕྱི་མའི་རེ་བར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་གསུངས་རེད། ད་ངེད་ལ་དོན་ཡིན་ད། སྲིད་གསུམ་ཟེར་དུས་ཙམ་པ་ཁམས་གསུམ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་བྱས། ད་སྲིད་པ་གསུམ་གྱི་ནང་ལ་འགྲོ་བ་རྣམས་སྡུག་བསྔལ་ག་རེ་ག་རེ་མྱངས་ཡོད་རེད། རྒ་བའི་སྡུག་བསྔལ་རྒ་དང་། ནད་ཟེར་དུས་ནད་ཀྱི་སྡུག་བསྔལ། རྒ་དང་ནད་ཀྱི་སྡུག་བསྔལ། འབར་ཟེར་དུས་སྡུག་བསྔལ་ཤུགས་ཆེན་པོ་བས། སྡུག་བསྔལ་འཕེལ་བ། སྡུག་བསྔལ་ཤུགས་ཆེན་པོ་མྱོང་བའི་དོན་རེད་འབར། འདི་ན་ཕྱི་མའི་ཟེར་དུས་ཙམ་པ། ད་ལྟ་ང་རང་ཚོ་སྐྱེ་བ་ག་བ་བླངས་ཡིན་ན་ཡང་སྐྱེ་བ་དེ་ལ་སྐྱེ་བའི་གཞུག་གུ་དེ་ཐ་མ་ཡང་འཆི་དགོས་ཀྱི་རེད། བྱས་ཙང་འཆི་བ་འཆི་འགྲོ་ཡ་དེ་མེ་ལ་དཔེ་སྦྱར། ཕྱི་མའི། རབ་ཏུ་འབར་གང་ལྟར་འཆི་བའི་སྡུག་བསྔལ། ཕྱི་མའི་ཞེས་པ་འདི་གིས་ཕྱི་མའི་རབ་འབར་ཞེས་པ་འདི་གིས་སྐྱེ་བ་དང་འཆི་བའི་སྡུག་བསྔལ་དེ་གསུངས། ད་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་སྒང་ལ་བཤད་ཚར་སོང་ང་། འཆི་ཞེས་པའི་ཚིག་འདི་གིས་སྐྱེ་བ་དང་འཆི་བའི་སྡུག་བསྔལ་གཉིས་དེ་བསྡུས་ནས་གསུངས་ནས་སྐྱེ་རྒ་ན་འཆི་བཞི་སླེབས་སོང་ང་། འདི་ན་ཕྱི་མའི་རབ་ཏུ་འབར། མགོན་མེད་ཟེར་དུས་ད་དེ་འདྲའི་གི་སྡུག་བསྔལ་གྱི་ཉམ་ཐག་པའི་སེམས་ཅན་དེ་ཚོ་ལ་སྐྱབས་མེད་པ་མགོན་མེད་པ་དེ་འདྲའི་ཆགས་འདུག་གསུངས་རེད། ད་མགོན་མེད་དེ། འོ་ན་དེ་འདྲའི་སྡུག་བསྔལ་དེ་ཡོང་ཡ་འདི་མི་གཞན་དག་ཅིག་དང་བྱེད་པ་པོ་གཞན་ཞིག་གིས་ཡང་ན་རྒྱུ་མེད་ལས་སྐྱེ་བ་དང་མི་མཐུན་པའི་རྒྱུ་ལས་སྐྱེ་བ་དང་འཇིག་རྟེན་བཀོད་པ་པོ་འདྲ་བོ་དེ་འདྲའི་ཀྲི་ཨེ་ཊར་ཨ་ལ་ཨ་ནི་དེ་འདྲའི་གི་གང་ཟག་བཟོས་བཞག་པ་རེད་པས་ཟེར་ན་མ་རེད། སྲིད་ལས་བྱུང་ལ་ཟེར་དུས། སོ་སོ་འཁོར་བ་ལ་སྐྱེ་བ་བླངས་པ་དེ་ལ་བརྟེན་ནས་བྱུང་བ་རེད་ལབ་པ་རེད་ད། རེད་སོང་ང་། སྲིད་ལས་བྱུང་ལ་ཟེར་དུས་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་དང་། ལས་དེ་གི་དབང་གིས་འཁོར་བ་ལ་སྐྱེ་བ་བླངས་པ་དེ་ལ་བརྟེན་ནས་བྱུང་བ་རེད་ལབ་རེད་ད། སྲིད་ལས་བྱུང་ལ། ཡིན་ན་ཡང་། དེ་འདྲ་ཡིན་ཙང་། སོ་སོ་ལ་སོ་སོ་འཁོར་བ་ལ་སྐྱེ་བར་བྱེད་པའི་ལས་ཅིག་སོ་སོས་བསགས་ནས། ཨ་ནི་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་ཙང་སྡུག་བསྔལ་དེ་མྱོང་བར་བྱེད་པའི་བྱེད་པ་པོ་སོ་སོ་རེད། ཧ་སོང་ཨ། འཁོར་བའི་གི་སྡུག་བསྔལ་བས་ཤིན་ཏུ་འབར་བསྡད་པའི་འཁོར་བའི་སྡུག་བསྔལ་དཔག་ཏུ་མེད་པ་དེ་མྱོང་དགོས་ཡ་དེ་སོ་སོའི་གི་ལས་ཀྱིས་བྱུང་རེད། སྲེད་ལས་བྱུང་། ཡིན་ན་ཡང་འདི་བྱུང་བ་དེ་འགྲོ་བ་སེམས་ཅན་གྱིས་ཤེས་ཀྱི་ཡོད་མ་རེད་ལ། སྲེད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས་དེ་རེད་ད། གང་ལྟར་ལས་འབྲས་ལ་རྨོངས་པའི་རྨོངས་པ་དེ་གི་ཐོག་ནས་ཡོང་བ་རེད། དེ་ཡང་ཡར་མཐར་ཐུག་ན་ཆོས་རྣམས་ཀྱི་གནས་ལུགས་བདག་ཏུ་མེད་པ་ལ་རྨོངས་ནས་བྱུང་བ་རེད། འོ་ད་དེ་རེད། ཅི་འདི་ར་འཕྲོད་དགོས་རེད་ད། ང་རང་ཚོ་སྡུག་བསྔལ་བྱུང་ན་ལམ་སང་གཞན་གྱིས་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། གཞན་གྱིས་བྱས་སོང་བསམ་ནས་ཁོང་ཁྲོ་ཟ་ཡ་དང་གཅིག་ཡང་འཇིག་རྟེན་བཀོད་པ་པོ་འདྲ་བོ་ཅིག་ཁས་བླངས་ནས་ཁོང་ཚོས་བྱས་རེད་ད་བྱེད་ཡ་ག་ཡ་ཡོད་མ་རེད། ད་ཁོ་རང་ལ་སྐྱབས་བཅོལ་དགོས་ཟེར་དེ་འདྲས་མ་རེད། སོ་སོའི་སྡུག་བསྔལ་སོ་སོས་བྱས་ནས་བྱུང་རེད། འདི་ཤེས་པ་བྱེད་དགོས་རེད་བ། སྲེད་ལས་བྱུང་ལ། ཡིན་ནའི་འདི་བྱུང་བ་དེ་འགྲོ་བ་རྣམས་ཀྱིས་ཤེས་ཀྱི་མི་འདུག་རྨོངས་ཤག་འགྲོ་བ་རྟག་ཏུ་རྨོངས་ཟེར། ད་འདི་ལ་དཔེ་ཡག་པོ་ཞེ་པོ་ཅིག་གསུངས་རེད། སྲིད་པ་གསུམ་ཁམས་གསུམ་གྱི་ནང་ལ་འཁོར་བ་ལ་འཁོར་ནས་རྒ་བ་དང་ན་བ་དང་སྐྱེ་བ་དང་འཆི་བའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་བརྒྱད་དྲུག་གསུམ་ལ་སོགས་པ་མྱོང་བསྡད་ཡ། དེ་འདྲས་འདི་ཨ་ནི་དེ་འདྲས་འདི་ཡང་ཨ་ནི་སོ་སོས་ལས་བསགས་ནས་སོ་སོ་གིས་དེ་ནི་བས་ཨ་ནི་སྡུག་བསྔལ་དེ་མྱོང་བ་རེད་ཟེར་གྱི་དཔེ་དེ་ལ། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་གསུངས་རེད། ད་འདི་ངས་ཞེ་པོ་ཅིག་བསམ་བློ་བཏང་ཡིན། ད་ངས་འདི་ཟེར་ཡ་དེ་རྐང་ཚུར་ད་རིང་འདི་ཁྱེར་འདུག་བ་དེ། འདི་བུམ་པ་གི་དཔེ་རེད་ད། འདི་བུམ་པ། འདི་བུམ་པ་དཔེ་རེད། ད་འདི་བུམ་པ་དེ་དཔེ་ཡིན་པ་ཡིན་དུས། བུམ་པའི་དཔེ་འདི་བཞག་རེད་སོང་ཨ། ད་འདི་ན་ད་ལྟ་འབུ་མི་འདུག་ཨ། འབུ་མི་འདུག་ཨ། ད་འབུ་གཅིག་ཁོ་རང་ཁོ་རང་འདུག་ཟེར་ནས་འདི་ནང་ལ་འདུག་ཟེར་སླེབས་སོང་ན་ད་འཛུལ་ཚར་བ། ད་འཛུལ་ཚར་ཡོང་དུས་ཙམ་པ་འདི་འདུག་ཟེར་ཡོད་ན་ད་ཁོ་འདི་ནང་ལ་བསྡད་བསྡད་རེད་ད། བྱས་ཙང་ཁོ་འདི་ནང་ལ་སུ་གང་གིས་ཁྲིད་ཡོང་མཁན་ཡོད་མ་རེད་ཁོ། རེད་བ། ང་ཚོས་ནི་འབུ་འདི་འདྲའི་བླུག་གི་ཡོད་མ་རེད། ཁོ་རང་འདི་ནང་ལ་ཡར་སླེབས་ནས་འཛུལ་ཡོང་དུས་དེ་ན་སླེབས་ར། ད་བུམ་པར་ཆུད་ཟེར་དེ་འགྲིག་སོང་ཨ། རེད་བ། ཨོ། བུམ་པར་ཆུད་པའི། བུང་བ་ཟེར་དེ་བུང་བ་ཟེར་དེ་འབུ་རེད་བ་འབུ། འབུ་ཆུང་ཆུང་དེ་རེད་བ། ད་འབུ་འདི་ནང་འཛུལ་རེད་ད། སྦྲང་མ་འདྲ་བོ་ཅིག་འཛུལ་རེད། ད་འདི་ནང་ལ་བུམ་པར་ཆུད་པའི་བུང་བ་ལབ་ཡ་དེ་རེད་སོང་ཨ། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་ད་འདི་ར་སྤྲོད་དགོས་རེད་བ། འཁོར་བ་བཞིན་ཟེར་དེ་སྒང་དེ་འགྲོ་དགོས་རེད་བ། ད་འདི་སྲིད་པ་གསུམ། སྲིད་པ་གསུམ། ད་འདི་ག་རེ་འདིའི་ཚོད་དེ་འདི་ལ་སྨད་ཀྱི་ཆ། བར་གྱི་ཆ། སྟོད་ཀྱི་ཆ་གསུམ་བརྩིས། ད་སྨད་ཀྱི་ཆ་དེ་ལ་ཨ་ནི་སྲིད་པ་གསུམ་གྱི་ནང་ནས་སྲིད་པ་འོག་མ་དེ་བྱས། འདོད་ཁམས། དེ་ནས་གཟུགས་ཁམས། དེ་ནས་གཟུགས་མེད་ཁམས་ཟེར་ནས་ཁམས་གསུམ་བརྩིས། འགྲིག་སོང་བ། རེད་སོང་བ། ཁམས་གསུམ་བརྩིས་འགྲིག་སོང་བ། ད་དེ་ནས་འདི་བར་དུ་འདོད་ཁམས་རེད་བ། དེ་ནས་འདི་བར་དུ་འདོད་ཁམས་རེད་དེ་ཡང་ཁོ་ཡི་ནང་ལོགས་ལ་དམྱལ་བ། ཡི་དྭགས། དུད་འགྲོ། དམྱལ་བ་ཡི་དྭགས་དུད་འགྲོ་ཨ་ནི་གཅིག་གི་མི་དེ་འདྲ་ཡོད་རེད། འགྲིག་སོང་ཨ། ད་འདི་ནང་ལ་འབུ་དེ་འཛུལ་ཡོང་དུས་འབུ་ཆུང་ཆུང་དེ། ད་འདི་ནང་ལ་ཡ། འབུ་ཆུང་ཆུང་དེ་ཡར་འདུག་འཛུལ་བ་དང་ཡར་ནས་མར་འདུག་མར་འཛུལ་བ་དང་མར་ཕྱིན། ད་ད་ག་རང་ལ་ཨ་ལས་སྐོར་ར་ཅིག་རྒྱབ་མ་ཚར་བསྡད་བསྡད་རེད་ད། རེད་སོང་ཨ། ད་དེ་འཛུལ་དུས་ག་རེ་དམྱལ་བ་ནང་ལ་སྐོར་ར་རྒྱབ་བསྡད་ད། དེ་ནས་ཏོག་ཙམ་ཡར་ཅིག་ལས་ར་ཅིག་མྱོང་ཡ་དེ་མྱོང་ཚར་དུས་ཨ་ནི་ཡི་དྭགས་ལ་སྐོར་ར་རྒྱབ། དེ་ནས་དུད་འགྲོ་ལ་སྐོར་ར་རྒྱབ། དེ་ནས་མི་ལ་སྐོར་ར་ཅིག་རྒྱབ་རེད། དེ་འདྲས་ཅིག་ནས་ཨ་ནི་ཅིག་གི་ག་ཚ་དང་པོ་དེ་ཚོ་དམྱལ་བ་ལ་སྐོར་ར་རྒྱབ། ཡི་དྭགས་ལ་རྒྱབ། དུད་འགྲོ་སྐོར་ར་དེ་དུས་སྡིག་པ་མི་དགེ་བའི་གི་ཤུགས་ཀྱི་སྟོབས་ཀྱིས་སྐོར་ར་རྒྱབ། དེ་ནས་གཞི་ནས་ཅིག་གི་ད་བླ་མ་ཡིན་ན་དགེ་རྒན་ཡིན་ན་ག་རེ་ཡིན་ན་ཅིག་ཐུག་ནས་ཨ་ནི་སོ་སོའི་ལྷ་མིའི་ཐེག་པ་ཟེར་ཡ་ཅིག་ཨ་ནི་ཉམས་ལེན་བྱེད་ཡ་ཅིག་གང་ལྟར་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བྱེད་ཡོང་དུས་གཞི་ནས་ཁོ་མི་དང་ལྷ་ལ་སྐྱེ་ཡ་ཅིག་ཆགས་རེད། ཡིན་ན་ཡང་ད་ག་རང་ལ་སྐོར་ར་རྒྱབ་བསྡད་ད། ད་དེ་ནས་ཡང་ཅིག་གི་བསམ་གཏན་གྱི་དངོས་གཞི་ཟེར་མཁན་འདྲ་པོ་དེ་འདྲས་སྒོམ་ཉམས་ལེན་ཡོད་པ་དང་ཨ་ནི་བདེན་བཞི་གི་ཆོས་དེ་ཚོ་བྱེད་ཡོང་དུས་ཨ་ནི་གཞི་ནས་ཡ་དེ་ལས་ཡ་གནས་རིམ་ཡ་མཐོ་བ་ཅིག་ལ་སླེབས་ཡ། དེ་ནས་ཨ་ནི་གང་ལྟར་ད་ཅིག་གི་བསམ་གཟུགས་ཀྱི་ཡོན་ཏན་ཡོད་པའི་ཚོད་ཀྱིས་ད་སྲིད་རྩེ་བར་དུ་ཡར་འགྲོ་ཡ་རོ། ད་དོན་དག་མདོར་བསྡུས་ན། འཁོར་བའི་གི་བུམ་པ་དེ་བཞག་ནས་འདི་ནང་ལ་འབུ་འཛུལ་བསྡད་པ་དེ་དབང་དབང་ཟེར་ནས་ད་ག་རང་ལ་ད་སྐོར་ར་རྒྱབ་ནས་བསྡད་དགོས་རེད། བྱས་ཙང་ཀ་མཚམས་མཚམས་འདི་ནས་ཡར་འགྲོ། ཡང་མཚམས་མཚམས་ཡར་ནས་མར་ཡོང་། མཚམས་མཚམས་ཚུར་ཟུར་ལ་ཡོང་། མཚམས་མཚམས་ཕར་འགྲོ། ད་ག་རང་ལ་དབང་དབང་ཟེར་ནས་སྐོར་ར་སྐོར་ར་བསྡད་ཀྱི་འདུག་བ། བསྡད་ཀྱི་འདུག་བ། འོ་དེ་ལ་བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཞེས་པའི་དཔེ་འདི་བྱས། ད་དོན་ལ་སྦྱར་ན་འདི་དང་གཅིག་པ་གཅིག་རྐྱང་རེད། རོ། འཁོར་བ་ལབ་ཡ་དེ་དེ་རེད་ད། དེ་ག་རེ་ཆགས་བསྡད་ཡོད་རེད། འཁོར་བ་ཟེར་དེ་ཆགས་བསྡད་ཡོད་རེད། ད་འཁོར་བ་ནང་ལ་ འཛུལ་འགྲོ་མཁན་གྱི་འབུ་དེ་སུ་ཆགས་རེད། སོ་སོ་ཆགས་རེད་ད། སོ་སོ་རང་ཉིད་འཁོར་བའི་གི་ཨ་ནི་བུམ་པ་དེ་ནང་ལ་ད་འཛུལ་རེད་ད། ད་སོ་སོ་རང་ཉིད་འཁོར་བའི་བུམ་པ་དེ་ནང་ལ་འཛུལ་ཡོང་དུས། ད་གིན་བདེན་པ་བཞི་གི་ཆོས་ཀྱི་ནང་ནས་འགོག་བདེན་ལམ་བདེན་ཟེར་ཡ་ད་དེ་འདྲའི་དེ། ད་ཅིག་ཉམས་ལེན་འདྲ་བོ་ཅིག་རྩ་བ་ཉིད་ནས་མེད་ན། ད་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་ཁོ་རང་གི་སྒང་ནས་ད་འགྲོ་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་འདི་ནང་ལ་འདུག་སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བ། འདི་ན་མཆིས་པའི་རབ་དམར་རབ་འབར་མགོན་མེད་དེ། ད་བྱས་ཙང་འདི་ནང་ལ་སླེབས་ཡག་ད་འདི་འདྲས་ཀྱི་སྡུག་བསྔལ་མྱོང་ཡག་དེ་དཔེར་ན་འབུ་གཅིག་འདི་ནང་སླེབས་ནས་སྡུག་བསྔལ་འབུ་ཁོ་རང་གིས་བྱས་རེད་བ། དེ་ནང་བཞིན་བྱས་ནས་རང་ཉིད་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱངས་དེ་རང་ཉིད་ཀྱིས་བྱས་རེད། རེད་སོང་བ། གཞན་ཞིག་གིས་བྱེད་མཁན་ཡོད་མ་རེད། སོ་སོས་བྱས་རེད་ཨེ་ལ་རེད། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། དེ་རེད་ད། བྱས་ཙང་ཀ་མཚམས་མཚམས་སོ་སོའི་ཁང་པའི་ནང་ལ་ཅིག་ང་འདྲ་བ་ཅིག་ཡིན་པ་ཡིན་ན་ཨ་ནི་འདི་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་བ། ད་ད་ལྟ་ངས་འདི་དཔེ་མཚོན་སྦྱར་ནས་བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་ནས་ཧ་གོ་ཡ་དོན་དག་ལ་དཔེ་མཚོན་འདི་སྦྱར་ར་བ། ད་འདི་དངོས་གནས་དྲང་གནས་བཅོམ་ལྡན་འདས་རང་གིས་བཀོད་པ་གནང་བཞག་རྒྱུ་དེ་དེ་རེད་བ་ད། རེད་བ། སྲིད་པ་འཁོར་ལོའི་རི་མོ་ཟེར་དེ་རེད། དེ་པར་དེ་ང་ཚོས་ཉར་དགོས་རེད། རེད་བ། དེ་པར་དེ་ཡག་པོ་ཉར། དེ་ནི་པར་དེ་ཉར་ནས་སོ་སོའི་ཕ་གིར་བཞག་ད་ལྟ་འཁོར་བའི་ཉེས་དམིགས་སྒོམ་པའི་ཁ་ཐུག་ཕར་བཞག་ནས་ད་དེ། ད་བཟོ་ལྟ་དེ་ལག་པས་བཟོ་ཡ་མེད་པ་ཅིག་བྲིས་པ་ཡིན་དུས་ལེབ་ལེབ་ཆགས་རེད་བ། ཞེས་ཁོ་སྒོར་སྒོར་འདྲ་པོ་ཅིག་སྒང་ནས་འདུག་བསམ་བློ་བཏང་ནས་ཁམས་གསུམ་འཁོར་བ་ཟེར་དུས་བུམ་པ་ནང་བཞིན་ཅིག་གང་ལྟར་རིལ་རིལ་ཅིག་བསམ་བློ་བཏང་། ཨ་ནི་དཔེར་ན་ང་ཚོ་འཛམ་བུ་གླིང་གི་དེ་འདྲ་རིལ་རིལ་ཡོང་གི་འདུག་བ། འོ་དེ་བཟོ་འདྲ་ཅིག་བསམ་བློ་བཏང་ནས་ཨ་ནི་དེ་ནང་ལ་ཡང་འགྲོ་བ་རིགས་དྲུག་ཡོད་སྟངས་དང་ཨ་ནི་སྐྱེ་གནས་བཞི་ཡོད་སྟངས་ལ་སོགས་པ་དེ་ཚོ་བསམ་བློ་བཏང་། ཨ་ནི་གཞི་ནས་འགྲོ་བ་སེམས་ཅན་རྣམས་ཨ་ནི་ཅིག་གིས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་མྱོང་སྟངས། དེ་ཡང་རྟེན་འབྲེལ་ཡན་ལག་12་ཀྱི་ཐོག་ནས་རྒྱས་བཤད་བྱས་ནས་བསམ་བློ་བཏང་ནས་ཡག་པོ་ཕར་བསམ་བློ་བཏང་ན། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་ཡ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡག་འདུག་བ། རེད་སོང་། དེ་ཆགས་ཡོང་དུས་ཨ་ནི་གཞི་ནས་སོ་སོ་སོ་སྐྱོ་བ་སྐྱེ་ཡ་འདྲ་བ་ཅིག་དངོས་གནས་དྲང་གནས་ང་ད་ཐེབས་ཆག་ཞེ་པོ་རེད་འདུག་ཨ། ཁམས་གསུམ་འཁོར་བ་ཟེར་མཁན་དེ་ནང་ལ་ལས་ཉོན་གྱི་གཞན་དབང་ཅན་དུ་བྱས་ནས་བྲན་གཡོག་བྱས་ནས་ང་འདུག་བསྡད་མཁན་ཅིག་རེད་འདུག་ཟེར་ཡ་ཅིག་བསམ་བློ་འཁོར་ཡ་ཅིག་ཡོང་གི་ཡོད་རེད། ད་གཞི་ནས་འདི་བསམ་བློ་བཏང་། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ལབ་དུས་ད། བུམ་པའི་ནང་ལ་ཆུད་བཞག་པའི་བུང་བ་དེ་དེ་ནང་ལ་སྐོར་ར་རྒྱག་རྒྱག་འདི་ནས་ཁྱོན་ནས་ཕྱི་ལོགས་ཐོན་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་དེ་ལ་ཕྱི་ལོགས་ཐོན་ཡ་ལ་ག་རེ་བྱེད་དགོས་རེད་ད། དཔེར་ན་འདི་གི་རྒྱབ་བཞག་ཡོད་རེད་བ། ད་ཕྱི་ལོགས་ཐོན་ཐུབ་ཡ་ཡོད་མ་རེད། ད་དེ་ལ་ཕྱི་ལོགས་ཐོན་ཡ་དེ་ལ་ཐབས་ཤེས་གཉིས་མ་གཏོགས་ཡོད་མ་རེད་ད། ཐབས་ཤེས་གཅིག་ག་རེ་རེད། ཡང་ན་ཐབས་ཤེས་གཅིག་དེ་མི་གཅིག་གིས་འདི་ཁ་ཕྱེ་དགོས་རེད། རེད་བ། ཁ་དེ་ཕྱེ། ད་ཁ་དེ་ཕྱེ་ནས་ཨ་ནི་གལ་ཏེ་འབུ་དེ་མ་གིའི་ནད་པ་ནད་རྐྱང་བཟོ་འདྲ་ཆགས་ད་འཁོར་བ་ལ་འཁོར་འཁོར་ངེས་ཀྱི་དེ་ནང་ལ་འཁོར་འཁོར་ངེས་ཤུགས་ཚང་མ་རྫོགས་ནས་ཡོད་ན། དེ་ནི་མི་དེ་གིས་དེ་ནི་མར་ཐག་པ་ཅིག་བཏང་བྱས་དེ་ཟིན་མ་ད་ག་ལེ་ཡར་འཐེན་གྱི་ཡིན་ལབ་དུས། དེ་ནི་ཁོ་རང་རང་སྟོབས་ཀྱིས་ཡར་སླེབས་མ་ཐུབ་ན་ཡང་ཐག་པ་འདི་ལ་ཁོས་སོ་རེ་ཅིག་བརྒྱབ་ཐུབ་ཡ་ཡིན་ན་ཨ་ནི་ཡར་འཐེན་གྱི་དེ་ཡར་ཡར་ཡར་ག་ལེ་ག་ལེ་ག་ལེ་འགྲོ་ཡ་ཡོད་རོ། ཡིན་ནའི་ཁོས་སོ་བརྒྱབ་ན་རོ། མ་བརྒྱབ་ན་ཡོད་མ་རེད། དེ་ནང་བཞིན་སྐྱབས་འགྲོ་ཟེར་མཁན་དེ་སླེབས་རེད་ད། དཀོན་མཆོག་གསུམ་གྱི་སྤྲུལ་པ་འདྲ་མི་འདྲ། དེ་ནས་དེ་འཁོར་བ་དེ་ནང་ལ་འཛུལ་དགོས་ཡོད་རེད་ད། ཐག་པ་བཏང་བ་ནང་བཞིན། ང་ཚོ་མ་གིའི་པའི་ནད་པ་ཆགས་བསྡད་ཡོད་ད། ཕར་ཅིག་སྡུག་བསྔལ་གསུམ་དང་སྡུག་བསྔལ་དྲུག་དང་སྡུག་བསྔལ་བརྒྱད། ཨ་ནི་དེའི་རྒྱུ་ལས་ཉོན་གཉིས་ཀྱི་གཞན་དབང་བྱས་ནས་དཔེ་ད་ཅིག་ནད་པ་ནད་གཅོང་ར་ཅིག་ཆགས་ཡོད་རེད། དེ་དུས་གཞི་ནས་ཅིག་གི་བླ་མ་དཀོན་མཆོག་རིན་པོ་ཆེ་རྣམ་པ་བཞི་རྩ་གསུམ་དེ་དག་གིས་དེ་ནི་ཅིག་ཐུགས་རྗེ་བྱིན་རླབས་དང་དེ་འདྲའི་གི་ཐག་པ་ཅིག་མར་ཅིག་སླེབས་ཡོང་དུས། ཨ་ནི་ཁོས་ཟིམ་ཟིམ་ལབ་ཀྱི་ཡོད་རེད་ད། ཡ་རེད་མ་ཐག་པ་དེ། ཟིམ་ཟིམ་ལབ་དུས་འགའ་ཤས་ཀྱིས་འོག་ལ་དེ་ཡིན་དུས་ང་ཚོ་ཟིམ་གྱི་མེད། ཟིམ་དགོས་ཆེད་མེད་དེ་ཟེར། ད་དེ་བས་སྐད་ལ་མ་སོང་རེད་སོང་། འོ་དེ་འདྲས་བསྡད་བསྡད་མཁན་རིགས་ཅིག་ཡོད་རེད་ད། རེད་བ། འགའ་ཤས་ཟིམ་ཟིམ་ཟེར་དུས་སྐྱེ་བ་སྔ་མའི་བག་ཆགས། ཨ་ནི་ཚེ་འདི་ལ་ཡ་གཅིག་གི་ཨམ་ཅོག་ལ་དེ་ཕྲན་བུ་གཅིག་གོས་ཆོས་ལ་ཡིད་ཆེས་ར་བྱས། ཆོས་དཀོན་མཆོག་ལ་ཡིད་ཆེས་དཀོན་མཆོག་གསུམ་ལ་ཡིད་ཆེས་ར་བྱས་ཡོང་དུས། ཧོ་ད་ངས་གང་ཐུབ་ཅི་ཐུབ་ཀྱི་འབད་བརྩོན་བསྟེན་གྱི་ཡིན་ན་ཟེར་ནས་ཟིམ་ས་བྱེད་ཀྱི་ཡོད་ད། ད་ཟིམ་ས་བྱེད་མཁན་དེ་ལ་ཡང་མང་པོ་རེད་ཤུགས་ཆེ་ཆུང་། ད་དེ་ནས་དཔེར་ཡར་ནས་མར་ཅིག་འཐེན་ཡོང་ད། འཐེན་ཡོང་དུས་དགའ་རོགས་པའི་བག་ཆགས་ཆེན་པོ་ཤུགས་ཆེན་པོ་ཡོང་དུས་ག་ལེ་ལས་སླ་པོ་ཞེ་པོ་ཅིག་འཐེན་འདུག་གོ་རེད་ཡ། ད་མ་གི་འདི་ལ་དཔེ་ཞེ་དྲག་མེད་མཁན་ཚོ་གིས་ད་ཡར་ནས་ཡར་འཐེན་གོ་ད་མ་གི་གི་ཡར་ཡར་ཡོང་རོགས་མ་བྱེད་པ་བྱས་ན་ཡར་མར་འཐེན། ད་ཡིན་ནའི་ག་ལེ་ག་ལེ་འཐེན་གོ་རེད་ད། འདུག་བྱས་ནས་གཞི་ནས་ད་འབུ་ལ་མ་སོང་ན་ཅིག་ཐག་པ་ལ་ཟིན་ཡོད་ན་ཡར་ཐོན་ཡག་གི་རེ་བ་ཅིག་འདུག་བ། ད་གཅིག་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན། འབུ་ཁོ་རང་ སྐྱེ་བ་སྔ་མའི་བག་ཆགས་ཡོད་མཁན་ཅིག་ད་ག་འབུ་ཟེར་རེད། ད་འབུ་ཁོ་རང་ལ་ཤུགས་ཡོད་མཁན་ཅིག་ཡར་ནས་མར་ཞེ་དྲག་ལམ་མ་དགོས་པ་ཅིག་ལམ་ཁ་དང་གནད་འགག་ཅིག་སྟོན་སོང་ན་རྦད་དེ་ཁོ་རང་ལམ་སང་འདི་བྱེད་མཁན་ཅིག་ཡོད་ན་འབུ་ཤུགས་ཆེན་པོ་ཅིག་ཡོད་ན་ཁོ་ལམ་སང་ཁོ་རང་ཨ་ལས་སྐྱོ་པོ་འདྲ་ཅིག་ཡོད་རེད་བ། དེ་འདྲའི་ཅིག་ནས་ནི་ངལ་རེ་ཅིག་གསོས་ཏེ། ཤུགས་གཅིག་རྒྱག་དུས་ཅིག་ཡར་འཕེན་ཡོང་དུས་ཐོར་ཡར་འཕེན་ཐུབ་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་འཁོར་བ་ལ་འཁོར་བསྡད་མཁན་ནང་ལ་དེ་ནས་ཡར་ནས་མར་བླ་མ་དཀོན་མཆོག་གི་ཆོས་རེ་ཅིག་བརྡ་རེ་ཅིག་སྟོན་ཡོང་དུས་གོ་བརྡ་རེ་ཅིག་འཕྲོད། བག་ཆགས་ཅིག་སད་པ་མ་ཟད་ཤུགས་ཆེན་པོ་སད་ཡོང་དུས་རྦད་དེ་ཁོ་རང་ཁོ་རང་གི་འབད་བརྩོན་གཙོ་བོ་བསྟེན་ནས་བླ་མ་གི་གདམས་ངག་སྟོན་ཡ་མ་གཏོགས་མེད་པ་བྱས། འབད་བརྩོན་གཙོ་བོ་ཁོ་རང་གི་བསྟེན་ནས་ལྕགས་ཤུགས་རྒྱག་དུས་མགྱོགས་པོ་ཞེ་པོ་ཅིག་ཡར་ཐོན་གོ། ད་འདི་རྗེ་བཙུན་མི་ལ་འདི་རེད། ང་ཚོ་ད་གིན་འདི་རེད། ག་ཚོད་ཡར་ཤོག་ཤོག་ལ་ད་ཏོག་ཙམ་འགོར་བ་ཏོག་ཙམ་འགོར་བ་ཟེར་གྱི་འདུག་ད་ཡར་ཤོག་ཅིག་གཟིམ་ཅིག་ཟེར་ཟེར་བ་ཏོག་ཙམ་འགོར་བ། གཟིམ་དུས་གཟིམ་ལ་མ་གཟིམ་ལ་དེ་རེད། ད་ད་དུང་གཟིམ་གཟིམ་ཡང་བསྐྱར་ལབ་དགོས་འདུག་ཡང་ནས་ཡང་དུ་ཨམ་ཅོག་ཚ་ཚ་ཁོ་ར་རེད་བ། དེ་འདྲས་ཡོད་རེད་ད། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཟེར་དེ་ནང་ལ་ཡོད་པ་ནང་བཞིན། ག་རེ་ཟ། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལ་རེད། ཡིན་རྒྱུ་རང་དེ་བླ་མ་འདི་ཚོ་བྱང་ཆུབ་སེམས་ཡོད་པ་སེམས་པ་བཟང་པོ་ཡོད་མཁན་ཚོ་གི་ཆོས་ཀྱི་འགྲོ་སྟངས་ཤེས་གནད་འགག་ཤེས་མཁན་དངངས་སྐྲག་ཞེད་སྣང་སོ་སོ་ལ་ཡོད་པ་མ་ཟད་གཞན་ཡང་སྡུག་བསྔལ་མྱོང་གི་རེད་བསམ་མཁན་ཚོ་གིས་སངས་རྒྱས་ཀྱི་ཆོས་འབྲུག་ལྟར་སྒྲོགས་ནས། ད་གཉིད་སད་ཤིག་ད་ཡར་ཤོག་ལ་ལ་གོ་བར་དེ་གོ་མ་གཉིད་ཁུག་དེ་ར་ཁྱེད་ད་ག་ཚོད་འབྲུག་སྐད་བརྒྱབ་ན་ཡང་སྣང་དག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་གཉིད་མཐུག་པོ་ཁུག་ནས་མ་བསྡད་ཨ། ཏོག་ཙམ་སང་ཆོག་ཆོག་ར་ཅིག་དགོས་རེད། སང་ཆོག་ཆོག་ར་བྱས་ནས་འོ་ད་དེ་དགོས་རེད། འོ་ད་ཁྱེད་རང་འབྲུག་སྐད་མང་པོ་ག་རེ་རྒྱབ་ན་རྒྱབ་ང་མ་ལངས་ཐག་ཆོད་ཡིན། ཉལ་བསྡད་ཀྱི་ཟིན་བསྡད་ན། འོ་ད་འདུག་སེ་བྱས་ནས་དངོས་གནས་དྲང་གནས་ཡིན་ད། ད་ངས་ཁྱེད་རང་ཚོ་གཞན་དག་གང་ཡང་མེད། མཚམས་མཚམས་ག་རེ་ཡོད་རེད་ལབ་ན། བཅོམ་ལྡན་འདས་ཀྱིས་ད་ལྟ་འདི་ངས་ད་སྐུ་པར་དེ་ག་བ་འདུག་བཅོམ་ལྡན་འདས་ཀྱི་སྐུ་པར་འདི་ཚོ་བཟོ་ཡ་དེ་ཐབས་མཁས་པ་རེད་བ། རེད་བ། ད་ལུང་དང་རིགས་པའི་ཐོག་ནས་ཞིབ་པོ་ཅིག་བཤད་ཡོང་དུས་ཙམ་པ་ར་སྤྲོད་ཁག་པོ་བྱས། དེ་འདྲ་བྱས་ཡོང་དུས་ད་རི་མོའི་ལམ་ནས་ཕ་གི་གོ་བརྡ་འཕྲོད་པོ་བཟོ་ཡ་ཆེད་དུ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་མར་བལྟས། བུམ་པར་ཆུད་པའི་བུང་བ་ལ་སོ་སོ་སོ་ཕ་དཔེ་དེ་འདྲའི་སོ་སོ་ཤག་ལ་ཡང་ཉར། བསམ་བློ་ཡག་པོ་བཏང་ད། འོ་ཞེད་སྣང་ཞེ་པོ་སྐྱེ་ཡ་ཡོད་རེད། དངངས་སྐྲག་སྐྱེ་ཡ་ཡོད་རེད། ང་ད་དངོས་གནས་དྲང་གནས་དཔེ་ཐོ་ཁོ་རང་ཁེབས་གཅོད་བརྒྱབ་བཞག་པའི་དེ་ནང་ལ་བླུགས་བཞག་པའི་འབུ། འབུ་ཡི་ནང་ནས་ཀྱང་འབུ་ཤུགས་མེད་རྒྱུ་དེ་རེད་འདུག་ད་ཐབས་སྐྱོ་པོ་ཞིག་འདུག་བསམ་པ་ཅིག་བློ་ལ་ཤར་ཡ་ཡོད་རེད། འོ་ད་འདུག་སེ་བྱས། འོ་ད་དེ་ཡིན་པ་རེད་བ། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཞེས་པས་འཁོར་བ་སྤྱི་ཡི་སྡུག་བསྔལ་ད་རོབ་ཙམ་ཅིག་ར་འཕྲོད་སོང་བ་དེ་བྱས། ད་དེ་ནས་མདོ་དྲན་པ་ཉེར་བཞག་འདིའི་ལུང་དེ་ཡང་གཞུག་གུ་ཁྱེད་ཚོ་ཟིན་དགོས་རེད། ད་འདི་ག་རེ། འཁོར་བ་སོ་སོའི་སྡུག་བསྔལ་དེ། འཁོར་བ་སོ་སོའི་སྡུག་བསྔལ་རེད་བ། འཁོར་བ་སོ་སོའི་སྡུག་བསྔལ་དེ་ལ། མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་ཉམས། སེམས་ཅན་དམྱལ་བ་ལ་སྐྱེ་མཁན་དེ་ཚོ་གྲས་དེ། ད་འདི་གཙོ་བོ་སྒང་ནས་གསུངས་རེད། ད་རེ་རེ་བྱས་ན་མང་པོ་རེད། སེམས་ཅན་དམྱལ་བ་ལ་སྐྱེ་མཁན་གཙོ་བོ་དེ་ཚ་དམྱལ་རེད་བ། བྱས་ཙང་ཚ་དམྱལ་བ་དེ་ཚོ་དམྱལ་བའི་གི་མེ། མེ་ཚ་པོ་དེ་གིས་ཨ་ནི་སྡུག་བསྔལ་མྱོང་བྱས་ཉམས་དགོས་པ་རེད་བྱས། ད་འདིས་མཚོན་པའི་གྲང་དམྱལ་དེ་ཚོ་གྲང་བའི་སྡུག་བསྔལ་གྱིས་ཉམས་པ། འོ་འདུག་ཟེར་ནས་ཨ་ནི་ཚང་མ་བསམ་བློ་བཏང་དགོས་རེད། སེམས་ཅན་དམྱལ་བ་དམྱལ་མེད་ཉམས་ཟེར། ད་འདི་སེམས་ཅན་དམྱལ་བའི་སྡུག་བསྔལ་དེ་བྱས། ད་གང་ལྟར་ངས་ནམ་རྒྱུན་ཁ་ནས་ག་རེ་ལབ་དགོས། དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར་ནས་དེ་བྱས། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། ཡི་དྭགས་ལ་ཡ་དམིགས་བསལ་གྱི་སོ་སོའི་སྡུག་བསྔལ་ག་རེ་ཡོད་རེད་ལབ་ན། བཀྲེས་ཤིང་སྐོམ་པ་ལ་སོགས་པའི་སྡུག་བསྔལ་ཡོད་རེད་གསུངས་རེད། ཡི་དྭགས་བཀྲེས་ཤིང་སྐོམ་པས་ཉམས། དུད་འགྲོ་གཅིག་ལ་གཅིག་བསད་ཉམས། དུད་འགྲོ་ལ་ཡ་ཨ་ནི་ག་རེ་ཡོད་རེད་ལབ་ན། དུད་འགྲོ་ཆེ་བ་གིས་ཆུང་བ་ཟ། ཡང་ཆུང་བ་མང་པོ་རུབ་བརྒྱབ་ནས་ཆེན་པོ་དེ་འདྲས་ཟ། དེ་འདྲས་ཀྱི་ཐོག་ནས་གཅིག་ལ་གཅིག་ཟ་ཡི་སྡུག་བསྔལ་ཡོད་རེད། ད་དེ་ཡིས་མཚོན་པའི་ཨ་ནི་དུད་འགྲོ་ལ་ཡ་ད་གཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཚ་གྲང་གི་སྡུག་བསྔལ་དེ་ཚོ་ནི་ཡོད་པ་རེད། ཨ་ནི་གཅིག་གི་མནར་གཅོད་ཀྱི་སྡུག་བསྔལ། མི་གིས་དཔེ་དུད་འགྲོ་ལ་ཡ་མནར་གཅོད་བཏང་ནས་སྡུག་བསྔལ་མྱོང་ཡ་ཡོད་རེད། དེ་ནས་དུད་འགྲོ་ལ་ཡ་ལས་ཀ་མང་པོ་བསྐུལ་ནས་བཀོལ་སྤྱོད་ཀྱི་སྡུག་བསྔལ་ཡོད་རེད། འོ་ད་དེ་ཚོ་ཚང་མ་བསམ་དང་། ད་མི་དག་འཚོ་བ་མཐོང་བས་ཉམས། འགྲོ་བ་མི་རྣམས་ལ་སྤྱིའི་ཆ་ནས་དེ་ནས་པའི་ཟས་གོས་གནས་མལ་གྱི་འཚོ་བ་གི་ཨ་ནི་ཅིག་མཐོང་བ་ཞེས་པ་དེ་སྐབས་དེར་མྱོང་བ། འཚོ་བ་ཉུང་དྲགས་པའི་རྐྱེན་གྱིས་ཨ་ནི་ཅིག་སྡུག་བསྔལ་མྱོང་བསྡད་ཡ་ཡོད་རེད། མ་གཞི་རེད་ད། ཅིག་ག་རེ་མཛོད་རེད་ག་རེ་དེ། རབ་བྱུང་རྣམས་ནི་ལྟ་བ་ལ་རྩོད། ཁྱིམ་པ་རྣམས་ནི་འཚོ་བ་ལ་རྩོད་ཟེར་ནས། དཔེ་དེ་སྐོར་འཚོ་བའི་དོན་དག་ལ་དཀའ་ལས་བརྒྱབ། འཚོ་བའི་དོན་དག་ལ་རྩོད་པ་རྒྱག་གི་འདུག་བ། རེད་སོང་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་མི་དག་འཚོ་བ་མཐོང་བས་ཉམས། ད་འདི་ཚིག་མ་རེད། མི་ལ་དམིགས་བསལ་གྱི་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་དེ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་འཚོ་བ་མཐོང་བ་དང་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་བསམ་བློ་བཏང་། ལྷ་མིན་འཐབ་ཅིང་རྩོད་པས་ཉམས། ལྷ་མ་ཡིན་དེ་ཚོ་གྲས་དེ་ལ་ཨ་ནི་ཅིག་གི་འཐབ་དང་འཐབ་པ་དང་རྩོད་པའི་ཐོག་ནས་ལྷ་མཉམ་དུ་འཐབ་ཡ་དང་རྩོད་ཡ་གི་ཐོག་ནས་ཨ་ནི་ལྷ་མ་ཡིན་དེ་ཚོ་པའི་དམག་རྒྱག་དུས་ཙམ་པ་ཨ་ནི་ཅིག་བསད་པ་དང་ཨ་ནི་རྐང་ལག་བཅད་པ་དང་བཅད་ཁྲལ་ལབ་ཀྱི་རེད། བཅད་ཁྲལ་གྱི་སྡུག་བསྔལ་མང་པོ་མྱོང་གི་རེད། དེ་མ་ཟད་ལྷ་མཉམ་དུ་དམག་མ་རྒྱབ་གོང་ནས་ཡང་སེམས་ལ་ཡང་ཕྲག་དོག་དང་ཨ་ནི་ཅིག་གི་འགྲན་སེམས། ཨ་ནི་ཅིག་གི་ང་རྒྱལ་དེ་འདྲ་ཡོད་རེད་ཟེར་གྱི་འདུག་ལྷ་མ་ཡིན་དེ་ཚོ་སེམས་ཀྱི་སྡུག་བསྔལ་འོ་དེ་འདྲ། ད་དེ་ནས་ལྷ་དང་བག་མེད་པ་ཡིས་ཉམས། བྱས་ཙང་ངས་འདི་ཁྱེད་རང་ཚོ་ལ་ཅིག་ཞུ་འདོད་ཡོད་དེ། ལྷ་དང་བག་མེད་པ་ཡིས་ཉམས་ཟེར་དུས། འགྲོ་བ་རྣམས་ཀྱི་ནང་ནས་དཔལ་འབྱོར་ལོངས་སྤྱོད་ཀྱི་ཐོག་ནས་ཕུན་སུམ་ཚོགས་ཤོས་དེ་ལྷ་ཡི་འགྲོ་བ་རེད་བ། དེ་ཡིན་ཙང་ལྷ་དེ་ཚོ་གྲས་དེ་ཟས་གོས་གནས་མལ་ལ་སོགས་པ་དཔལ་འབྱོར་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས། དཔེ་ཟ་ཡག་བཏུང་ཡག་གོན་ཡག་སྐྱིད་པོ་གི་དེ་ལ་མགོ་འཁོར་ནས་རེད་བ། ཨ་ནི་བག་མེད་པ་ཟེར་དུས་ཞེད་སྣང་འཚེར་སྣང་གཟབ་གཟབ་བྱས་ཏེ་ཡོད་མ་རེད། ང་སྡུག་བསྔལ་མྱོང་གི་རེད་ད། ང་མ་འོངས་པ་ཅིག་སྐྱེ་གི་རེད་ད་ཡོད་མ་རེད། ཤི་ཁ་ལ་མོ་སླེབས་ཡོང་དུས་ཨ་ནི་ལུས་ལ་དྲི་མ་ཆགས་པ་དང་མེ་ཏོག་སྐམ་པར་འགྱུར་བ་དང་། དེ་ནས་ཉི་མ་བདུན་སྔོན་ལ་ཁྱོད་ནི་འཆི་བར་འགྱུར་རོ་ཞེས་པའི་སྒྲ་གྲགས་ཡོང་དུས་གཞི་ནས་ད་དངངས་སྐྲག་སྐྱེས་ནས་ང་ཤི་གི་རེད། དེ་ནས་མ་ང་ངན་སོང་ལ་སྐྱེ་གི་རེད། དེ་ཚོ་ཁོ་རང་ལས་ཀྱི་ཨ་ནི་རྫུ་འཕྲུལ་ག་ས་ལས་ཀྱི་མངོན་ཤེས་ཀྱི་ཐོག་ནས་ག་བ་སྐྱེ་གི་ཡོད་མེད་དེ་ཚོ་མཐོང་ནས་སེམས་ཁྲལ་ཞེ་པོ་ཡོད་རེད། དེའི་ཁ་ཐུག་གི་སེམས་ཀྱི་སྡུག་བསྔལ་ཧ་ཅང་ཆེན་པོ་ཡོད་རེད་ལ། དེ་ཚོ་བྱས་ཙང་འདི་མ་སླེབས་བར་དུ་ཨ་ནི་ལྷ་དང་བག་མེད་ཟེར་ནས་དཔེ་སྐྱིད་པོ་རྐྱང་རྐྱང་བཏང་བྱས་དུས་ཚོད་སྐྱེལ་གི་ཡོད་རེད། འོ་དེ་རེད། ལྷ་དང་བག་མེད་པ་ཡིས་ཉམས། བྱས་ཙང་ད་བཅོམ་ལྡན་འདས་ཀྱིས་བག་མེད་པའི་ཐོག་ནས་ལྷ་དེ་ཚོ་ཨ་ནི་ཅིག་ཉམས་འགྲོ་གི་ཡོད་པ་དེ་གཟིགས་པ་ཡིན་དུས། བཅོམ་ལྡན་འདས་ཀྱིས་རང་གི་གདུལ་བྱ་དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་སྒང་ལ་འགྱུར་བའི་སྡུག་བསྔལ་དེ་ཧ་ཅང་ཤུགས་ཆེན་པོ་གསུང་གི་ཡོད་རེད། ཁ་ཚ་ནི་འགྱུར་བའི་སྡུག་བསྔལ་དེ་ངོ་སྤྲོད་མ་བྱས་ན། འོ་གནས་སྐབས་ཀྱི་བདེ་བ་དེ་ཚོ་སྡུག་བསྔལ་ཡིན་པ་ཧ་མ་གོ་དུས་བདེ་བ་དངོས་གནས་རེད་བསམ་ནས་དེ་ལ་ཡང་འཁྲུལ་བྱས་ཆོས་ཡག་པོ་བྱེད་རོགས་བྱེད་དགོས་མ། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ་ལས་འགྱུར་བའི་སྡུག་བསྔལ་དེ་སྡུག་ག། འགྱུར་བའི་སྡུག་བསྔལ་ལས་ཀྱང་ཁྱབ་པ་འདུ་བྱེད་ཀྱི་སྡུག་ག་ཡོད་རེད། དེ་ཡིན་ཙང་ཆོས་པ་གིས་སྡུག་བསྔལ་གྱི་སྡུག་བསྔལ་ལས་ངེས་པར་འབྱུང་བ་ཙམ་ལ་ཧ་ལས་ཡོད་མ་རེད། དེ་ཕྱི་རོལ་པའི་ཆོས་དང་སྤྱི་བཏང་གི་དུད་འགྲོ་དེ་ཚོ་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལས་ངེས་པར་འབྱུང་དགོས་རེད། དེ་ཙམ་ལ་ཡང་ཧ་ལས་ཡོད་མ་རེད། ཕྱི་རོལ་པའི་གི་དྲང་སྲོང་འགའ་ཤས་ཨ་ནི་བས་ཅིག་གིས་སོ་སོའི་ཁང་པ་བློས་བཏང་ནས་རི་ལ་བསྡད་མཁན་ཡོད་རེད། ད་ནང་པའི་ཐུན་མོང་མ་ཡིན་པ་དེ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ངེས་པར་འབྱུང་དགོས་རེད། འོ་དེ་ནི་ཁ་ས་རྣམ་འགྲེལ་ལེའུ་2པ་ནང་ལ་ཡ། ཁ་ས་ཟག་བཅས་འཁོར་བ་བཅས་ཕུང་པོ་བྱས་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གསུངས་རེད་བ། འོ་ད་དེ་རེད། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ་ད་ག་རང་སྡུག་བསྔལ་གྱི་ཨ་ནི་ཅིག་རང་བཞིན་ངོ་བོ་ཡིན་པ། འོ་དེ་འདྲ་གསུངས་རེད། འོ་ད་འདུག་བྱས་ནས་མར་གསུང་ཡ་དེ་རེད་ད། དེ་ཡིན་ཙང་ད་ལྷ་དང་བག་མེད་པ་ཡིས་ཉམས་ལབ་ཡ་དེ་ལ་བསམ་བློ་བཏང་ནས་སོ་སོ་ལྷ་མ་ཡིན་ན་ཡང་མི་ཡིན་གྱི་ཡིན་གྱི་བག་མེད་པའི་ཐོག་ནས་ཉམས་ཡ་དཔེ་ཡོད་རེད་ད། ལྷག་པར་དུ་ཆོས་པ་དེ་ཚོ་མང་པོ་ཅིག་དེ་ཉམས་དགོས་རེད་ད། ཅིག་ཟ་ཡ་ཞིམ་པོ་རྐྱང་རྐྱང་ཟས་ནས་བསྡད་ནས་ཆོས་པ་འཕྲོ་བརླག་འགྲོ་མཁན། ཅིག་བསྡད་ས་ཉལ་ས་ཁང་པ་སྐྱིད་པོ་རྐྱང་རྐྱང་སྒང་ལ་བསྡད་ནས་ཆོས་པ་འཕྲོ་བརླག་འགྲོ་མཁན། འོ་དེ་ནས་ཅིག་གི་ཕར་ཚུར་འགྲོ་དུས་པའི་མོ་ཊ་རྫིག་རི་རྫིག་རི་ལ་འགྲོ་ཡ། གང་ལྟར་ཨིན་ཇི་སྐད་ལ་མ་སོང་ན་ལེག་ཆུ་རི་ཟེར་གྱི་འདུག་བ། པའི་ཅིག་མི་པའི་རྒྱུ་ཆེན་དེ་ཚོ་གི་བྱེད་སྟངས་མདོག་མདོག་བྱས་ནས་བྱས་ན་དེ་སྐྱག་ལང་ཤོར་ཡ་ཡོད་རེད་བ། འོ་དེ་འདྲ་ཡིན་ཙང་དེ་གཟབ་གཟབ་བྱེད་དགོས་པ་རེད། འོ་ད་དེ་རེད། ལྷ་དང་བག་མེད་པ་ཡིས་ཉམས་ཟེར་དེ་རེད། ད་དེ་རེད། འོ་བྱས་ཙང་ངོ་མ་ང་ད་འདི་ཕྱི་རྒྱལ་ལ་འགྲོ་དུས་ཚོར་བ་འདི་བྱུང་། དེ་ཕན་པ་ད་ལས་ཀའི་གི་དངངས་སྐྲག་འདྲ་ཅིག་ཡོད་རེད་མ་གཏོགས་ལས་ཀ་དེ་བྱེད་ཐུབ་ན་པེ་ཤག་ཡག་པོ་ཡོད་ཙང་ ཟ་ཡག་བཏུང་ཡག་གོན་ཡག་ད་དེ་ཚོ་དཔེ་བསྡད་ས་ཁང་པ་དང་ད་ཅིག་མོ་ཊ་དེ་ཚོ་ཆ་རྐྱེན་ཞེ་པོ་འདུག་བ། བྱས་ཙང་ད་མི་ཚོ་གིས་ཆོས་བྱེད་ཀྱི་འདུག་པས་ག་འདྲ་འདུག་པས་བལྟས་ཡོང་དུས་ཁག་པོ་རེད་ཤག་དཔེ་སྐྱིད་པོ་ཁོ་རང་གང་ནས་སྐྱེལ་ཡག་རེད་བ། ད་ལས་ཀ་དེ་གི་བྱས་ནས་ཉི་མ་དྲུག་ཚར་བའི་གཞུག་དེ་ཉི་མ་གཅིག་གུང་སེང་ཡོད་ན་དེ་ནས་མོ་ཊ་འཁྱེར་ནས་ད་ཁོ་རང་འོ་ད་ཕྱོགས་བཞི་མཚམས་བརྒྱད་ལ་ཕར་འགྲོ་ནས་དེ་ནས་དཔེ་གཅིག་གི་གུང་སེང་འགྲོ་ཡ་བྱེད་ཀྱི་འདུག་བ། དེ་ནས་ལོ་གཅིག་གི་ཟླ་བ་ཁ་ཤས་ཡོད་ན་ནི་དཔེ་གནམ་གྲུ་ལ་ཞོན་ནས་ལུང་པ་གཅིག་ལ་གཅིག་འཁྱམས་འགྲོ། ད་གཅིག་ཞེ་དྲག་ཞེ་དྲག་སྟོན་ཡ་གང་ཡང་མི་འདུག་བ། འཁོར་ག་རེ་ཟ་སྐོར་ཞིག་སྐོར་ཞིག་སླར་ཡང་འདི་རུ་བོར་ཡང་འཁྱམས་ས་རང་འཇགས་སླེབས་དགོས་རེད། ཡང་ལས་ཀ་འགྲོ་དགོས་རེད། བྱས་ཙང་དེ་གང་ཡང་མི་འདུག་བ། དེ་ནང་བཞིན་གྱི་ངས་ཡང་ད་འབྲས་ལྗོངས་ལ་འགྲོ་དུས་ཙམ་པ་ཨ་ནི་ཅིག་ངས་སློབ་མ་ཚོ་ལ་དེ་འདྲའི་ཏོག་ཙམ་ལབ་ཡིན། ཁོ་དཔལ་འབྱོར་གནས་སྟངས་ཨོ་སུ་འདུག་བ་འབྲས་ལྗོངས། དེ་ནས་དི་མ་པུར་འགྲོ་དུས་ཚོང་པ་དེ་ཚོ་ལ་ཡང་ཏོག་ཙམ་ཅིག་ཚོང་རྒྱག་མཁན་མང་པོ་ཡོད་རེད། དཔལ་འབྱོར་གནས་སྟངས་ཨོ་སུ་ཡོད་རེད། བྱས་ཙང་ད་ཉེན་ཁ་ཆེ་ཤོས་དེ། དཔལ་འབྱོར་ཡག་པོ་ཆགས་ཡོང་དུས་དེ་ནས་ཟ་ཡག་ཞིམ་པོ་བཏུང་ཡག་ཞིམ་པོ་སྐྱིད་པོ་དེ་གས་ཆོས་བསམ་བློ་མ་འཁོར་ཡ་ཉེན་ཁ་ཡོད་རེད། ད་དེ་ལ་གཟབ་གཟབ་བསམ་བློ་གཏོང་ཐུབ་པ་དགོས་རེད་དེ་ཞུ་གི་ཡོད། ཨ་དེ་རེད། ད་ང་རང་ཚོ་ད་ལྟ་དེ་མཚམས་ཁང་འདྲ་པོ་ཅིག་ཡིན་ན་མཐའ་གཉིས་སུ་མ་ལྷུང་བ་དངོས་གནས་ཡག་པོ་ཞེ་པོ་འདུག་བ། འོ་ད་དེ་འདྲའི་འདྲ་པོ་ཅིག་དཀའ་ལས་རྒྱབ་ཐུབ་པ་ཅིག་བྱུང་བ་ཡིན་ན་གྲུབ་འབྲས་དེ་མི་འདྲ་བ་ཡོད་རེད། བྱས་ཙང་ད་དོན་དག་མདོར་བསྡུས་ན་ལྷ་དང་བག་མེད་པ་ཡིས་ཉམས་ལབ་པ་ནང་བཞིན་ང་རང་ཚོ་ཆོས་བྱེད་ཀྱིན་ཟེར་མཁན་གྲྭ་པ་ཨ་ནེ་ཡིན་ནའི་འདྲ་ཁྱིམ་པ་ཡིན་ནའི་འདྲ་གང་ལྟར་ཆོས་ལ་དད་པ་ཡོད། ཆོས་ཉམས་ལེན་བྱེད་ཀྱིན་ཟེར་མཁན་ཚོ་བག་མེད་ཀྱི་ཉམས་ལེན་གྱི་ཉེན་ཁ་དེ་ཆེན་པོ་ཡོད་རེད། ད་ཞེས་པས་འཁོར་བ་སོ་སོའི་སྡུག་བསྔལ་གསུངས་ནས་ད་འདོད་པ་དེ་ཞེས་འཁོར་བ་སོ་སོའི་སྡུག་བསྔལ་གསུངས་ནས། ད་ཐ་མ་དེ་ལ་འདི་རེད། ད་ལྟ་འདི་བློ་འཛིན་བྱེད་དུས་འདི་མཉམ་དུ་བྱེད་དགོས། ད་ངས་འདི་བཀྲལ་བཞག་རོགས། ད་དེ་ཐ་མར། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་ཟེར་མདོ་ཚིག་རང་རེད་འདུག་བ། འདི་དྲན་པ་ཉེར་བཞག་གི་མདང་གི་ཚིག་ལྷག་མ་དེ་རེད། འཁོར་བ་ཁབ་ཀྱི་རྩེ་ཙམ་ལ། ད་ཁམས་གསུམ་འཁོར་བ་ཁབ་ཀྱི་རྩེ་ལ་བསྡད་པ་ནང་བཞིན་རེད་ལ་རེད། འཁོར་བ་ཁབ་ཀྱི་རྩེ་ཙམ་ལ་ཟེར་ཏེ་ར་འཕྲོད་སོང་བས། འཁོར་བ་ཟེར་མཁན་དེ་ཁབ་ཀྱི་རྩེ་རེད་ལབ་དགོས་པ་མ་རེད། འཁོར་བ་ལ་བསྡད་ནས་སྡུག་བསྔལ་མྱོང་ཡ་དེ་ཁབ་ཀྱི་རྩེ་ལ་ཡ་འདུག་བསྡད་ན་ཨ་ཚ་ཨ་ཚ་ཟེར་ནས་མྱ་ངན་ཤོར་བ། འོ་དེ་འདྲས་ཀྱི་རེད་ཟེར་བ་རེད་ད། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་ཞེས། འཁོར་བའི་སྡུག་བསྔལ་ཐམས་ཅད་སྡོམ་བརྒྱབ་ནས་གསུངས་ཟེར། འོ་ད་སྡུག་བསྔལ་བདེན་པའི་སྐོར་དེ་འདི་བྱས། ད་དེ་ནས་གཉིས་པ་ཀུན་འབྱུང་སྐོར་ལ། གཉིས་པ་ཀུན་འབྱུང་ལ། དེ་ནས་འོ་ན་དེ་ལྟ་བུའི་སྡུག་བསྔལ་དེ་གང་ལས་བྱུང་བའི་བྱུང་ཚུལ་གསུངས་པ་ལ་མདོ་ལས། ཀུན་འབྱུང་སྤང་བར་བྱ་ཞེས་གསུངས་ཤིང་དེ་སེལ་བར་བྱེད་པ་ལ་སཱ་ལུ་ལྗང་པའི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། འདི་ལྟ་སྟེ་འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་རྟེན་འབྲེལ་ལུགས་འབྱུང་ལྡོག་གསུངས་པ་ལྟར། ལས་དང་ཉོན་མོངས་པའི་ཀུན་འབྱུང་ལས་བྱུང་བར་གསུངས། འོ་ད་དེ་རེད། ད་ལྟ་ངེད་ཀྱི་མདོ་མ་གཏོགས་བསྟན་བཅོས་ལུང་བརྒྱུད་ནས་དྲངས་མེད། དང་པོ་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་ཁོ་རང་ལ་ང་ཚོ་པའི་ངེས་པ་དྲན་དགོས་ཀྱི་འདུག་བ། ང་ཚོ་བར་ལམ་བྱས་ནས་ཏོག་ཙམ་ནོར་ཞིག་མདོ་ལ་འགྲེལ་པ་འགྲེལ་པའི་འགྲེལ་པ་སླེབས་ཡོང་དུས་སོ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 ་གི་ཆོས་བརྒྱུད་ཀྱི་བླ་མ་གིས་གསུངས་བཞག་པའི་གསུང་དེ་མ་གཏོགས་དེ་གང་ལས་ཡོང་བའི་བསྟན་བཅོས་བསྟན་འགྱུར་དེ་ཚོ་ནང་ལ་ག་རེ་གསུངས་ལ་དོ་སྣང་ཁོ་རང་སྤྲད་ཀྱི་མི་འདུག་བ། རྒྱ་གར་མཁས་པས་མཛད་པའི་བསྟན་འགྱུར། ཁོང་ཚོས་བསྟན་འགྱུར་དེ་ཚོ་མཛད་ཡ་དེ་ག་རེ་གི་དགོངས་པ་འགྲེལ་བ་རེད། བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་འགྲེལ་བ་ཡིན་དུས་བཀའ་འགྱུར་གྱི་དགོངས་འགྲེལ། མདོ་ཡི་དགོངས་འགྲེལ་ཡིན་དུས་མདོ་རེད་བ། བྱས་ཙང་ང་ཚོ་རྩ་བ་ཐུག་ས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་རེད་བ། བཅོམ་ལྡན་འདས་ཀྱི་བཀའ་རྦད་དེ་ཁོ་རང་བཀའ་འགྱུར་རེད། རྩ་ཆེན་པོ་རེད་ཟེར་ན་དུག་ལོག་པ་རས་ཀྱིས་གཡོགས་ནས་འབུད་ཡ་རེད་ཟེར་ད་ཁྱེད་རང་ཚོ་ལོ་གཅིག་ཡ་གི་བཞུགས་ཨ། དེ་ནས་མཚམས་མཚམས་ཞབས་བརྟན་བྱེད་དུས་མ་དེ་འདྲ་ཞུ་ཡ་ཡིན་ཟེར། ཆེ་དེ་ཁྱོད་ནི་ཁོ་རང་ཡོད་མ་འབྲེལ་བ་ཡ། ཁྱད་མཚར་ཞེ་པོ་མ་རེད་བས་དེ། དཔེ་ཡ་མཚན་པོ་རེད་ད་ངས་དེ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། ཅིག་དེ་འདྲས་བྱེད་ཡོང་དུས་ད་ལྟ། ང་རང་ཚོ། ག་ས་དེ། ངས་བཀའ་འགྱུར་ཞུ་སའི་བླ་མ། སངས་རྒྱས་མཉན་པ་རིན་པོ་ཆེ་ཁོང་ཚོ་བཀའ་དྲིན་ཆེན་པོ་རེད་ཤག་རྦད་བཀའ་འགྱུར་གྱི་ལུང་དཀའ་ལས་ཞེ་པོ་ཡོད་རེད་དེ། རྦད་དེ་གང་ཐུབ་ཐུབ་ཀྱིས་ཅིག་གི་བཀའ་འགྱུར་གྱི་ལུང་ཅིག་གི་གནང་ཡ་དེ་འདྲའི་འབད་བརྩོན་བྱེད་ཀྱི་འདུག་དེ་མེད་ན་དངོས་གནས་བཀའ་འགྱུར་རང་ལ། ཅིག་བཀའ་འགྱུར་ཁོ་རང་ལ་ཐོས་བསམ་སྒོམ་གསུམ་གནང་མཁན་དཀོན་པོ་ཆགས་ཀྱི་འདུག་བ། འོ་དེ་རེད། ད་ངས་ཡང་འདི་གཙོ་བོ་མདོ་རང་བྱས་ནས་བྱ་གི་ཡོད། ཨ་ནི་དེ་ལ་ནི་གཞི་ནས་བསྟན་བཅོས་ཀྱི་རྒྱབ་རྟེན་འདི་ཚོ་ཏོག་ཙམ་ཏོག་ཙམ་དྲངས། དེ་ནས་བླ་མའི་གསུང་འདི་ཚོ་དྲངས་འདུག་སེ་བྱེད་ཀྱི་ཡོད། གང་ཞིག་ང་ལ་ནི་གཅིག་གི་བཅོམ་ལྡན་འདས་ཀྱི་གསུང་རང་འདི་གཅིག་གཟུགས་ཆད་འདྲ་བ་ཞིག་སེམས་ལ་གཅིག་འདུག་གཅིག་ང་ལ་འོ་དེ་ཡོང་གི་འདུག་བྱས་ཙང་འདི་འདྲ་ཞིག་འདུག་བཅོམ་ལྡན་འདས་ལ་དད་པ་ཞེ་པོ་ཅིག་དངོས་གནས་སྐྱེ་གི་འདུག་བ། ཨོ། ད་འདི་ཞོར་འཕྲོས་རེད། བལ་ཡུལ་སྡེ་བ་རེད། བལ་ཡུལ་སྡེ་བ་དང་ད་ག་ད་ང་རང་ཚོ་བོད་པའི་དེ་ནས་སྔོན་མ་ང་ཚོ་ད་དེང་སང་འགྱུར་བ་འགྲོ་ཤག་སྔོན་མ་འགྲོ་དུས། སོ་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 གི་ཅིག་གི་ཅིག་དགོན་པ་འདྲ་པོ་ཅིག་གི་ནང་ལ་ཡིན་པ་ཡིན་ན། སོ་སོ་རང་གི་ཆོས་ལུགས་དེ་གི་དེ་བད་སྐྱེས་དེ་བཞག་བཅོམ་ལྡན་འདས་དེ་ཟུར་དེ་བ་ཅིག་ལ་བཞག་བཞག་གི་འདུག་བ། ཁྱད་མཚར་ཞེ་པོ་རེད་བ། དེ་ཐའི་ལེན་དེ་བ་ལ་འགྲོ་ན་ནི་བད་ག་བ་འགྲོ་ན་བཅོམ་ལྡན་འདས་ཀྱི་སྐུ་དེ་ཡོད་རེད། སྟོན་པའི་གི་བུདྡྷ་བྱས་ནས། སྔ་མ་རྒྱ་གར་ལ་ཡི་དེ་འདྲས་རེད་བ། དང་ད་ལྟ་ང་རང་ཚོའི་གནས་སྐོར་འགྲོ་དུས། གཅིག་གིས་ཐེག་ཆེན་གྱི་ཆོས་དར་རེད། ནཱ་ལེནྡྲ་དང་ག་བ་ག་ས་ལ་ཐེག་ཆེན་གྱི་ཆོས་དར་རེད། ཡིན་ནའི་སངས་རྒྱས་ཀྱི་སྐུ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་ནས་རྟེན་གཙོ་ལ་འདུག་བ། ང་རང་ཚོ་ལ་སོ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 ་གི་ཆོས་བརྒྱུད་དེ་ཞེ་པོ་ཅིག་དེ་བྱས་བཅོམ་ལྡན་འདས་དེ་ཞེ་དྲག་མེད་དེ་ངེས་འདྲ་བ་ཅིག་དེ་ང་ཚོ་ནོར་རེད་བསམ་གྱི་འདུག་བ། བྱས་ཙང་ས་བཅོམ་ལྡན་འདས་ཁོ་རང་ཞེ་དྲག་མེད་པ་བརྩིས། སྐུ་དེ་ཡང་ཟུར་ལ་བཞག་བཀའ་འགྱུར་དེ་ཡང་ཡར་བསྡུས། ད་སོ་སོའི་དེ་བད་ད་སོ་སོ་རང་གི་བླ་མ་འདི་གི་གསུང་བཤད་པ་ད་ག་རང་། ད་བླ་མ་དཔེ་ཚད་ཐུབ་ཞེ་པོ་ཅིག་ཡིན་ན་ད་དཔེ་མ་སྲིད་ཡག་པོ་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཚད་ཐུབ་ཞེ་པོ་ཡིན་ན་དེ་རེད་བ། དེ་མེད་ན་མགོ་ལོག་མ་རེད་པས། སུ་ངའི་བླ་མ་ས་ག་བླ་མ་ཁྱེད་ཚོའི་བཟང་སོང་མེད་པ། དཔེ་དེ་ཁོ་རང་མདོ་ཡོད། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན་ཟེར་དེ་གི་གབ་ཆུ་འཁོར་ལོ་བསྟན་མཁན་གྱི་ཆོས་ལོག་པ་བསྟན་མཁན་ཅིག་ཁྱེར་ན་ཚར་སོང་བ། བྱས་ཙང་དཔེ་མགོ་ལོག་རེད་ད། བྱས་ཙང་དེ་ཡིན་པ་ཡིན་དུས། སྐྱབས་སུ་མཆི། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་ཚོ་ང་ཚོ་རྩ་བར་བཞག་ད་སྟོན་པ་ཤཱཀྱ་ཐུབ་པའི་བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ་དེ་ང་ཚོ་གཙོ་བོར་བཞག་དགོས་གལ་ཆེན་པོ་གཅིག་ད་དེ་ནི་འདི་རེད། བྱས་ཙང་ད་ད་ལྟ་འདི་ཡག་པོ་ཞེ་པོ་འདུག་བ། ཀུན་འབྱུང་སྤང་བར་བྱ་ཟེར་ནས་གསུངས། དེའི་ཁ་ཐུག་ལ་ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་ཡོང་སྟངས་ཅིག་ཤེས་པའི་ཐོག་ནས་སྤང་སྟངས་དེ་གསལ་བཤད་དེ་སཱ་ལུ་ལྗང་པའི་མདོ་འདི་ནང་ལ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། ཟེར་ནས་སྤྱིར་བཤད་ནས་ད་ད་ལྟ་ཉོན་མོངས་པའི་ཀུན་འབྱུང་ལས་སྡུག་བསྔལ་ཡོང་སྟངས་དེ་ལ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོ་ཟེར་དུས། མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་ཤེས། རྣམ་ཤེས་ཀྱི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་ཀྱི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་ཨ་ནི་སྲེད་པ། སྲེད་པའི་རྐྱེན་གྱིས་ཨ་ནི་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་ཨ་ནི་སྐྱེ་བ། སྐྱེ་བའི་རྐྱེན་གྱིས་ཨ་ནི་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། ག་འདྲས་གསུངས་འདུག་བ། ད་དེ་ཡང་བླ་མ་རྣམས་ཀྱིས་དཔེ་ཡག་པོ་གསུངས་ནས་རྟེན་འབྲེལ་ཚར་གཉིས་གསུམ་སྒང་ནས་དབྱེ་བ་ཕྱེ་དགོས་རེད་གསུངས་ནས། རྒྱུ་ཡི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་གསུངས་ནས། རྒྱུ་ཡི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཡོང་སྟངས་གསུངས་དུས་ཏོག་ཙམ་མ་སྒོམ་ཅིག་རྒྱག་དུས་ཙམ་པ་ཏག་ཏག་འགྲོ་གི་འདུག་བ། ཅིག་དངོས་གནས་དྲང་གནས་ཧ་ལས་པ་རེད་ཤག་ཨོ་ད་དེ་འདྲ་རེད། འདི་ཡོད་པས་ནི་ཨོ་ད་དེ་རེད། ཅེས་སོགས་རྟེན་འབྲེལ་ལུགས་འབྱུང་དུ་གསུངས་པ་ལྟར། ད་མ་གཞི་སྒོམ་སྟངས་དེ་ཡོང་གི་རེད་བ་ཞུ། ལས་དང་ཉོན་མོངས་པའི་ཀུན་འབྱུང་ལས་འབྱུང་བ་གསུངས། ད་གསུམ་པ། དེ་ནས་གསུམ་པ་འགོག་བདེན་དང་བཞི་པ་ལམ་བདེན་ནི། འོ་ན་ཨ་ལེ་དེ་ཞུ་བ། ཁྱེད་ཚོས་འདི་ཐུབ་པ་ཡིན་ན་བློ་འཛིན་བྱ་བ་འདི། ཀུན་འབྱུང་སྤང་བར་བྱ་བྱས། དེ་བསལ་བར་བྱ་བ་སཱ་ལུ་ལྗང་པའི་མདོ་དེ་རྟགས་བརྒྱབ། རེད་བ། སཱ་ལུ་ལྗང་པའི་མདོ་དེ་བློ་འཛིན་གཅིག་བྱས། ཐུབ་ན་རེད་ད། ད་མ་ཐུབ་ན་ཨ་ལེ་ངེད་ལ་དེ་ཀུན་འབྱུང་སྤང་བར་བྱ་ཟེར་དེ་ཧ་གོ་ན་འགྲིག་གི་རེད། ད་དེ་ནས་གསུམ་པ་འགོག་བདེན་དང་ལམ་བདེན་དེ། འོ་ན་དེ་ལྟ་བུའི་སྡུག་བསྔལ་དང་ཀུན་འབྱུང་གཉིས་དང་བྲལ་བ་ཞིག་ཇི་ལྟར་བྱའམ་ཞེས་པ་ལ། མདོ་ལས། འགོག་པ་མངོན་དུ་བྱ། དེ་གཅིག་བློ་འཛིན་བྱས། དེའི་མ་བསལ་བར་བྱ་ལ་ཞེས་དང་། འོ་ག་རེ་ག་ས་མདོ་ལས། གསུམ་པ་འགོག་བདེན་དེ་ལ་འགོག་པ་མངོན་དུ་བྱ། བཞི་པ་ལམ་བདེན་དེ་ལ་ལམ་བསྒོམ་པར་བྱ་ཞེས་གསུངས་ལ། དེའི་ཚུལ་སྙིང་པོ་བསྟན་པ་ལ་སྟོན་པའི་ལུང་རྣམ་འབྱེད་ལས། ད་འདི་བློ་འཛིན་གནང་དགོས་རེད་ད། འདི་ཡག་པོ་ཞེ་པོ་འདུག་དེ་བཅོམ་ལྡན་འདས་ཀྱིས་འདི་ཡང་ད་ག་པ་ག་མ་རེད་ད་དེ། དཔེར་ན་ཆ་བཞག་འདི་འདུག་འདི་ཨ་ལེ་ངེད་ལ་ཁྱེད་རང་ཚོ་འདི་ང་ལ་ཅིག་བལྟས་ཨ། ད་ད་ལྟ་འདི་སྲིན་པོ་ཞེད་སྣང་ཚ་པོ་འདི་གིས་ཨ་ནི་ཅིག་གི་འཁོར་བའི་གི་སྲིད་པ་འཁོར་ལོ་འདུག་ཟིན་བསྡད་ཡོད་ཙང་སྲིན་པོ་དེ་གིས་ཁ་སང་ང་ཚོ་སྔོན་འགྲོའི་ཆོས་འཆི་བ་མི་རྟག་པ་དེ་བསྟན་དགོས་རེད། འཁོར་བ་ལ་སྐྱེས་ཕྱིན་ཆད་ཨ་ནི་མི་རྟག་པ་རེད། འཆི་འགྲོ་གི་རེད་ཟེར་ནས་དེ་བསྟན། འཆི་བ་མི་རྟག་པ་དེ་མཚོན། དེ་མི་རྟག་པ་བསྟན། ད་དེ་གིས་འཁོར་བ་དེ་བསྟན། རེད་བ། འཁོར་བའི་འཁོར་བ། འཁོར་བ་དང་འཁོར་བའི་ཉེས་དམིགས་དེ་འདི་གིས་བསྟན། དེ་གིས་ག་རེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསྟན། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསྟན་ཡོང་དུས། དེ་ལས་ཐར་པའི་གསུམ་པ་འགོག་བདེན་དེ་ག་རེ་རེད་ཟེར་དུས་དེ་ཟླ་བ་འདི་གིས་བསྟན། ཟླ་བ་དཀར་པོ་དེ་འགོག་བདེན། ཁྱེད་རང་ཚོ་འཁོར་བ་ལ་འཁོར་བསྡད་པ་དེ་འཁོར་བ་ལས་ཐར་ནས་ཐར་པ་ཟླ་བ་དེ་ལ་འགྲོ་ཤོག་གསུངས། འགོག་བདེན་ཐར་པའི་ས་ལ་འགྲོ་ཤོག་གསུངས། ཐར་པའི་ས་ལ་འགྲོ་ན་ག་འདྲས་སུ་འགྲོ་དགོས་རེད་ཟེར་དུས་ལམ་བསྒོམ་པར་བྱ་གསུང་ཡས་ཀྱི་ཚུལ་ལ་དེ་ལ་ཚིགས་བཅད་ཤོ་ལོ་ཀ་གཉིས་ཡོད་རེད། དེ་ད་ལྟ་འདི་རེད། རེད་བ། ག་རེ་ཟ། བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་དེ་དེ་ཡོད་རེད། བྱས་ཙང་འདི་བློ་འཛིན་བྱས་ཡིན་ན་ཨ་ནི་ལམ་བདེན་གྱི་ཉམས་ལེན་གྱི་སྙིང་པོ་དེ་དེ་ནང་འདུག་བ། ད་དེ་ཡིན་ད། བརྩམ་པར་བྱ་ཞིང་དབྱུང་བར་བྱ། དང་པོ་ཉིད་ལ་ངས་སྐྱོར་འགྲེལ་བཤད་རྒྱག་གིན་ད་དེ་ཞུ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། ཇི་ལྟར་བསྡད་ནས་ཞོན་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་ལྡན་འདི་ལ་སྤྱོད་འགྱུར་བ། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མར་བྱེད་པར་འགྱུར། ཞེས་གསུངས། དོན་སྙིང་ནི། བདག་གིས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ནས་ལམ་བསླབ་པ་གསུམ་ཉམས་ལེན་བྱས་ཏེ། ལམ་བདེན་ལ་བརྟེན་ནས་འཁོར་བའི་སྐྱེ་བ་རྒྱུ་དང་བཅས་པ་སྟེ། སྡུག་ཀུན་གཉིས་འགོག་པའི་འགོག་བདེན་ནམ་ཐར་པ་ཐོབ་པ་ཞིག་ཅིས་ཀྱང་བྱ་དགོས་པར་གསུངས་སོ། དེ་རེད། ད་རྩ་ཚིག་ལ་ཡར་འགྲོ་བ། རྩ་ཚིག་ལ་ཡར་འགྲོ་བ། སྟོན་པའི་ལུང་རྣམ་འབྱེད་ལས། ད་ངས་འགྲེལ་བཤད་རྒྱག་གི་ཡིན་ད། བརྩམ་པར་བྱ་ཞིང་ཟེར་དུས་འགོག་བདེན་ཐོབ་པའི་ཆེད་དུ་བརྩམ་པར་བྱ་ལབ་པ་རེད་ད། བརྩམ་པར་བྱ་ཞིང་ཞེས་པ་དེ་གིས་འགོག་བདེན་ཐོབ་ཆེད་དུ་འབད་བརྩོན་བྱས། བརྩམ་པར་བྱ། འགོག་བདེན་ཐོབ་ཡ་ལ་འབད་བརྩོན་བྱས་བྱས། ཐར་པ་ཐོབ་པ་ལ་འབད་བརྩོན་བྱས་བྱས། བརྩམ་པར་བྱ། བརྩམ་པ་བརྩམ་པ་ཟེར་དུས་བྱས་པ་ཟེར་དགོས་རེད་བ། ལས་ཀ་བརྩམས་ཟེར་དུས་ལས་ཀ་བྱས་པ་ཞེས་པའི་དོན་རེད་བ། དེ་ནང་བཞིན་འགོག་བདེན་ཐོབ་ཡ་ལ་འབད་བརྩོན་བྱས་ཟེར་ད། ལས་ཀ་བྱས་ལབ་པ་ད། དབྱུང་བར་བྱ་ཟེར་དུས་གཡུག་ཤོག་ལབ་པ་རེད། འཁོར་བ་དེ་ཕར་གཡུག་ཤོག་ལབ་པ་རེད། འགོག་བདེན་ཐོབ་ཡ་ལ་འབད་བརྩོན་བྱས། འཁོར་བ་དེ་ཕར་སྤང་ཤོག་གཡུག་ཤོག་ལབ་པ་རེད་ད། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འོ་ན་འགོག་བདེན་ཐོབ་ཡ་ལ་འབད་བརྩོན་བྱས། འཁོར་བ་དེ་གཡུག་ཤོག་ལབ་ཀྱི་ཡིན་ན་དེ་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ཁྱེད་རང་གོ་རིམ་བྱས་ནས་འགྲོ་གི་ཡིན་ན། སངས་རྒྱས་བསྟན་ལ་འཇུག་པར་བྱ། ཁྱེད་རང་གིས་ཐོག་མར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་འཇུག་ཤོག་གསུངས་རེད། རེད་སོང་བ། སངས་རྒྱས་བསྟན་ལ་འཇུག་པར་བྱ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་འཇུག་པར་བྱ་ལབ་པ་རེད་ད། འོ་ན་སངས་རྒྱས་ཀྱི་བསྟན་པ་ལ་འཇུག་པར་བྱ་ཟེར་དུས་ག་འདྲས་སེ་འཇུག་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཨ་ནི་ང་རང་ཚོ་སོ་ཐར་རིགས་བརྒྱད་གང་རུང་གི་སྡོམ་པ་ཞུས། དགེ་བསྙེན་གྱི་སྡོམ་པ་ཡིན་ན་ཡང་འདྲ། རབ་བྱུང་སྡོམ་པ་ཡིན་ན་ཡང་འདྲ། འོ་ད་དེ་འདྲས་ཅིག་ཞུས་ནས་ཚུལ་ཁྲིམས་ལ་གནས། སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་ལ་གནས། དེ་བར་དུ་འགྲིག་སོང་ངས། སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་ལ་གནས། གང་ལྟར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་ལ་བརྩོན་པར་བྱས་ཟེར་དུས་ག་རེ་སླེབས་ཀྱི་འདུག་འདི་ནང་ལ། ཚུལ་ཁྲིམས་ཀྱི་བསླབ་པ་དེ་སླེབས་སོང་ཨ། བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ། ད་ཚུལ་ཁྲིམས་ཀྱི་བསླབ་པ་ལ་གནས་བཞིན་པའི་མོ་ནས་ད་ག་རེ་བྱེད་དགོས་རེད། ཞི་གནས་དང་ལྷག་མཐོང་སྒོམ་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་སྒོམ་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་སྒོམ་ཡ་ལ་ཨ་ནི་སྒོམ་ནས་ག་རེ་བྱེད་དགོས་རེད་ཟེར་ན་དེ་རེད་ད། འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཞེས་པ་དེ་གི་དཔེ་བཀོད་ནས། འཆི་བདག་བདས་ནས་གཞོམ་པར་བྱ་ཞེས་པ་དེ་གི་དོན་བསྟན་པ་རེད། བྱས་ཙང་འདམ་བུའི་ཁྱིམ་ཟེར་དུས་འདམ་བག་གིས་བཟོས་བཞག་པའི་ཁྱིམ་ཚང་། ཁང་པ། འོ་དེ་འདམ་བུའི་ཁྱིམ། འདམ་བུའི་ཁྱིམ་ལ་གླང་ཆེན་ཟེར་དུས་གླང་ཆེན་སྟོབས་དང་ལྡན་པ་གཅིག་ཨ་ནི་ཡོང་ནས་ཨ་ནི་འདམ་བག་གི་ཁྱིམ་དེ་ཚོ་ལ་རྐང་པ་ལག་པ་དེ་ཚོ་ཕར་དེ་ག་ས་དེ་བྱས་ནས་བཅོམ་བཞག་གི་ཡོད་རེད་བ། འོ་དེ་ལ་འདམ་བུའི་ཁྱིམ་ལ་གླང་ཆེན་བཞིན། གང་ལྟར་གླང་ཆེན་སྟོབས་ལྡན་གྱིས་འདམ་བུའི་ཁྱིམ་མེད་པ་བཟོས་པ་བཅོམ་པ་ནང་བཞིན་ལབ་པ་རེད། ད་ད་ལྟ་དེ་ལ་འཆི་བདག་བདས་ནས་གཞོམ་པར་བྱ་ཞེས་པ་དེ་འདམ་བུའི་ཁྱིམ་གྱི་དཔེ་དེ་ག་རེ་རེད། འཆི་བདག་མདས། འཆི་བདག་མདས་ཟེར་དུས། བདུད་བཞི་གི་ནང་ནས་འཆི་བདག་གི་བདུད་དངོས་སུ་གསུངས་ནས་སྡེ་ཚན་དེ་གི་ནང་ལ་ལྷའི་བུའི་བདུད། ཉོན་མོངས་པའི་བདུད། ཕུང་པོའི་བདུད་གསུམ་ཡོད་རེད། དོན་དག་མདོར་བསྡུས་ན་འཆི་བདག་གི་བདུད་ཀྱིས་མཚོན་པའི་ཨ་ནི་བདུད་བཞི་ལ་འཆི་བདག་མདས་ནི་ལབ་རེད། འཆི་བདག་མདས་ནི་ཞེས་པ་འདི་གི་བདུད་བཞི། ཡ། བདུད་བཞི་ག་རེ་རེད་སོང་། འཆི་བདག་གི་བདུད་དང་པོ་བྱས། དེ་ནས་ག་རེ་ཕུང་པོའི་བདུད། དེ་ནས་ག་རེ་ཉོན་མོངས་པའི་བདུད། དེ་ནས་ག་རེ་ལྷའི་བུའི་བདུད། ད་འདི་ནང་ནས་ག་རེ་ཟ། དེ་འཆི་བདག་གི་བདུད་ཟེར་ཡ་དེ་འཆི་བ་དེ་བྱས། འཆི་བ། འཁོར་བའི་ལས་ཉོན་གྱི་དབང་གིས་འཆི་བ་དེ་ལ་འཆི་བདག་གི་བདུད་དེ་སྤང་ལབ་རེད། ད་འཆི་བདག་གི་བདུད་དེ་སྤང་བ་ལ་ལམ་སང་སྤང་ཐུབ་ཡ་ཡོད་མ་རེད། དེ་སྤང་བ་ལ་ག་རེ་བྱེད་དགོས་རེད། འཁོར་བ་ལ་སྐྱེ་བ་སྤང་དགོས་རེད། འཁོར་བ་ལ་སྐྱེ་བ་དེ་སྤང་ཡ་ལ་ག་རེ་བྱེད་དགོས་ཀྱི་རེད། འོ་ད། ད་ལྟ་ག་ས་ཕུང་པོ་ལྔ་དེ་སྤང་དགོས་རེད། དེ་འདྲ་ཡིན་ཙང་ཕུང་པོའི་བདུད་ཟེར་ནས་གཉིས་པ་བྱས། ཕུང་པོའི་བདུད། འོ་ན་ཕུང་པོའི་བདུད་དེ་སྤང་བ་ལ་ག་རེ་བྱེད་དགོས་རེད། ཕུང་པོ་ལེན་མཁན་སུས་ལེན་དགོས་རེད། ག་རེ་ལ་བརྟེན་ནས་ཡོང་དགོས་རེད། ཉོན་མོངས། དེ་ཚོ་ཉོན་མོངས་པའི་བདུད་སྤང་དགོས་རེད། བདུད་གསུམ་བྱས། ད་དེ་འདྲའི་གི་འཆི་བདག་གི་བདུད་དང་ཕུང་པོའི་བདུད་དང་ཉོན་མོངས་པའི་བདུད་གསུམ་ལས་བདུད་གསུམ་སྤང་བ་ལ་ཨ་ནི་གེགས་བྱེད་མཁན། གེགས་བྱེད་མཁན་དེ་ལ་ལྷའི་བུའི་བདུད་ལབ་པ་རེད། ལྷའི་བུའི་བདུད་ཟེར་དུས་ཀ་རམ་དེབ་ཀྱིས་མཚོན་པའི་ལྷའི་བུ་ཡོད་ད་ཡོད་རེད་དེ་འདི་གཙོ་བོ་མ་རེད། འདི་རྐྱེན་ཙམ་རེད། རེད་སོང་། གཙོ་བོ་དེ་ག་རེ་རེད། བདུད་གསུམ་ལས་རྒྱལ་བ་ལ་བར་དུ་གཅོད་ཀྱི་སྒྲིབ་པ་དེ་བར་དུ་གཅོད་བྱེད་ཀྱི་གེགས་དེ་ལ་ལྷའི་བུའི་བདུད་མིང་བཏགས་རེད། འོ་ད་འདུག་བྱས་ནས་བདུད་བཞི། དེ་འདྲ་གི་བདུད་བཞི་བཅོམ་དགོས་རེད་ཟེར་ནས་དེ་གསུང་ཡས་དེ་ལ་འཆི་བདག་སྡེ་ནི་གཞོམ་པར་བྱ་བྱས། གཅིག་འགྲིག་སོང་བས། འཆི་བདག་སྡེ་ནི་གཞོམ་པར་བྱ། ད་གཞི་ནས་འོ་ན་བདུད་བཞི་བཅོམ། འོ་ད་འདི་རེད། ཏོག་ཙམ་འདི་ར། འཆི་བདག་སྡེ་ནི་གཞོམ་པར་བྱ་ཞེས་པ་འདི་གིས་བདུད་བཞི་བཅོམ་བྱས། བདུད་བཞི་བཅོམ་ཟེར་གྱི་བཅོམ་གྱི་དོན་འདི་གིས་ཐར་པ་བསྟན་པ་རེད། ཐར་པ་རེད་སོང་བ། དགྲ་བཅོམ་ཟེར་ལབ་ནས་དགྲ་བཅོམ་པ། ཐར་པ་འགོག་བདེན། འོ་ད་འདི་བསྟན་དགོས་པ་རེད། ད་དེ་འདྲས་དེ། འོ་ན་དེ་འདྲས་ཡིན་པ་ཡིན་ན། དེ་འདྲས་ཀྱི་བདུད་བཞི་བཅོམ་པའི་ཐོག་ནས་ཐར་པ་ཐོབ་ཡ་འདི་ག་འདྲས་ཟེར་ནས་བྱེད་དགོས་རེད་པས་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། གང་ཞིག་རབ་ཏུ་བག་ཡོད་པ་ཟེར་ཏེ་དུས་དང་རྣམ་པ་ཀུན་ཏུ་དྲན་ཤེས་བཞིན་བག་ཡོད་ལ་གནས་དགོས་རེད། ཚུལ་ཁྲིམས། དྲན་ཤེས་བཞིན་བག་ཡོད་ཀྱི་ཐོག་ནས་ཚུལ་ཁྲིམས་ལ་གནས་དགོས་རེད། བྱས། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་གྱུར་པ། ཆོས་འདུལ་ཟེར་ཡ་དེ་སེམས་འདུལ་བྱེད་ཀྱི་ཆོས་དེ་ལ་ལུང་སྡེ་སྣོད་གསུམ་དང་ལམ་བསླབ་པ་གསུམ་ཡོད་རེད། ཆོས་འདུལ་འདི་ལ་སྤྱོད་གྱུར་པ་ཟེར་དུས་ལུང་སྡེ་སྣོད་གསུམ་གྱི་ཆོས་དེ་ལ་ཆོས་འདུལ་བ། ལུང་སྡེ་སྣོད་གསུམ་དེ་ཐོས་བསམ་བྱེད། ག་ས་རྗོད་བྱེད་ཆོས་འདུལ་བ་ལུང་སྡེ་སྣོད་གསུམ་ལ་ཐོས་བསམ་དང་། བརྗོད་བྱ་ཆོས་འདུལ་བ་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད། འོ་ད་འདུག་བྱས་དེ་ལ་ཆོས་འདུལ་འདི་ལ་སྤྱོད་གྱུར་པ། དེ་འདྲ་བྱས་པ་ཡིན་ན། སྡེ་སྣོད་གསུམ་ལ་ཐོས་བསམ་བྱས། ལམ་བསླབ་པ་གསུམ་ལ་ཉམས་ལེན་བྱས་པ་ཡིན་ན། སྐྱེ་བའི་འཁོར་བ་རབ་སྤངས་ནས། སྐྱེ་བའི་འཁོར་བ་དེ་ཨ་ནི་སྤང་གི་རེད། རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར་རོ། དེ་ནས་སྡུག་བསྔལ་ཨ་ནི་ཐ་མ། ད་དེ་ནས་བཟུང་སྟེ་མྱོང་མི་དགོས་པ་ཅིག་གི་ཆགས་ཀྱི་རེད་གསུངས་རེད་སོང་ཨ། ཡག་པོ་འདུག་བ། སྡུག་བསྔལ་ཐ་མ་བྱེད་པར་འགྱུར་ཞེས་གསུངས་ལ། དོན་སྙིང་ནི། ད་ད་གིན་དེ་རེད། བདག་གིས་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ནས་ལམ་བསླབ་པ་གསུམ་ཉམས་ལེན་བྱས་ཏེ་ལམ་བདེན་ལ་བརྟེན་ནས་འཁོར་བའི་སྐྱེ་བ་རྒྱུ་དང་བཅས་པ་སྟེ། སྡུག་ཀུན་གཉིས་འགོག་པའི་འགོག་བདེན་ནམ་ཐར་པ་ཐོབ་པ་ཞིག་ཅིས་ཀྱང་བྱ་དགོས་པར་གསུངས་སོ། ཨོ་ཡ། ད་འདི་ནས་ཤོག་གུ་གསུམ་པ་ད། ད་མདོར་ཚུར་བསྡུས་ཨ་ནི་མཚམས་བཞག་གི་ཡིན་ད། ཤོག་གུ་གསུམ་པ། མདོ་དོན་སྙིང་པོ་ནི། ད་ར་འཕྲོད་པ་བྱས་ཨ། ད་ད་ལྟ་འདི་རྒྱས་བཤད་རེད། ད་ད་གིན་གང་དེ་ཚོ་རྒྱས་བཤད་རེད། ད་ཚུར་མདོར་བསྡུ་གི་ཡོད་ད། མདོ་དོན་སྙིང་པོ་ནི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཅེས་ཚིག་རྐང་དང་པོ་གཉིས་ཀྱིས་སྐྱེས་བུ་ཆུང་ངུའི་ཆོས་དང་། ད་སྡིག་པ་ཅི་ཡང་མི་བྱ་དགེ་བ་ཕུན་སུམ་ཚོགས་པར་སྤྱད་ཞེས་པ་འདི་གིས་སྐྱེས་བུ་ཆུང་ངུའི་ཆོས་བསྟན། ཚིག་རྐང་གསུམ་པ། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པའི་ཚིག་རྐང་གསུམ་པ་དེ་གིས་སྐྱེས་བུ་འབྲིང་དང་ཆེན་པོའི་ཆོས་གསུངས། ཧ་གོ་སོང་ཨ། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པ་དེ་སྐྱེས་བུ་འབྲིང་ལ་སྦྱར་ན་ག་འདྲས་སྦྱར་དགོས་རེད་ལབ་ན། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ། ཁ་སང་ང་རང་ཚོ་ག་རེ་ཟ་དེ་ལམ་སྒྲོན་ནས་གསུངས་པ་ནང་བཞིན། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པས་ལམ་བསླབ་པ་གསུམ་ལ་བརྟེན་ནས་རང་གི་སེམས་འདུལ་བར་བྱེད་པ་འདི་སྐྱེས་བུ་འབྲིང་གི་ཆོས། ཅིག་ར་འཕྲོད་སོང་བས་ག་རེ་ཟེར་སོང་། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པས་ལམ་བསླབ་པ་གསུམ་ལ་བརྟེན་ནས་རང་གི་སེམས་རྒྱུད་འདུལ་བར་བྱེད་པ་དེ་ག་རེ་རེད་ཟེར། སྐྱེས་བུ་འབྲིང་གི་ཆོས་བྱས། ཨ་ཡ། ད་སྐྱེས་བུ་ཆེན་པོའི་ཆོས་ག་རེ་རེད་ཟེར་ན། རང་ཙམ་དུ་མ་ཟད་མཐའ་ཡས་པའི་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ། གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་མཁྱེན་པ། མཐར་ཐུག་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་བསམ་པས། ཨ་ནི། ཐེག་ཆེན་གྱི་བསླབ་པ་གསུམ་ཉམས་སུ་བླངས་ནས་རང་གི་སེམས་རྒྱུད་འདུལ་བར་བྱེད་པ་དེ་སྐྱེས་བུ་ཆེན་པོའི་ཆོས། ཅིག་ར་འཕྲོད་སོང་ཨ། རེད་སོང་ཨ། ཨོ་དེ་རེད་ད། དེ་ཡིན་ཙང་རང་གི་སེམས་ནི་ཡོངས་སུ་འདུལ་ཞེས་པ་དེ་གིས་སྐྱེས་བུ་འབྲིང་གི་ཆོས་དང་སྐྱེས་བུ་ཆེན་པོའི་ཆོས་གཉིས་བསྟན་ཟེར་ཡ་དེ་དེ་རེད། ཆེན་པོའི་ཆོས་གསུངས་པ་ལྟར་ཡིན་ནོ། ད་འདི་ཞུ་གོ། བསྟན་འགྱུར་ནས་གསུངས་ཚུལ་ལ་བཞི་བརྒྱ་པ་ལས། བསོད་ནམས་མིན་པ་དང་པོར་ལྡོག་ཅེས་སྐྱེས་བུ་ཆུང་ངུའི་ཆོས་གསུངས་པའི་རྗེས་སུ། བར་དུ་བདག་ནི་ལྡོག་པར་བྱེད་ཅེས་སྐྱེས་བུ་འབྲིང་གི་ཆོས་གསུངས། འོ་ད་ བཀའ་འགྱུར་དང་བསྟན་འགྱུར་ནས་གསུངས་ཚུལ་སྙིང་པོ་དེ་ཞུས་ཚར་ཡིན། ད་རིང་འདིར་བཞག་གི་ཡིན། ཨ་ཡ། ཨ་ཡ། ད་ང་རང་ཚོ་ད་རིང་གི་ཚོད་དེ། ད་གིན་དང་པོ་ནས་ཞུས་པ་ནང་བཞིན་བྱས་ནས། ད་ང་ཚོ་གཙོ་བོ་དེ་སྐྱེས་བུ་འབྲིང་གི་ལམ་རིམ་ཟེར་ན་ཡང་འདྲ། འཁོར་བའི་ཉེས་དམིགས་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་ཟེར་ན་ཡང་འདྲ། དེ་ད་སྒོམ་ཡ་དེ་སྔོན་འགྲོའི་ཆོས་ལྔ་པ་རེད། ཡིན་ན་ཡང་འདི་སྒོམ་པ་ལ་སྒོམ་ཡག་པོ་ཅིག་རྒྱག་དགོས་རེད། བློ་སྦྱོང་ཉམས་ལེན་ཡག་པོ་ཅིག་བྱེད་དགོས་རེད། དེ་བྱེད་པ་ལ་དང་པོ་ཤེས་དགོས་རེད་བ། དེ་ཡིན་ཙང་ད་རིང་ང་ཚོའི་དཔེ་ཆ་ཁྲིད་ཡ་དེ་གི། སྐྱེས་བུ་འབྲིང་གི་ཆོས་ཀྱི་འགྲོ་སྟངས་དེ་བཀའ་འགྱུར་དང་བསྟན་འགྱུར་གྱི་ཨ་ནི་སྙིང་པོ་ཅིག་ད་མར་ཅིག་ཞུས་པ་རེད། འོ་ད་དེ་གས་དེ་ཨ་ནི་ད་རིང་ངས་མར་ཁྲིད་ཟིན་པ་ཡིན་དུས་ད་རིང་འདི་ལ་ཐོས་བསམ་ཡག་པོ་ཅིག་གནང་། རེད་བ། སྒོམ་ཡ་འདི་ཁ་སང་ཁྲིད་ཟིན་པ་དེ་ཚོ་ཏོག་ཙམ་སྒོམ། དེ་ནས་སང་ཉིན་གནངས་ཉིན་ག་རེད་བ། གནངས་ཉིན་ག་ཨ་ནི་ད་སྒོམ་དངོས་དེ་ད་སླེབས་ཡོང་གི་རེད་བ། འོ་འདུག་སེ་ཕལ་ཆེར་སྐྱེས་བུ་འབྲིང་གི་ཆོས་དེ་ལ་ཉི་མ་གསུམ་རྩིས་རྒྱག་ཡིན། ངས་ཉི་མ་གསུམ། དཔེ་ཁྲིད་ཐེངས་གསུམ། རེད་བ། ཆོས་ཚན་ཐེངས་གསུམ་རྩིས་རྒྱག་ཡིན། འོ་འདུག་སེ་འོ་འདུག་སེ་ཡིན་ད། ཐུགས་རྗེ་ཆེ། ཨ་ལོ། ད་དེ་དང་མཉམ་དུ་ག་རེ་ཞུ་འདོད་ཟེར་ན། ངས་ནམ་རྒྱུན་ནས་ཁྱེད་རང་ཚོ་ལ་ད་ང་རང་གི་སློབ་མ་མང་ཆེ་བ་ལ་ད་ག་ཞུ་བསྡད་ཡོད། གང་ལྟར་བདེན་བཞི་དེ་རེད་འདུག་ད་གནད་འགག་གཙོ་བོ་དེ་བདེན་བཞི་དེ། ད་མདོར་བསྡུས་པ་དེ་བདེན་བཞི། ཅུང་ཟད་རྒྱས་པ་དེ་རྟེན་འབྲེལ་12། བདེན་བཞི་དང་རྟེན་འབྲེལ་12་དེ་ཉམས་ལེན་གྱི་སྙིང་པོ་བྱས། ཀུན་སློང་གི་ཁྱད་པར་ལ་བརྟེན་ནས་ནི་སྐྱེས་བུ་ཆུང་། སྐྱེས་བུ་ཆེན་པོ། སྐྱེས་བུ་འབྲིང་། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་ཆོས་ཆགས་ཀྱི་འདུག་བ། རེད་བ། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པས་བདེན་བཞི་བསྒོམས་ན་སྐྱེས་བུ་འབྲིང་གི་ཆོས་ཆགས་ཀྱི་འདུག་བ། རང་ཉིད་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་མཁྱེན་པ་ཐོབ་འདོད་ཀྱི་ཀུན་སློང་འཁྱེར་ནས་བདེན་བཞི་བསྒོམ་ཡོང་དུས་སྐྱེས་བུ་ཆེན་པོའི་ཆོས་ཆགས་ཀྱི་འདུག་བ། འདུག་བ། འོ་དེ་ཡིན་དུས་གནད་འགག་དེ་བདེན་བཞི་དེ་རེད་ཤག་ཞིབ་པོ་གཅིག་འོ་ད་དེ་ཡིན་པ་ཡིན་དུས་རྣམ་པ་ཚོ་གིས་བདེན་བཞི་དེ་ཧ་ཅང་གི་རྩ་ཆེན་པོ་ཅིག་བརྩི་རོགས་བྱེད། འོ་དེ་ཞུ་ཡ་ཡིན། ལམ་རིམ་ཆེན་པོ་ནང་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་སྒྲོམ་ལྟ་བུ་ཡིན་གསུངས་རེད། བདེན་བཞི་དེ་ནང་པའི་ཆོས་ཀྱི་སྒྲོམ་གཞི། བྱས་ཙང་བདེན་བཞི་དེ་ཤེས་ན་ནང་པའི་ཆོས་ཤེས་འགྲོ་གི་རེད། བདེན་བཞི་མ་ཤེས་ན་ནང་པའི་ཆོས་ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ནང་ཆོས་ཀྱི་སྒྲོམ་གཞི་དེ། སྙིང་པོ་གནད་འགག་དེ་དེ་ཡིན་དུས་དེ་ཚང་མས་མཁྱེན་པ་གནང་རོགས་གནང་ཟེར་དེ་ཡིན། ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་མཐར་ཐུག་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།